ལྷན་རྒྱས་སྐུ་ཁམས་བཟང་། ང་ངག་དབང་ལྷུན་གྲུབ་ཡིན། ང་རང་སྐྱེས་ས་རྡ་རམ་ས་ལ་དང་ད་ལྟའི་ཆར་རྡ་སྟེང་བོད་ཁྱིམ་གྱི་འཛིན་རིམ་10པའི་ཐུགས་འགན་ནང་སློབ་སྦྱོང་བྱེད་བཞིན་ཡོད། བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དྲིན་ཆེན་རྩ་བའི་བླ་མའི་སྐུར་བཞེངས་པ། རྒྱལ་བ་ཡབ་སྲས་གཉིས་ཀྱིས་རྟག་ཏུ་སྐྱོངས། ཞེས་པའི་མཆོད་བརྗོད་ཀྱིས་མདུན་བསུས་ཏེ། བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3པའི་ཚེས་20། ཕྱི་ལོ་2025། ཟླ་བ་5པའི་ཚེས་17། རེས་གཟའ་སྤེན་པའི་ཉིན། རྡ་སྟེང་བོད་ཁྱིམ་ཤེས་ཡོན་ལྟེ་གནས་ཁང་གི་ཚོམས་ཆེན་ཡིད་དུ་འོང་བའི་ཁོར་ཡུག་འདིའི་ནང་། ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་འདི་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་འདུ་འཛོམས་དེར། ཆེད་དུ་མགྲོན་འབོད་ཞུ་བའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དམིགས་བསལ་སྐུ་མགྲོན་གདན་ས་བཀྲ་ཤིས་ལྷུན་པོའི་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ཆེ་བསྟོད་སྐུ་མགྲོན་ཤེས་རིག་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག་སྐྱབས་གནས་དགེ་འདུན་རྣམ་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་མགྲོན་རྣམ་པ། དེ་བཞིན་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་གཙོས་པའི་བོད་ཁྱིམ་གྱི་འཛིན་གཙོ་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་འགན་འཛིན་ལས་བྱེད་རྣམས་དང་། མགྲོན་འབོད་སྐུ་མགྲོན་རྣམ་པ། ངག་རྩལ་བ་རྣམ་པ། གཞན་ཡང་མཛའ་བརྩེ་དང་ལྡན་པའི་ན་གཞོན་སློབ་ཕྲུག་ཡོངས་ལ་བོད་སྐད་ངག་རྩལ་གྱི་འདུ་འཛོམས་དེར་ལྷན་རྒྱས་ཚོགས་ཞུགས་གནང་བར་སྙིང་དབུས་ནས་སྤྲོ་སེམས་འཁོལ་བའི་ངང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་བཅས་ཏེ་བསུ་བ་ཞུ། ལས་རིམ་དང་པོ། ལས་རིམ་དངོས་གཞིའི་དབུ་འཛུགས་མ་ཞུས་གོང་། དེ་རིང་གི་བརྗོད་གཞི་ངོ་སྤྲོད་དང་འཛུལ་ཞུགས་གནང་མཁན་གྱི་སློབ་གྲྭ་ཁག་ངོ་སྤྲོད་ཞུ་རྒྱུ། རྡ་སའི་ཉེ་འཁྲིས་ཀྱི་བོད་ཁྱིམ་སློབ་གྲྭ་ཁག་བཞི་དང་། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་ཀྱི་འཛིན་རིམ་དགུ་པའམ་10པའི་སློབ་མ་གཅིག་རེ་ནས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་མཆོག་གི་མཛད་རྗེས་དང་། སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་གྱུར་པའི་གནད་དོན་སོགས་ཀྱི་བརྗོད་གཞིའི་ཐོག་བོད་སྐད་ངག་རྩལ་གྱི་འདུ་འཛོམས་ཤིག་གོ་སྒྲིག་ཞུས་ཡོད། དེ་ཡང་ངག་རྩལ་གྱི་བརྗོད་གཞི་འདི་ཉིད་གལ་འགངས་ཆེན་པོ་ཡིན་ཙང་། ས་བཅད་མ་སྟོང་ཙམ་སྙིང་བསྡུས་ཤིག་ཞུས་ན། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་བོད་ནག་ཆུ་ལྷ་རི་རྫོང་དུ་སྐུ་འཁྲུངས། ཁོང་ནི་རྒྱལ་དབང་རིན་པོ་ཆེ་མཆོག་གིས་ཕྱི་ལོ་1995ལོར་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གནང་། བློ་ཕམ་པ་ཞིག་ལ། ཁོང་སྐུ་གོང་མའི་ཡང་སྲིད་ངོས་འཛིན་གནང་རྗེས་ཀྱི་ཉིན་གསུམ་ནང་དུ། ཁོང་དང་ཁོང་གི་ནང་མི་རྣམས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་དང་། དེ་ནས་བཟུང་ད་བར་དུ་ཁོང་གི་གནས་སྟངས་དེ་ཁ་གསལ་མེད་པ་རེད། ད་ལྟའི་ཆར་ཁོང་ནི་འཛམ་གླིང་ནང་གི་ལོ་ན་ཆུང་ཤོས་ཀྱི་ཆབ་སྲིད་བཙོན་པ་ཞིག་ལ་ཡང་ངོས་འཛིན་གནང་གི་ཡོད། པཎ་ཆེན་སྐུ་ཕྲེང་11པའི་གནད་དོན་དེ་ནི་བོད་ཀྱི་ཆོས་དད་རང་དབང་དང་རིག་གཞུང་མི་ཉམས་རྒྱུན་འཛིན། བོད་མིའི་འཐབ་རྩོད་བཅས་ཀྱི་མཚོན་རྟགས་གལ་ཆེན་ཞིག་ཆགས་ཡོད། འཛམ་གླིང་ནང་གི་རྒྱལ་སྤྱིའི་སྒྲིག་འཛུགས་མང་པོས་ཐུགས་ཁུར་ཆེན་པོས་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་རེ་འདུན་བཏོན་བཞིན་ཡོད་པ་བཅས་ཀྱི་མཛད་རྣམ་སྙིང་བསྡུས་ཞུས་པ་ཡིན། ལས་རིམ་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་མཆོག་ནས་ལས་རིམ་གྱི་དམིགས་ཡུལ་ངོ་སྤྲོད་གནང་རྒྱུ། འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་ལྷ་མིའི་རྣམ་འདྲེན་མཆོག་ལ་ཡ་གུས་ཕྱག་སྔོན་བཏང་བའི་ཐོག་ནས་དེ་རིང་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བྱས་ནས་ལོ་30འཁོར་བའི་ཨ་ནི་དུས་དྲན་གྱི་ཉིན་མོ་དེ་ལ་བསྟུན་བྱས་ནས་ང་ཚོས་ཕྱི་དྲིལ་ལས་ཁུངས་ཐོག་ནས་ཨ་ནི་རྡ་ས་ཁུལ་གྱི་སློབ་ཕྲུག་རྣམ་པ་ཚོ་གིས་ཨ་ནི་ངག་རྩལ་གྱི་ལས་རིམ་ཞིག་འདུག་གོ་སྒྲིག་དེ་ནི་རྡ་སྟེང་བོད་ཁྱིམ་དུ་ཞུས་པའི་ཐོག་གི་མཛད་རིམ་ཐོག་ལ་ཆིབས་བསྒྱུར་གནང་བའི་གི་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་ནི་ད་ག་ནང་བཞིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་ཆིབས་བསྒྱུར་གནང་བའི་དགེ་བཤེས་ལྷ་རམས་པ། དཔལ་ལྡན་སེང་གེ་རིན་པོ་ཆེ་མཆོག་ཨ་ནི་ད་ག་ནང་བཞིན་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་ལགས། འཇིགས་མེད་རྣམ་རྒྱལ་ལགས་མཆོག་ཨ་ནི་ད་ག་ནང་བཞིན་ང་ཚོ་དེ་རྡ་སྟེང་བོད་ཁྱིམ་གྱི་ཨ་ནི་རྡ་སྟེང་བོད་ཁྱིམ་སློབ་གྲྭ་སྤྱིའི་གི་ཨ་ནི་སྤྱི་ཁྱབ་འགན་འཛིན་མཆོག་དང་ཨ་ནི་སློབ་གྲྭའི་འགན་འཛིན་དང་སློབ་སྤྱི་སློབ་ཕྲུག་རྣམ་པ་ཚང་མ་ལ་ཡ་ངས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཆེད་དུ་ཨ་ནི་ད་པཎ་ཆེན་སྐུ་ཕྲེང་11པ་རིན་པོ་ཆེ་མཆོག་དགུང་ལོ་5འི་སྐབས་ལ་ཡ་ཨ་ནི་གང་ལྟར་རྒྱ་མི་གིས་བཙན་ཁྲིད་གནང་བྱས་ཅིང་ད་ད་ལྟ་མི་ལོ་30འི་རིང་ལ་ཡ་གར་སོང་ཆ་མེད་དུ་གྱུར་བྱས་ཅིང་ནས་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་ན་རེད། ང་ཚོ་ རྒྱ་གར་ནང་ལ་ཡ་བཞུགས་བསྡད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་པའི་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་རེད། བོད་མིའི་སྒྲིག་འཛུགས་ཀྱི་འབྲེལ་བ་ཡོད་པའི་གི་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ཚང་མའི་ཐོག་ནས་ད་ང་ཚོས་རྒྱལ་སྤྱིའི་ནང་ལ་ཡ་ཞུ་གཏུག་གི་རིམ་པ་མང་པོ་ཞིག་གནང་བྱས་བྱས་ནས་ཨ་ནི་གློད་གྲོལ་ཡོང་ཡ་དང་ཨ་ནི་ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་མེད་ཟེར་ན་ད། ཐོག་མ་གར་སོང་ཆ་མེད་དུ་གྱུར་པ་ནས་བྱས་བྱས་ནས་ང་ཚོས་འབད་བརྩོན་ཞུས་བྱས་ནས་འདུག་ཟེར་ཏེ་ཡིན་ནའི་ད་ད་ལྟ་ལོ་ངོ་30་རིང་ལ་ཡ། གར་སོང་ཆ་མེད་དུ་གྱུར་བྱས་བྱས་ནས་ད་ད་ལྟ་ཅིག་སྐུ་འཚོ་བཞུགས་ཡོད་དམ་མེད་ཟེར་གནས་སྟངས་ཐོག་ལ་ཡང་དྲི་བ་བཏང་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་དེ་འདྲའི་སྒང་ལ་ཡ་གནས་སྟངས་ཉག་ཕྲ་པོ་ཅིག་ལ་འདུག་ཆགས་བསྡད་ཡོད་རེད། བྱེད་དུས་སྒང་ལ་ད་ང་ཚོའི་གི་ཐོག་ནས་ཡ་བོད་མིའི་གི་རྩ་དོན་རང་དབང་འཐབ་རྩོད་འདི་ད་ང་ཚོའི་དངོས་གནས་དཀའ་ལས་ཁག་པོ་ཅིག་དང་རེ་བ་ཛ་དྲག་པོ་ཅིག་ལྷག་པར་དུ་བོད་ནང་ལ་ཡིན་པ་ཡིན་ན་ཨ་ནི་སྔ་མ་དང་མ་འདྲ་བའི་ད་བོད་དང་པོ་རྒྱ་མི་གིས་བཙན་བཟུང་བྱས་པའི་སྐབས། དེ་ནས་རིག་གནས་གསར་བརྗེའི་སྐབས། དེ་ནས་89་ནང་དེ་བ་ལ་ཡ་ད་དངོས་སུ་འཛེམ་པ་མེད་པ་བྱས་ནས་ཡ་གཅིག་ཞི་བའི་ངོ་རྒོལ་དེ་གི་དེ་ལ་ཡ་བསད་གཏུབ་བརྡུང་དེ་འདྲའི་བྱེད་ཡ་གི་གནས་སྟངས་བྱུང་ཡོད་རེད། ད་ཕྱིས་སུ་དེ་འདྲའི་རང་ད་ཅིག་ཡོང་གི་མི་འདུག་སྟེ། ཡིན་ནའི་འདི་ལས་ད་ཉེན་ཁ་ཆེ་དང་འདི་ལས་ཡ་གཅིག་ཛ་དྲག་པོ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན་ད་བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་བརླག་བཏང་ཡ་གི་སྐད་ཡིག་ཐོག་ལ་དམ་དྲག་རིག་གཞུང་ལ་ཡ་མཐོང་ཆུང་། གང་ལྟར་ད་ལྟའི་གནས་སྐབས་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། བོད་ནང་ལ་ཡ་བཅའ་སྡོད་སློབ་གྲྭའི་གི་ད་འདས་པའི་ལོ་20་30་ནང་ལ་ཡ་ཐོག་མར་འགོ་བཙུགས་བྱས་ནས་ད་ལྟའི་ཆ་ལ་ཡ་བཅའ་སྡོད་སློབ་གྲྭའི་ནང་ལ་ད་ཕྲུ་གུ་ལོ་4་ནས་ལོ་18་བར་དུ་ཡ་ཚོད་དཔག་བྱས་པ་ཡིན་ན་ཕྲུ་གུ་ཕལ་ཆེར་འབུམ་10་ཞིག་བཅའ་སྡོད་སློབ་གྲྭ་ནས་བཞག་ཡོད་རེད། ད་འདིའི་གི་དམིགས་ཡུལ་འདྲ་བོ་ག་རེ་ཆགས་ཡོད་རེད་ལབ་ཡིན་ན་ཕྲུ་གུ་དེ་གས་དེ་ཆུང་ཆུང་སྒང་ནས་ཡ་ཨ་ནི་ཕ་གིའི་སློབ་གྲྭའི་ནང་ལ་ཡ་བསླབ་དགོས་ཡ་དེ་རྒྱ་མིའི་སྐད་ཡི་གེ་རྒྱ་མིའི་གི་རིག་གཞུང་། དམར་པོ་རྒྱ་དམར་གཞུང་དམར་པོའི་གི་ལྟ་བ། དེ་གས་དེ་བསླབ་བྱས་ནས་ག་ད་བོད་པའི་གི་ཆོས་རིག་གཞུང་སྐད་ཡིག་དེ་འདྲའི་གི་སྦྱང་ཡག་གི་གོ་སྐབས་རྩ་བ་ཉིད་ནས་མེད་པ་བྱས་ནས་ཕྲུ་གུ་དེ་གས་དེ་གང་ལ་གང་འཚམ་ཡར་འཚར་ཡོང་དུས་ག་ལ་ཨ་ནི་མི་རིགས་ཁོ་རང་གི་ཤན་ཤུགས་དེ་རྒྱུན་ནས་མེད་པ། བོད་མི་རིགས་ཀྱི་ང་ཚོ་མི་རབས་ཁོ་རང་རྦད་ཁོ་རང་རྩ་མེད་བཏང་ཡ་དང་། འདི་བྱས་ཀྱི་ད་སྲིད་བྱུས་ངན་པ་སྤེལ་བྱེད་ཀྱིན་རེད་བ། འདས་པའི་ལོ་རྒྱུས་ནང་ལ་ཡིན་ན་འཛམ་བུ་གླིང་ལ་འདི་འདྲའི་མང་པོ་བྱུང་ཡོད་རེད། དེ་རིང་ཁ་སང་འདི་འདྲའི་བྱུང་བའི་གནས་ཚུལ་དེ་དཔེར་ན་ཨ་རིའི་ནང་ལ་ཡིན་ན་Native American་དེ་ཚོ་ལ་དཔེ་མི་སྲིད་ཀྱི་འདི་འདྲའི་དཀའ་ངལ་ཆེན་པོ་འཕྲད་པ་བྱུང་ཡོད་རེད། ཨོ་སི་ཀྲི་ལི་ཡའི་ནང་ལ་ད་ག་ནང་བཞིན་Aborigines་དེ་ཚོ་བྱས་གདོད་མའི་མི་རིགས། ད་ག་ནང་བཞིན་First Nation་Canada་ནང་ལ་བྱུང་ཡོད་རེད། དེ་གའི་ཐོག་ལ་ད་དེང་སང་གི་དུས་ཚོད་ལ་ཡ་དངོས་གནས་ག་རེ་ཟེར་དགོས་རེད། འགྱོད་པ་འདྲ་བོ་ཞིག་སྐྱེས་བྱས་ནས་ད་འདི་དཔེ་མ་སྲིད་ཀྱི་ད་བསམ་བཏང་སྟངས་སྡུག་ཅག་རེད་ཤག་ཟེར་བྱས་ནས་འགྱོད་པ་སྐྱེ་དུས་ཚོད་དེ་འདྲ་ཞིག་སླེབས་ཡོད་རེད་དེ། ད་རྒྱ་མི་གིས་ང་ཚོ་བོད་པའི་མི་རིགས་རྩ་མེད་བཏང་ཡ་རང་རང་ལ་དམིགས་བྱེད་ཅིང་ད་དེ་འདྲའི་གི་ལས་འགུལ་སྤེལ་ཡོང་དུས་ག་ལ་ཞེ་པོ་ཅིག་ཛ་དྲག་པོའི་གནས་སྟངས་ཆགས་བསྡད་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། དམ་དྲག་བྱས་དྲག་གནོན་བྱས་བོད་པའི་མི་དེ་ཤེས་ཡོན་ཡོད་རྒྱུ་དང་རྩལ་ཡོད་རྒྱུ་དང་སྒྱུ་རྩལ་བ་དང་དེ་འདྲའི་ད་མི་དེ་དྲག་དེ་འདྲ་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་ཅིག་འཛིན་བཟུང་བྱས་འདྲ་བོ་དང་ཁ་ཤས། རྒྱུ་མཚན་གང་ཡང་མེད་པ་ལ་ཡང་འདས་གྲོངས་འགྲོ་ཡ་དང་བཙོན་ཁང་ནང་བཅུག་བྱས་ནས་བཙོན་ཁང་ནང་ལ་ཡང་རྒྱུན་རིང་པོ་བཞུགས་བྱས་ནས་ཕྱི་ལ་ཡང་ཕེབས་ཡོང་དུས་ག་ལ་རྒྱུན་ནས་མི་ཕན་མ་ཐོགས་པ་ཆགས་འགྲོ་ཡ་དང་། གང་ལྟར་ད་འདི་ཚོ་ཅིག་ཏུ་ང་ཚོས་49་ནས་ཐོག་མར་བཙན་འཛུལ་བྱས་པ་ནས་བྱས་ད་ད་ལྟ་བར་དུ་ང་ཚོས་དྲག་གནོན་འདི་མྱངས་དང་མྱོང་བཞིན་པ་རེད། ཡིན་ནའི་བོད་ནང་ལ་ཡང་ད་བོད་མི་དེ་གི་དངོས་གནས། དཀའ་ལས་ཁག་པོ་འདི་འདྲ་ཞིག་ནང་ལ་བཞུགས་ཀྱི་ཡོད་རེད་དེ། ཡིན་ནའི་དངོས་གནས་སོ་སོ་སེམས་ཤུགས་ཞུམ་པ་མེད་པ་བྱས་ནས་རེད་བ། བོད་ནང་ལ་ཡང་སོ་སོའི་གི་རང་མི་རིགས་ཀྱི་ལ་རྒྱ་དེ་བཟུང་བྱས་ནས་རེད་བ། གཙོ་བོ་ད་59་ནང་ལ་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་གཞུག་གུ་ལ་ཡང་ཀུན་གཟིགས་པཎ་ཆེན་སྐུ་གོང་མའི་ཐོག་ལ་ཡིན་ནའི་དངོས་གནས་བོད་མི་རིགས་ཀྱི་ངོ་བོ་དང་རེད་བ། ཡི་གེ་སྐད་ཡི་གེ་རིག་གཞུང་འདི་གི་ཐོག་ལ་སྐུ་ལས་ཤིན་ཏུ་ནས་སྐུ་ལས་ཤུགས་ཆེན་པོ་བསྐྱོན་ཡོད་རེད་བ། ཆེན་པོ་བསྐྱོན་དེ་ཡང་དཔེ་ཕ་གི་ལ་རྒྱ་མིའི་འོག་ལ་ཡ་བཞུགས་བྱས་བྱས་ལས་སླ་པོ་གང་ཡོད་པ་རེད་དེ། དངོས་གནས་ག་རེ་ཟེར་དགོས་རེད། ང་ཚོ་མ་སོང་བློ་ཁོག་ཆེན་པོ་བྱས་བྱས་ནས་ཞུ་དགོས་ཡ་དུ་ཆི་ཞུས་བྱས་བྱས་ནས་ད་ལྟ་ཡིག་འབྲུ་ཁྲི་བདུན་དེ་གས་དེ་ད་གང་ལྟར་དོན་དག་རྡོག་རྡོག་ལ་ཡ་རྒྱ་ནག་གཞུང་ལ་ཡ་ཞུ་སྙན་རེད་འདུག་བ། བོད་ནང་ལ་སྡུག་པོ་བཏང་གི་ཡོད་པ་དང་བོད་མི་ལ་བརྙས་བཅོས་བྱེད་ཀྱི་ཡོད་དང་བོད་མི་རིགས་ཀྱི་ངོ་བོ་ལ་སྲུང་སྐྱོབ་བྱེད་ཀྱི་མེད་པ་དང་དེ་གས་དེ་ཞུ་སྙན་ཕུལ་བྱས་ད་འདིའི་ཉེར་ལེན་བྱས་ན་ལོ་མང་པོ་བཙོན་ཁང་ནང་བཞུགས་དགོས་ཡ། བཙོན་ཁང་ཚུར་ཕེབས་པའི་གཞུག་གུ་ལ་ཡིན་ན་བསྐྱར་དུ་ཡ་གང་ལྟར་བོད་མི་རིགས་ཀྱི་ལ་རྒྱ་དེ་ལ་ཡ་རིན་པོ་ཆེ་མཆོག་ནས་སྐུ་ལས་ཧང་སང་སྐུ་ལས་བསྐྱོན་ཡོད་རེད། དེའི་གིས་ད་ང་ཚོས་རྒྱུ་མཚན་ལ་བརྟེན་བྱས་ན་བོད་ནང་ལ་ཡ་མི་རིགས་ཀྱི་ལ་རྒྱ། ཨ་ནི་སོ་སོའི་སྐད་དང་རིག་གཞུང་དང་དེ་ཚོ་ལ་ཡ་གཅིག་ང་བོད་པ་ཡིན་བསམ་པའི་ཚོར་བ་དེ་ཤུགས་ཆེན་པོ་འདུག་ག། བྱེད་དུས་ང་ཚོ་བཙན་བྱོལ་ནང་ཡོད་དེ་ངས་བོད་པ་དེ་གས་དེ་ཡིན་ན་དངོས་གནས་དེ་ལས་རང་དབང་ལུང་པའི་ནང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་རེད་པ། སོ་སོའི་སློབ་གྲྭའི་ནང་འགྲོ་ཡ། སོ་སོའི་གཞིས་ཆགས་ནང་ལ་བསྡད་ཡ། སོ་སོའི་སྤྱི་ཚོགས་རུག་རུག་བྱས་བསྡད་ཡ། བོད་མིའི་སྒྲིག་འཛུགས་ཡོད་པ། འདི་འདྲའི་ཅིག་མཐུན་རྐྱེན་ཡག་པོ་ཞིག་ནང་བསྡད་ཡོད་དུས་ག་ལ་དངོས་གནས་ང་ཚོའི་གི་ཐོག་ལ་འགན་ཆེན་པོ་ཅིག་ཡོད་རེད། ད་ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ནའི་གི་བོད་པ་དེ་གི་ཁ་འཐོར་ཅིང་ད་ཕྱིས་སུ་ཡ་ ཧ་ལམ་བརྒྱ་ཆ་30 40ད་ཕྱི་རྒྱལ་ཁག་ལ་ཡ་ཡུལ་གྲུ་ཁག་ལ་ཡ་འདུག་གནས་སྤོས་འགྲོ་གི་འདུག་དེ་བ་ལ་ཡ་ད་ང་ཚོ་གཞིས་ཆགས་ནང་བཞིན་བཞུགས་ཡ་མི་འདུག་ག་ལ་ཡ། ད་ང་ཚོའི་གི་མི་རིགས་ནང་ལ་ཡ་བོད་པའི་གི་སྤུ་གུ་དེ་གས་དེ་ཡང་སོ་སོའི་རིག་གཞུང་སྐད་ཡི་གེ་དེ་གས་དེ་ལ་ཡང་ཏིས་ཐག་རིང་པོ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་འདུག་ག་ལ། དེ་གས་དེ་ད་ང་ཚོའི་སྒང་ལ་འགན་ཡོད་རེད། ང་ཚོའི་སྒང་ལ་ཡ་ཐུགས་ཁུར་བཞེས་ཡ་རེད། དེ་བོད་མིའི་སྒྲིག་འཛུགས་དང་སློབ་གྲྭ་ཁག་གི་སློབ་སྤྱི་དང་འགན་འཛིན་གཅིག་པུའི་གི་འགན་དབང་གང་མ་རེད། དེ་ཡང་ད་ཕ་མ་དེ་ཚོ་ལ་འགན་ཆེན་པོ་ཡོད་དུས་དེ་གས་དེ་བྱེད་ཀྱི་གང་ལྟར་ང་ཚོ་རང་དབང་བོད་ལ་ཡ་རང་དབང་མ་བྱུང་བར་དུ་ང་ཚོ་གི་འབད་བརྩོན་དེ་མུ་མཐུད་ནས་བྱེད་ཀྱིན་རེད་བ། ད་ལྟ་མ་སུ་ང་ཚོ་དེ་སློབ་གྲྭ་ལ་ཡིན་ན་ང་ཚོ་དེ་ཡོད་བ། ག་རེ་ཟེར་དགོས་རེད། རི་ལེ་རེ་སི་ཟེར་ཅིག་བེ་ཊོན་པཱས་བྱེད་འགྲོ་ཡ་ཡོད་བ། འོ་དེ་ནང་བཞིན་བྱས་ད་ང་ཚོ་མི་རབས་ནས་མི་རབས་ཕྱིན་བེ་ཊོན་པཱས་བྱེད་བྱས་ནས་གང་ལྟར་ང་ཚོ་འགན་དེ་འཁྱེར་བྱེད་བྱས་ནས་ང་ཚོ་མི་རིགས་འཐབ་རྩོད་དེ་མུ་མཐུད་ནས་བཞག་དགོས་ཀྱི་རེད་མ་གཏོགས། ཨ་ནི་ང་ཚོའི་གཅིག་གི་སེམས་ཤུགས་ཆག་ཡ་འདྲ་བོ་དང་དེ་འདྲ་བྱས་པ་ནི་རྩ་བ་ཉིད་ཡོང་གི་མ་རེད་ད། ང་ཚོའི་ཧིན་དིའི་སྐད་ནང་གཅིག་ལབ་ཡོང་བ་ད་རེ་བ་ཟེར་དེ་རེད་བ། उम्मीद से दुनिया कायम है ལབ་ཀྱི་ཡོད་རེད་བ། རེ་བ་ཟེར་མཁན་དེ་བརླག་པ་ཡིན་ན་ཨ་ནི་བརླག་པ་རང་རེད། ཨ་ནི་ག་རེ་ཡིན་ནའི་ཁོ་ཚགས་ཚུད་པོ་མ་ཡོང་བ་དང་དེ་འདྲས་ཡོང་གི་འདུག་ག་རེ་བ་དེ་རྒྱུན་ནས་བརླག་རྒྱུ་ཡོད་མ་རེད། ཚང་མས་ཀྱི་འགན་བཞེས་དགོས་སྐོར་ད་ལྟ་བར་དུ་ཡིན་ན་ཚང་མས་ཧུར་ཐག་པ་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྤྱི་ཚོགས་ནང་ལ་ཡང་ང་ཚོས་གཅིག་གི་འཐུས་ཤོར་གྱི་རྣམ་པ་བཟོ་འདྲ་བོ་དེ་འདྲས་ག་ས་ག་ལ་མཐོང་བསྡད་འདུག་བ། སྤྱི་ཚོགས་ཀྱི་ཁོར་ཡུག་ཁོ་རང་ནང་ལ་ཡང་ཟིང་ཆ་ཆེན་པོ། སྒྲིག་འཛུགས་ནང་ལ་ཡིན་ནའི་རེད། སློབ་གྲྭ་ཁག་ལ་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། གཞུང་འབྲེལ་མ་ཡིན་ཚོགས་པ་ཡིན་ན་ག་བ་ཡིན་པ་ཡིན་ན་ད་ང་ཚོ་འཐུས་ཤོར་རྣམ་པ་ཅིག་ཡོད་བསྡད་པ་ད་ཚང་མས་ཀྱི་མཐོང་གི་ཡོད་རེད། ང་ཚོའི་དཔེ་ད་རྟག་པ་ཚང་མ་དཔེ་དེ་ག་རེ་ཟེར་དགོས་རེད། ཡག་ཐག་ཆོད་ཡོད་པ་དེ་འདྲ་གང་ཡང་མ་རེད་པ། ད་འདི་གས་དེ་ང་ཚོའི་གི་རིག་པ་སྒྲིམ་བྱེད་བྱས་ནས་དངོས་གནས་ད་སྐུ་མདུན་དགུང་ལོ་90ལ་ཕེབས་འགྲོ་གི་ཡོད་རེད། ད་ལྟ་བར་དུ་སྐུ་ལས་སྐྱོན་བྱས་ནས་སློབ་གྲྭ་སྒྲིག་འཛུགས་ཆ་ཚང་ཧྲག་ཏག་ཏག་བཟོས་ཏེ་ད་ང་ཚོ་གི་རྒྱུན་འཁྱོངས་བྱས་ནས་འགྲོ་དགོས་ཡིན་འདུག་ག་ལ། དེ་ང་ཚོ་གི་མ་གནང་བ་ཡིན་ན་ཨ་ནི་ལོ་རྒྱུས་ནང་ལ་ཡང་ང་ཚོ་དེ་ནག་ཐིག་ཆེན་པོ་ཕོག་ཡ་ཉེན་ཁ་ཡོད་རེད། ད་ལྟ་ཡིན་ན་ང་ཚོ་ཁོར་ཡུག་དེ་ལ་བལྟས་ཡོང་འདུག་ག་ལ། ནག་ཐིག་བཟོ་འདྲ་བོ་ཅིག་ཧྲབ་ཧྲིབ་ཧྲབ་ཧྲིབ་ཡོང་བསྡད་ཅིག་རྩ་ང་ཚོ་གཅིག་པུ་མ་རེད། བོད་ནང་ལ་བོད་མི་དེ་གི་ཅིག་བློ་ཕམ་དགོས་ཡ་གནས་ཚུལ་དེ་འདྲ་ཡོང་གི་འདུག་ག་དེ་གའི་ཐོག་ལ་ཡ་དགོངས་པ་བཞེས་བྱས་ནས་གང་ལྟར་ད་དེ་རིང་གོ་སྐབས་དེ་ཞུས་བྱས་ནས་ཨ་ནི་ཚིག་གཅིག་གཉིས་ཞུས་བྱས་ནས་ངས་ཅིག་བྱས། ཨ་ནི་དེ་ནས་སྤྱི་བཏང་ང་ཚོ་དེ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་ནའི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཡང་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། རྒྱ་གར་ནང་ལ་སྤེལ་གྱི་ཡོད་རེད། ཕྱི་རྒྱལ་ང་ཚོ་སྐུ་ཚབ་དོན་གཅོད་ཀྱི་བརྒྱུད་བྱས་ནས་སྤེལ་གྱི་ཡོད་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་ལྷན་རྒྱས་ལ་ཡང་ང་ཚོ་ལས་འགུལ་སྤེལ་བ་མང་པོ་བྱུང་ཡོད། ད་ག་ནང་བཞིན་ལས་འགུལ་འདི་ལྟ་བུ་ནང་ལ་ཡང་སློབ་གྲྭ་ཁག་གིས་མཉམ་ཞུགས་གནང་ཡ་དང་མཐུན་འགྱུར་གནང་ཡ་དེ་གས་དེ་མུ་མཐུད་ནས་གནང་གི་འདུག་ཟེར། ངས་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ནས་ཞུ་ཡ་དེ་དང་ད་ག་རང་མཚམས་བཞག་ཆོག་པ་ཅིག་ཐུགས་རྗེ་གནང་། སྐུ་ངོ་མཆོག་ཐུགས་རྗེ་ཆེ། ལས་རིམ་གསུམ་པ། དམིགས་བསལ་སྐུ་མགྲོན་གདན་ས་བཀྲ་ཤིས་ལྷུན་པོའི་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་མཆོག་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་རྒྱུ། དེ་རིང་སྤྱི་ལོ་2125 ཟླ་བ་5པའི་ཚེས་17ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་རྒྱ་དམར་གྱི་བཙན་ཁྲིད་འོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་སྲུང་བརྩི་ཆེད། རྡ་སྟེང་བོད་ཁྱིམ་ཚོགས་ཁང་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་། རྡ་སྟེང་བོད་ཁྱིམ་སློབ་གྲྭ་ཟུང་འབྲེལ་གྱི་ཐོག་ནས། རྡ་སའི་ཉེ་འཁོར་བོད་སློབ་ནང་ཁུལ་བར་ང་ཚོའི་ལས་རིམ་འདིར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྐུ་ངོ་དྲུང་ཆེ་རྣམ་པའི་དབུས་གཞུང་འབྲེལ་གྱི་མཛད་གཙོ་རྣམ་པ། དེར་ཕེབས་པའི་སློབ་སྤྱིས་དབུས་པའི་སློབ་གྲྭའི་དགེ་བའི་བཤེས་གཉེན་རྣམ་པ། རྣམ་དཔྱོད་ཀྱི་གཤོག་རྩལ་ངོམ་བཞིན་པའི་བརྩེ་བའི་སློབ་ཕྲུག་ཚང་མ་ལོག་ལ། ཐོག་མ་དེ་ལ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་ནམ་རྒྱུན་བོད་པ་ཚང་མའི་སེམས་ལ་རྒྱལ་བ་པཎ་ཆེན་ཞུ་དུས་རང་བཞིན་གྱིས་དད་པའི་སྤུ་ལོང་གཡོ་བའི་མི་སྣ་ཤིན་ཏུ་ནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷག་དོན་དུ་རྒྱལ་བ་པཎ་ཆེན་གཉིས་ཀྱི་འབྲེལ་ལམ་འདི་ད་སྟེས་དབང་གིས་བྱུང་བ་འདི་འདྲ་མ་ཡིན་པར། ཨ་ནི་འགྲོ་བ་མིའི་རིགས་ཀྱི་ཕན་བདེ་བདེ་ཐབས་སྤྱི་དང་། ཨ་ནི་ཡང་སྒོས་བོད་ཁ་བ་གངས་ཅན་པའི་འགྲོ་བའི་བདེ་སྡུག་གི་ཆེད་དུ། རྒྱལ་མཆོག་ཡབ་སྲས་རྣམ་གཉིས་ལོ་རབས་མང་པོའི་སྔོན་ནས་ཕན་ཚུན་མཚམས་རེ་རྒྱལ་བློན་གྱི་ཚུལ་དང་མཚམས་རེ་ད་བླ་སློབ་ཀྱི་ཚུལ་དུ་རེས་མོས་ཀྱིས་ ཨ་ནི་བོད་བསྟན་སྲིད་ཀྱི་མཛད་ཁུར་བསྣམས་ཏེ་སྔར་གྱི་ཐུགས་བསྐྱེད་སྨོན་ལམ་དང་འདི་འདྲ་གི་ཐོག་ནས་བསམ་བཞིན་སྲིད་པ་བཟུང་བ་ཅིག་ཆགས་བསྡད་ཡོད་རེད། ད་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་ཡང་སྲིད་ཀུན་གཟིགས་སྐྱབས་མགོན་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ད་བོད་ས་སྦྲུལ་ཟླ་བ་3པའི་ཚེས་19། སྤྱི་ལོ་1989། ཟླ་བ་4པའི་ཚེས་25ཉིན། ཨ་ནི་ནག་ཆུ་ལྷ་རི་རྫོང་སུ་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་བལྟམས་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པའི་ཞལ་སྔ་ནས། ཨ་ནི་པཎ་ཆེན་སྐུ་གོང་མ་སྐུ་ཕྲེང་10པ་ཆེན་པོ་མཆོག་དགོངས་པ་མྱ་ངན་ལས་འདས་ནས། དེ་རྗེས་ལོ་མང་རིང་ཨ་ནི་བོད་ནང་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་མི་སྣ་དང་ལྷན་དུ་བཀའ་བསྡུར་རིམ་པ་བརྒྱུད། ཨ་ནི་མཐར་སྤྱི་ལོ་1995ཟླ་བ་5པའི་ཚེས་14ཉིན། ཨ་ནི་མགོན་པོ་མཆོག་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན། ཨ་ནི་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷ་བླ་མའི་ལུང་བསྟན་དང་སྐབས་དེ་དུས་ཀྱི་དགོས་པ་རྒྱུ་མཚན་མང་པོ་ཞིག་ལ་གཟིགས་ཏེ་གསལ་བསྒྲགས་བསྐྱངས་གནང་མཛད་ཡོད་རེད། ད་དེའི་རྗེས་ལ་ཉི་མ་གསུམ་ལས་མ་འགོར་བར་སྤྱི་ལོ་1995ཟླ་བ་5པའི་ཚེས་17ཉིན་མོ་དེ་ལ་ལོ་6ལས་མ་སོན་པའི་ཁྱེའུ་ཆུང་སྲིད་རིན་པོ་ཆེ་དང་ཁོང་གི་ཕ་མ་གཉེན་འབྲེལ་ཡོངས་སུ་རྫོགས་པ། དེ་བཞིན་སྐབས་དེ་དུས་ཀྱི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་དབུས་བྱམས་པ་ཆུང་ལགས་རེད། དེ་བཞིན་དེ་དང་འབྲེལ་ཡོད་ཀྱི་ད་ཡོངས་སུ་རྫོགས་པ་ཅིག་རྒྱ་ནག་དམར་པོའི་སྲིད་གཞུང་གི་བཀག་ཉར་དང་ད་ལྟ་བར་དུ་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30འཁོར་བསྡད་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་དགུང་ལོ་6མ་གཏོགས་ཕེབས་ཡོད་མ་རེད། ད་དེ་དུས་ནས་བཟུང་སྟེ་ད་བར་ཆབ་སྲིད་བཙོན་པ། འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ལོ་ཆུང་ཤོས་ཅིག་ཏུ་གྱུར་བསྡད་ཡོད་རེད། ད་པཎ་ཆེན་རིན་པོ་ཆེ་ཆ་མཚོན་པ་ཡིན་ན་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་མཚན་གནས་མཐོ་ཤོས་ཀྱི་གྲས་ཤིག་ཆགས་ཀྱི་ཡོད་སྟབས། ད་ཁོང་གར་སོང་ཆ་མེད་དུ་གྱུར་བ་དེ་གིས་བོད་བརྒྱུད་ནང་བསྟན་ཙམ་མ་རེད། སངས་རྒྱས་པའི་རྗེས་འཇུག་ཡོངས་ཀྱིས་སངས་རྒྱས་པའི་བསྟན་པ་སྤྱི་ལ་བློ་འཚབ་སྐྱེ་ཡག་གི་གཞི་གཅིག་དང་། ལྷག་པར་བོད་མི་ཚང་མ་བློ་ཕམ་སྐྱེ་དགོས་ཡག་གི་གནས་སྟངས་བོད་སྤྱི་ལ་གྱོང་གུད་ཆེན་པོ་ཞིག་གྱུར་བསྡད་ཡོད་རེད། འདིའི་རྐྱེན་པས་བོད་ཀྱི་ཆབ་སྲིད་ཀྱི་ལ་ཤུགས་རྐྱེན་ཆེན་པོ་ཅིག་དང་། ལྷག་དོན་དུ་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་རྒྱལ་བ་སྐུ་གོང་མའི་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མ་འོངས་པའི་སྤྲུལ་སྐུའི་ཡང་སྲིད་གནད་དོན་དེ་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། འདི་གི་ད་ལྟ་ཡིན་ནའི་ད་བོད་ཆོལ་གསུམ་ཡོངས་སུ་རྫོགས་པ་ལ་བློ་ཕམ་གྱི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཀུན་གཟིགས་སྐུ་ཕྲེང་11པ་ཆེན་པོ་མཆོག་སྐུ་གཟུགས་བདེ་ཐང་ཡིན་མིན་རེད། ཐ་ན་སྐུ་འཚོ་བཞུགས་ཡིན་མིན་གྱི་གནས་ཚུལ་ཡང་ད་ལྟ་ང་ཚོས་ཁྱོན་ཡོངས་ནས་ཤེས་ཀྱི་ཡོད་མ་རེད། ད་དངོས་གནས་བྱས་པ་ཡིན་ན་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་འདི་ལོ་དགུང་གྲངས་36ལ་ཕེབས་ཀྱི་ཡོད་རེད། ད་རྒྱལ་བ་ཐམས་ཅད་མཁྱེན་པ་དགུང་གྲངས་90ཕེབས་ཀྱི་ཡོད་ལ། ད་ལོ་སྔོན་མ་ལོ་མང་པོ་སྔོན་དང་མ་འདྲ་བར་སྐུ་གཟུགས་ཀྱི་བབ་དང་གང་ཅིའི་ཐད་ནས་ད་གསུང་ཆོས་ཀྱི་ཞུ་ཡ་དང་གང་ཅིའི་ཐད་ནས་གོ་སྐབས་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཡོད་པ་ང་ཚོས་མཁྱེན་གསལ་རེད། ད་གལ་སྲིད་ད་ཆ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་བཞུགས་ཡོད་པའི་དབང་དུ་བཏང་ནས། གལ་སྲིད་རྒྱ་གར་ལ་ཕེབས་ཐུབ་ཡོད་པའི་གནས་སྟངས་དེ་འདྲ་བྱུང་ཡོད་ན། ད་ལྟའི་དགུང་ལོའི་ཆ་ནས་རེད། ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་ཡ་གཅིག་དང་། ཨ་ནི་གང་ཅིའི་ཐད་ནས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐུགས་རེ་གནང་ས་ཞིག་ད་ཞེ་ས་མ་ཞུས་པ་ཡིན་ན། ལས་འགན་རྩིས་སྤྲད་ས་གཅིག་དང་མཇུག་མཐུད་མཁན། ཨ་ནི་བོད་མི་ཡོངས་ཀྱི་ཐུན་མོང་གི་རྩིས་ཡུལ་བྱེད་ས་ཞིག་ཏུ་ད་ལྟ་གྱུར་བསྡད་ཡོད་རེད་པ། ད་ཡང་ཕྱོགས་གཞན་ཞིག་ནས་ཞུས་པ་ཡིན་ན། སྐུ་འཚོ་བཞུགས་ཡོད་པའི་དབང་དུ་བཏང་ཡང་། དགུང་ལོ་6ནས་རྒྱ་མིས་བཙན་ཁྲིད་བྱས་པ་རེད། ད་བར་ལམ་རྒྱ་ནག་གཞུང་གིས་བཤད་པ་ལྟར། རིན་པོ་ཆེ་མཆོག་ལ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་རག་ཡོད་པའི་དབང་དུ་བཏང་ན་ཡང་། ད་དཔེར་ན་ང་ཚོའི་བོད་པའི་ནང་ཆོས་སློབ་གཉེར་གྱིས་མཚོན་པའི་སྐད་དང་རིག་གཞུང་བཅས་ལ། རྒྱ་ནག་དམར་པོའི་སྲིད་གཞུང་གིས་ཕལ་ཆེར་སློབ་སྦྱོང་གི་གོ་སྐབས་སྤྲད་ཡ་ཁག་པོ་རེད། སྤྲད་མཁན་ཡང་མ་རེད། ཕལ་ཆེར་ཁག་པོ་ཆགས་བསྡད་ཡོད་རེད། ག་འདྲ་ཆེ་ཡོད་མེད་དངོས་གནས་ང་ཚོ་ཆ་ཚང་ཞུ་ཁག་པོ་ཅིག་དང་གནས་སྟངས་ཡིད་སྐྱོ་དགོས་པའི་གནས་ཚུལ་ཅིག་རེད། ད་ཡིན་ན་ཡང་སྔར་གྱི་ཐུགས་བསྐྱེད་སྨོན་ལམ་དང་། ཨ་ནི་སྐྱེ་བ་སྔ་མའི་བག་ཆགས་ཀྱིས་ཡག་པོ་ཅིག་ཏན་ཏན་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་གང་ལྟར་ཡང་ང་ཚོ་བོད་པའི་བསོད་ནམས་ཀྱིས་མ་ཁྱོག་པ་ཡིན་ནའི་འདྲ། སྤྱི་མཐུན་བསོད་ནམས་སྨིན་པའི་དབང་གིས་བཙན་བྱོལ་ནང་ལ་གདན་འདྲེན་ཞུ་མ་ཐུབ། ཞུ་ཐུབ་ཡོད་མ་རེད་ལ། ཨ་ནི་ད་ལྟའི་ཆ་ལ་ཞལ་མཇལ་ཡ་དང་གསུང་ཐོས་ཡ་གི་གོ་སྐབས་མེད་པ་མ་ཟད། ཐ་ན་འཛམ་བུ་གླིང་འདི་སྒང་ལ་ཀུན་གཟིགས་ཆུང་སྲིད་རིན་པོ་ཆེ་མཆོག་བཞུགས་ཡོད་མེད་ཀྱི་གནས་ཚུལ་ཡང་ཐག་མ་ཆོད་པས། ད་ཡིད་སྐྱོ་བའི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ལྷག་དོན་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་ལ་ཆ་མཚོན་པ་ཡིན་ན། བོད་གཉན་འཕྲང་ཆེ་བའི་དུས་ཚོད་ཅིག་དང་། བོད་ཀྱི་བསྟན་པ་ཆབ་སྲིད་གནས་སྟངས་ཧ་ཅང་ཛ་དྲག་གི་སྐབས་སུ། རིན་པོ་ཆེ་མཆོག་ནམ་ཡང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་སྐུ་ཚེ་གང་པོ་རྒྱ་ནག་གཞུང་དང་དངོས་སུ་ཨ་ནི་གདུང་རྩེ་མནར་གཅོད་ཀྱི་ཐོག་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། ཨ་ནི་བོད་མི་རིགས་སྲ་བརྟན་ཡུན་གནས་ཀྱི་རྩ་བ་དེ་བོད་མི་རིགས་ཀྱི་སྐད་ཡིག་ལ་རག་ལས་པ་གཟིགས་པའི་ཐོག་ནས་བོད་པའི་སློབ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་ལ་གལ་ཆེའི་རང་བཞིན་འཛིན་དགོས་ཚུལ། ད་ག་ནང་བཞིན་བོད་པའི་མ་འོངས་པའི་འབྱུང་འགྱུར་ནང་བོད་མི་ཚོ་གིས་བོད་ཀྱི་རིག་གཞུང་སྐད་ཡིག་དང་བཅས་པ་ལ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ། གལ་སྲིད་བོད་ཀྱི་སྐད་ཡིག་དེ་མེད་པར་གྱུར་སོང་ན། མ་འོངས་པ་ལ་བོད་ཀྱི་མདུན་ལམ་མེད་པ་གཟིགས་ནས། 1980་ཐམ་པའི་ལོ་ནས་བཟུང་པཎ་ཆེན་རིན་པོ་ཆེ་ཞིང་ལ་མ་གཤེགས་བར་དུ་བོད་ས་ཁུལ་ཡོངས་དུ་ཨ་ནི་བོད་ཀྱི་སློབ་གྲྭ་མང་པོ་གསར་འཛུགས་མཛད་དེ། བོད་ཀྱི་སྐད་ཡིག་སྦྱང་སྤྱོད་སྤེལ་གསུམ་གྱི་ཐོག་ལ་བྱས་རྗེས་བླ་ན་མེད་པ་ཅིག་བསྐྱངས་གནང་ཡོད་རེད། མདོར་ན་ཀུན་གཟིགས་པཎ་ཆེན་10་པ་ཆེན་པོའི་དགོངས་པ་ཆེ་ཤོས་དེ་ག་རེ་རེད་ན། བོད་མིའི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ཡོང་ཐབས་སུ་བོད་ཀྱི་སྐད་ཡིག་ལ་ཆོལ་གསུམ་མི་རིགས་ཡོངས་ཀྱིས་བདག་གཅེས་གནང་དགོས་ཡ་དང་། བོད་པའི་ཕྲུ་གུ་ཚོས་སྐད་ཡིག་ལ་གཞི་རྩའི་རྒྱུས་མངའ་ཡོད་པ་བཟོ་དགོས་ཡ་དེ། འདིའི་སྐོར་ལ་པཎ་ཆེན་རིན་པོ་ཆེ་གིས་རྒྱ་ནག་གཞུང་ལ་འབོད་སྐུལ་གྱི་ཚུལ་དུ། མི་རིགས་ཤིག་གི་སྐད་ཡིག་དང་གྱོན་ཆས། གོམས་གཤིས། དེ་མིན་གལ་ཆེའི་ཁྱད་ཆོས་གཞན་མེད་པར་གྱུར་པ་ཡིན་ན། ཨ་ནི་མི་རིགས་དེ་ཉིད་ཀྱི་གཞི་རྩ་མེད་པར་འགྱུར་གྱི་རེད། མི་རིགས་དེ་ཉིད་དུས་དེ་ནས་བཟུང་སྟེ་མི་རིགས་དེ་ཉིད་སྟོངས་པ་རེད། མུ་མཐུད་ནས་གནས་པའི་གནས་ཐབས་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་བོད་མི་རིགས་ལ་བཅངས་པའི་ལ་རྒྱ་དང་ཤ་ཞེན་དེ་ག་འདྲས་ཡོད་མེད་ད་འདི་འདྲའི་བཀའ་སློབ་ལ་བརྟེན་ནས་ཧ་གོ་དགོས་ཀྱི་རེད། ད་ང་ཚོ་དེ་མང་པོ་དེ་ཕེབས་བསྡད་མཁན་རྒན་ལགས་རྣམ་པ་ཚོ་ལ་ཞུ་དགོས་ཡ་མེད། ད་གཙོ་བོ་ང་དང་ང་འདྲ་བའི་དེ་སློབ་ཕྲུག་མང་པོ་ཅིག་ལ་དམིགས་སུ་བཀར་ནས་ད་སྤྱིར་བཏང་དེ་རིང་ཞུ་དགོས་ཡ་ཁ་ཤས་ཅིག་དྲན་སོང་། ད་ང་ཚོ་དེ་འདུས་བསྡད་མཁན་ཚང་མ་ལོ་བོད་མི་རིགས་ཀྱི་རྒྱུད་པར་སྐྱེས་པའི་ཤ་ཁྲག་གཅིག་པའི་མི་རིགས་གཅིག་པ་གཅིག་དང་། ནང་པ་སངས་རྒྱས་པའི་རྗེས་འབྲང་གཅིག་པ། ད་སངས་རྒྱས་པའི་ཆོས་ནས་ཞུས་པ་ཡིན་ན། ང་ཚོ་ཚང་མ་ལས་དང་སྨོན་ལམ་གྱི་དབང་གིས་ཀ་ཁ་བེད་སྤྱོད་བཏང་མཁན། རྩམ་པ་ཟ་མཁན་གཅིག་པ། དེ་འདྲའི་ཅིག་ལ་ཆགས་བསྡད་དུས། བོད་ཀྱི་སངས་རྒྱས་པའི་བསྟན་པ་གཅིག་རེད། ལོ་རྒྱུས་ཡུན་རིང་ལྡན་པའི་བོད་མི་རིགས་ཀྱི་རིག་གཞུང་དང་བཅས་པ་སྲ་བརྟན་ཡུན་གནས་ཀྱི་རྩ་བ་འདི་བོད་ཀྱི་སྐད་ཡིག་ལ་ཐུག་བསྡད་ཡོད་རེད་བ། ད་དེ་ཐུག་ཡོད་དུས་རང་གི་མི་རིགས་ལ་ངེས་པར་དུ་ལ་རྒྱ་དང་ཞེན་ཁོག་ཡོད་པའི་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ངེས་པར་དུ་ཤུགས་སྣོན་སྤུ་གུ་ཚང་མས་ཤུགས་རྒྱབ་རོགས་བྱེད་ཟེར་ཏེ་འབོད་སྐུལ་ཞུ་ཡ་ཡིན། ད་ལྟའི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ད་སངས་རྒྱས་པའི་བོད་བརྒྱུད་ནང་བསྟན་གྱི་སངས་རྒྱས་པའི་བསྟན་པ་འདི་ཉིད་འཛམ་གླིང་ཡུལ་གྲུ་ཀུན་ཏུ་རྒྱས་ནས་ཨ་ནི་འཛམ་གླིང་མི་མང་ཀུན་གྱི་ད་མི་མང་ས་ཡ་མང་པོ་རེད། ནང་པའི་སངས་རྒྱས་པའི་ཆོས་ལ་དགའ་ཞེན་དང་། དེ་ལ་སློབ་སྦྱོང་བྱེད་དགོས་པ་རེད། དེ་བཞིན་དུ་མི་རབས་རྒན་པ་རྣམ་པའི་བཀའ་དྲིན་ལ་བརྟེན་ནས་ཀྱང་། ད་ད་ལྟ་བར་དུ་བོད་ཀྱི་རིག་གནས་དང་། སྐད་ཡིག་མི་ཉམས་པ་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་དེ་ད་ལྟ་དེ་སློབ་ཕྲུག་མང་པོ་ཅིག་འདུག་བ། སློབ་ཕྲུག་མང་ཚོ་ད་ང་ཚོ་མི་རབས་རྒན་པ་ཚོས་ཀྱི་རེ་བ་བྱེད་ས་རེད། མ་འོངས་པའི་སོན་རྩ་ཡང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡོད་དུས་ཁྱེད་རང་ཚོ་གིས་བོད་ཀྱི་རིག་གནས་སྐད་ཡིག་ལ་རྒྱུས་མངའ་ལོན་པའི་ཐོག་ནས། ཨ་ནི་རང་གི་མི་རིགས་ལ་སྤྱི་དང་རིག་གཞུང་། ཨ་ནི་ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་དང་། བཙན་བྱོལ་བོད་མིའི་ སྒྲིག་འཛུགས་བཅས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཁྱེད་རང་ཚོ་དེ་སློབ་སྦྱོང་གི་གོ་སྐབས་རག་བསྡད་ཡ་དེ་དོན་མེད་ཆུད་ཟོས་དུ་མ་གཏོང་བ། སློབ་གྲྭའི་ནང་ལོགས་ལ་དགེ་སྡིག་སྤང་བླང་རེད། བྱེད་དགོས་པ་དང་མི་འོས་པ། དེ་ཚོའི་བར་རྣམ་གཞག་དེ་ཡག་པོ་ཅིག་ཤེས་པའི་སྒོ་ནས་རང་མི་རིགས་ཀྱི་སྐད་ཡིག་ལ་རིན་ཐང་ཧ་ཡོད་པའི་ཐོག་ནས་ཨ་ནི་སློབ་སྦྱོང་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་ཡིན། བོད་ནང་ལ་ཆ་མཚོན་པ་ཡིན་ན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོའི་བཀའ་དྲིན་ལ་བརྟེན་ནས་ད་མི་རབས་རྒན་པ་ཚོས་བོད་མི་རིགས་ཀྱི་སྐད་གཉིས་རིག་གནས་ད་ལྟ་བར་དུ་འཛིན་སྐྱོང་སྤེལ་གསུམ་གནང་དང་གནང་མུས་རེད། ད་རྒྱ་མིའི་གནོན་ཤུགས་ཇི་ཙམ་ཡོད་མེད་ལ་མ་ལྟོས་པར། ད་ལྟ་བར་དུ་སྐད་ཡིག་སྒང་ལ་རྩོམ་ཡིན་ནའི་འདྲ། སྙན་ངག་པ་ཡིན་ནའི་འདྲ། ད་གང་ཅིའི་ཐོག་ནས་དཔེ་བྱས་རྗེས་མང་པོ་བཞག་གནང་ཡོད་རེད། ད་རང་མི་རིགས་ཀྱི་སྐད་ཡིག་འདི་ཧ་ཤེས་པའི་ཐོག་ནས་ཨ་ནི་དབྱིན་ཇིའི་སྐད་ཡིན་ནའི་འདྲ། དེང་དུས་དང་མཐུན་པའི་སློབ་སྦྱོང་ཤེས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། འོན་ཀྱང་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་མ་ཤེས་པའི་ཐོག་ནས་ཨ་ནི་སྐད་ཡིག་གཞན་པ་ལ་སློབ་སྦྱོང་ག་ཚད་བྱས་པ་ཡིན་ནའི་འདི་གིས་ཞེ་དྲག་ཕན་ཐོགས་ཐོགས་ཐུབ་མ་རེད། དཔེར་ན་མི་རིགས་གཞན་གྱི་སྐད་ཡིག་ལ་བྱང་ཆུབ་པ་ག་ཚད་ཡོད་པ་མ་ཟད། མི་རིགས་གཞན་པ་དེ་གི་དུག་ལོག་གོན། མི་རིགས་གཞན་པ་དེ་གི་ལྟ་གོས་སྤྱོད་གསུམ་གཅིག་པ་ག་ཚད་བྱས་པ་ཡིན་ན་ཡང་། རང་ཤ་ཁྲག་རུས་གསུམ་གྱི་ཐོག་ནས་མི་རིགས་གཞན་པ་དེ་ལ་འགྱུར་ལྡོག་རྩ་བ་ནས་ཡོད་མ་རེད། དཔེར་ན་སེང་གེ་དང་འདྲ་བའི་ཁྱི་ངར་མ་དེ་འདྲའི་སེང་གེ་ནང་བཞིན་གྱི་རྦད་དེ་ངར་མ་ག་ཚད་བྱས་པ་ཡིན་ན་ཡང་ཁོ་རང་ཁྱི་བྱས་ནས་བསྡད་རྒྱུ་རེད་མ་གཏོགས་སེང་གེ་ལ་འགྱུར་ཡ་ཁྱོན་ནས་ཡོད་མ་རེད་པ། འདི་ལས་ལྡོག་སྟེ་ད་སོ་སོ་རང་གི་མི་རིགས་ཀྱི་སྐད་ཡིག་བྱང་ཆུབ་པའི་ཐོག་ནས་ཨ་ནི་མི་རིགས་གཞན་གྱི་སྐད་ཡིག་ཤེས་པ་ཡིན་ན་ཨ་ནི་བཟང་པོའི་སྒང་ལ་ཡང་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། གནད་དོན་འདི་འདྲའི་སྒང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ང་རང་གིས་རྒྱ་སྐད་ཤེས་པ་འདི་ང་རང་གི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་པ་ཡིན་ན་ཡང་ངོ་ཚ་དགོས་དོན་མེད། འོན་ཀྱང་གལ་སྲིད་ང་རང་གིས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན། འདི་ནི་ང་རང་གི་ཞབས་འདྲེན་ཡིན་པས་ང་རང་ངོ་ཚ་དགོས་པ་ཞིག་རེད། འོ་དེ་དང་དེ་མཚུངས་པའི་བོད་སྐད་ཡིག་ལ་ལ་རྒྱ་འཛིན་དགོས་པའི་ད་བཀའ་སློབ་རབ་དང་རིམ་པ་མང་པོ་སྩལ་གནང་ཡོད་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་ད་ལྟ་ང་ཚོ་དེ་འཛོམས་པའི་བོད་ཕྲུག་ཚོ་གིས་སོ་སོའི་སྐད་ཡིག་ལ་ངེས་པར་དུ་རང་རྐྱ་འཕེར་བའི་ཐོག་ནས་རང་མི་རིགས་འདི་ནས་ཡར་ལངས་ཐབས་ཅིག་ཨ་ནི་འབད་བརྩོན་གནང་དགོས་ཀྱི་རེད། ད་ཆབ་སྲིད་ཀྱི་ཐོག་ནས་རེད། ད་ང་ཚོ་རང་དབང་རང་བཙན་ཡོད་མ་རེད། སོ་སོའི་ལུང་པ་རྒྱ་མིས་འཕྲོག་བོད་ནང་བསྡད་ས་མེད་ནས། ད་ང་དང་ང་འདྲ་བ་དང་སྤུ་གུ་མང་པོ་ཡོད་ཀྱི་རེད། རྒྱ་གར་ནང་དུ་བཙན་བྱོལ་དུ་བྱས་ནས་བསྡད་དགོས་པ་དེ་ཆགས་བསྡད་ཡོད་པའི་གནས་སྐབས་གནས་སྟངས་དེ་འདྲ་རེད། རྒྱ་མིས་བོད་ནང་ལོགས་བཙན་འཛུལ་བྱེད་དུས། བོད་ཆོལ་ཁ་ཆོས་ལུགས་བྱེ་བྲག་པ་ཅིག་བཙན་འཛུལ་བྱས་པ་མ་ཡིན་པ། བོད་ས་ཡོངས་སུ་རྫོགས་པ་རྒྱ་མིས་བཙན་འཛུལ་བྱས་པ་ཡིན་དུས། ད་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་གིས་ཡང་། ཆོལ་གསུམ་བོད་རིགས་ཡོད་དོ་ཅོག་བོད་རིགས་ཅིག་ཡིན་བསམ་པའི་འདུ་ཤེས་མ་བརླག་པའི་ཐོག་ནས། ངེས་པར་དུ་བོད་མིའི་ལ་རྒྱ་དང་ཤ་ཞེན་དགོས་ཀྱི་འདུག་ཨ། དེ་ཡོད་སོང་ན་ཨ་ནི་བོད་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་མ་འོངས་པ་ཁྱེད་རང་ཚོ་སྤུ་གུ་ཚོ་སློབ་སྦྱོང་ཐོན། ཨ་ནི་འཛམ་གླིང་ས་ཆ་གང་ས་ལ་ལས་ཀའི་གོ་སྐབས་དང་སྡིངས་ཆ་དེ་འདྲ་རག་དུས། བོད་ཀྱི་དངོས་ཡོད་ལོ་རྒྱུས་གཞི་ལ་བཞག་པའི་ཐོག་ནས། ཨ་ནི་རང་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་དགོས་ཡ་རེད། རང་མི་རིགས་ཀྱི་དོན་དག་ལ་ཨ་ནི་བྱ་བ་སྒྲུབ་དགོས་སྙམ་པའི་སེམས་ཤུགས་དང་འདུན་པ་དེ་ད་ལྟ་སློབ་སྦྱོང་བྱེད་དུས་ནས་བསམ་པའི་འདུ་ཤེས་དེ་འདི་འདྲའི་མཁས་པའི་ཐོག་ནས་མ་འོངས་པ་འདི་འདྲ་བྱུང་བ་ཡིན་ན། ཨ་ནི་བོད་མིའི་མི་གོ་ཆོད་པ་ཅིག་དང་། ཨ་ནི་ལྷག་དོན་དུ་རྒྱལ་བ་པཎ་ཆེན་ཉིད་ཀྱི་དགོངས་པ་སྒྲུབ་ཐུབ་ཡ་ཅིག་འདི་ནས་ཡོང་གི་ཡོད་རེད། ཨ་ནི་དེང་སང་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་། ལྷག་པར་བོད་ཀྱི་སྐད་ཡིག་གི་གནས་སྟངས་འདི་དེང་གི་སྐུ་ངོ་དྲུང་ཆེས་གསུངས་པ་ནང་བཞིན་གྱི་དཔེ་གནས་སྟངས་ཆག་འཇིག་གི་གནས་སུ་སླེབས་བསྡད་ཡོད་རེད། བོད་དུ་རྒྱ་མིའི་གནོན་ཤུགས་འོག་སྐད་ཡིག་གི་རང་དབང་མེད་པའི་སྐབས་དེ་ལ། ཨ་ནི་ང་ཚོ་བཙན་བྱོལ་དུ་ཡོད་མཁན་གྱི་བོད་མི་ཚོས་ཀྱང་། ཨ་ནི་ཡར་མར་འཐེན་འཁྱེར་ཅིག་དང་། ཨ་ནི་སློབ་ཕྲུག་ཚོས་ཀྱང་ལྷག་དོན་དུ་ཆ་རྐྱེན་འཛོམས་པོ་འདི་འདྲ་ཡོད་བཞིན་པའི་ཐོག་ནས་བོད་ཀྱི་སྐད་རིགས་རིག་གཞུང་ལ་སློབ་གཉེར་མ་བྱས་ཚེ། ཨ་ནི་ཉིན་ཞིག་ནས་བོད་པ་ཞེས་པའི་མི་རིགས་དེ་ཡང་རང་ཤུགས་ཀྱིས་སྟོང་འགྲོ་རྒྱུ་རེད་ད། ད་དེ་འདྲ་ཡིན་དུས་ ད་ལྟའི་སློབ་ཕྲུག་ཚོ་ལ་དམིགས་བསལ་གྱི་ད་འགན་ཁུར་ཅིག་བསམ་བློ་ཅིག་དང་། ང་ཚོའི་མི་རིགས་ཀྱི་རིག་གཞུང་དང་བཅས་པ་མ་ཉམས་པ་གསོན་པོར་འཛིན་སྐྱོང་སྤེལ་གསུམ་བྱེད་བསམ་པའི་དངོས་གནས་ཀྱི་ད་ཕྱི་མ་དྲགས་པ་ཡིན་ནའི་འདི་འདྲའི་གི་བསམ་བློ་ཅིག་ངེས་པར་དུ་དགོས་ཀྱི་འདུག་བོད་པའི་སློབ་ཕྲུག་གཞོན་སྐྱེས་ཚོ་ལ། ད་གལ་སྲིད་བོད་མི་རིགས་རིག་གཞུང་དང་བཅས་པ་གསོན་པོར་གནས་མ་ཐུབ་རྗེས་མ་འོངས་པ་ལ། ད་བོད་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་སེ་བཀའ་གནང་གི་ཡོད་རེད་པ། བོད་ལ་གནད་དོན་དེ་བདེན་པ་ཡོད་དུས་བདེན་པའི་མཐའ་ཅིག་དུས་ཚོད་ལ་སྔ་ཕྱི་ལ་མ་ལྟོས་པ་སེལ་བའི་དུས་ཚོད་ཅིག་ཡོང་གི་རེད། ད་སྐབས་དེ་དུས་བོད་ཀྱི་རིག་གནས་དང་བཅས་པ་ཆ་ཚང་ཉམས། སྐབས་དེ་འདྲའི་ཅིག་ལ་ང་ཚོ་བོད་ལ་ལོག་རྒྱུའི་དུས་ཚོད་ཅིག་ཆགས་སོང་ན་གནས་སྟངས་ག་འདྲ་ཆགས་ས་རེད་པས། བོད་མི་རིགས་ཀྱི་རིག་གནས་འདི་མི་རིགས་གཞན་པ་ཅིག་རྩ་ནས་སྦྱང་དགོས་ཡ་ཅིག་དང་། ཚུར་ལེན་དགོས་ཡ་ཅིག་དུས་ཚོད་ཆགས་སོང་ན། ད་དེ་དུས་མི་རབས་རྒན་པ་ཚོས་བཞག་པའི་མིང་ཆད་འདི་ང་ཚོས་འཁྱེར་དགོས་ཁེལ་གྱི་རེད་པ། དེ་ཡིན་དུས་སློབ་ཕྲུག་ཚོ་ལ་ངེས་པར་དུ་འདི་ཚོ་དྲན་པའི་ཐོག་ནས་སློབ་སྦྱོང་ལ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་རྗེས་བོད་ནང་རྒྱ་མིའི་སྲིད་བྱུས་ཇེ་སྡུག་གི་བོད་ས་ཁུལ་ཡོད་འདུག་ད་ཆོས་དད་རང་དབང་མེད་པ་རེད། བོད་ཀྱི་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་བཅས་པ་རྡོག་རོལ་བཏང་ཡ། ཨ་ནི་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་བཀག་སྡོམ་གྱི་སྲིད་བྱུས་ལག་བསྟར་བྱེད་མཁན་དེང་སང་བོད་ནང་གི་སྤུ་གུ་ཚོ་བོད་སྐད་སྦྱང་ཡག་གི་འདོད་པ་ཡོད་ན་ཡང་སྦྱང་ཡག་གི་གོ་སྐབས་ཁོར་ཡུག་ཡོད་མ་རེད། ཨ་ནི་བོད་པའི་མིང་ཅིག་བཏགས་དགོས་བསམ་པ་ཡིན་ན་ཡང་མ་འོངས་པ་ལ་ལས་ཀ་མ་རག་པའི་དཀའ་ངལ། ཨ་ནི་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཕ་མ་དང་སྤུ་གུའི་བར་དུ་ལ་སྐད་ཆ་གོ་བརྡ་མ་འཕྲོད་པའི་དཀའ་ངལ། ད་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཡོང་དང་ཡོང་བཞིན་པ་རེད། འདི་ཚོའི་ཐོག་ལ་ངེས་པར་དུ་ད་རྒན་ལགས་རྣམ་པ་ཚོ་རེད། བཀའ་སློབ་རབ་དང་རིམ་པ་གནང་དགོས་པ་རེད། སློབ་ཕྲུག་ཚོས་ཀྱང་དེ་འདྲས་ཅིག་མ་ཡོང་བའི་དོན་དག་ལ་ད་ལྟ་ནས་ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། ད་དེ་ཚོ་དུས་ཚོད་དེ་དང་བསྟུན་ནས་རྨོངས་འཆར་གྱི་ཚུལ་དུ་རེ་ཚིག་ཞུ་འདོད་བྱུང་སོང་། ད་ད་བར་རྒྱལ་སྤྱིའི་ཚོགས་པ་སྤྱི་དང་ལྷག་པར་དབུས་བོད་མིའི་སྒྲིག་འཛུགས་རེད། དེ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གི་ཐོག་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་གནད་དོན་ཐོག་ཐུགས་འཚབ་ཆེན་པོའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། འཛམ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པའི་རྒྱབ་སྐྱོར་ཡོང་ཡ་དོན་དག་ལ་ལས་འགུལ་རབ་དང་རིམ་པ་ཧ་ལས་པ་སྤེལ་གནང་སོང་། དེ་ཚོ་ཚང་མ་ལ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་ཚབ་ཞུས་ཏེ་ཨ་ནི་བཀའ་དྲིན་སྙིང་བཅངས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་རིང་སླར་ཡང་ཨ་ནི་མགོན་པོ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30་འཁོར་བའི་དུས་དྲན་མཛད་སྒོ་འདི་འདྲ་ཞིག་གོ་སྒྲིག་གནང་ཡ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སླད་མར་ཡང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅས་ལ་ཨ་ནི་པཎ་ཆེན་རིན་པོ་ཆེའི་གནད་དོན་དང་འབྲེལ་ནས་ཨ་ནི་མྱུར་དུ་གློད་གྲོལ་ཡོང་ཐབས་སུ་སྔར་ལས་ལྷག་པའི་བོད་དོན་བདེན་མཐའ་མ་གསལ་གྱི་བར་དུ། ང་ཚོའི་ཐུན་མོང་གི་དམིགས་ཡུལ་མ་འགྲུབ་ཀྱི་བར་དུ་ཨ་ནི་རོགས་སྐྱོར་མུ་མཐུད་ནས་གནང་རོགས་གནང་གསོལ་འདེབས་ཞུ་ཡ་གཅིག་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ནང་བསྟན་ཟློས་གར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་རྒྱ་མིའི་བཙན་གནོན་ལས་མྱུར་དུ་ཐར་ཏེ། པཎ་ཆེན་སྐུ་གོང་མའི་མཛད་པ་རྣམ་ཐར་བདག་གིར་བཞེས་ཤིང་། རྒྱལ་མཆོག་ཡབ་སྲས་རྣམ་གཉིས་སྲས་མཆེད་ལྷན་འཛོམས་ཀྱི་ཉི་མ་མྱུར་དུ་འཆར་བ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་དང་བཅས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཕྱིན་པ། ཆེད་དོན་སྐུ་མགྲོན་དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག་ནས་ལས་རིམ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། ཐམས་ཅད་མཁྱེན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་། རྡ་སྟེང་བོད་ཁྱིམ་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པའི་གི་ང་ ངལ་རྩོལ་ལས་རིམ་གྱི་མཛད་སྒོ་འདི་ཐོག་ལ་ཕེབས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དམིགས་བསལ་སྐུ་མགྲོན་དཔལ་ལྡན་སེང་གེ་རིན་པོ་ཆེ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་དབུས་པའི་གི་འབྲེལ་ཡོད་ལས་བྱེད་རྣམ་པ། རྡ་སྟེང་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་དབུས་པའི་སྤྱི་ཁྱབ་ཡིག་ཚང་གི་འགོ་ལས་རྣམ་པ། སློབ་གྲྭ་འདི་གི་དབུ་འཛིན། སློབ་སྤྱི། དགེ་ཆེ་དབུས་པའི་རྒན་ལགས་རྣམ་པ། ད་ག་ནང་བཞིན་གྱི་མཛའ་ཞིང་བརྩེ་བའི་སློབ་ཕྲུག་ཕོ་མོ་ཡོངས་ལ་ངས་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་ནས། ད་ད་རིང་གི་ལས་རིམ་དང་འབྲེལ་བའི་གི་གཏམ་བཤད་བྱས་ན་བསམ་ནས་གསུངས་སོང་། ད་ཡིན་ནའི་གལ་སྲིད་ངས་ཀྱི་གཏམ་བཤད་དེ་ཞུས་པ་ཡིན་ན། རྣམ་པ་ཚོ་ད་རིང་གི་ལས་རིམ་འདི་ཐོག་ལ་གསུང་བཤད་གནང་མཁན་རྡ་སའི་ཉེ་འཁོར་གྱི་སློབ་ཕྲུག་ཚོ་གི་ལས་རིམ་དང་འབྲེལ་བའི་གསུང་བཤད་གནང་མཁན་གྱི་མང་པོ་ཞིག་གྲ་སྒྲིག་གནང་ཡོད་རེད། ལྷག་པར་དུ་ལས་རིམ་ལ་མར་བལྟས་པའི་སྐབས་ལ་ཉེ་འཁོར་སློབ་གྲྭ་ཁག་གི་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་མཛད་པ་རྣམ་ཐར་རེད། ཆུང་སྲིད་རིན་པོ་ཆེ་མཆོག་གི་ཡང་སྲིད་རྩད་གཅོད་གནང་སྟངས། གར་སོང་ཆ་མེད་གྱུར་སྟངས་ལ་སོགས་པའི་ཐོག་ལ་བརྗོད་གཞི་ཐོག་ལ་གྲ་སྒྲིག་ཞིབ་ཚགས་པོ་ཞེ་པོ་ཅིག་གནང་ཡོད་རེད། བྱས་ཙང་ངས་ཀྱིས་དེ་ཐོག་ལ་བསྐྱར་དུ་ཞུ་གི་བསྡད་པ་ཡིན་ན། གཅིག་བྱས་ན་འདོད་པའི་སྐྱོན་དང་རྣམ་པ་ཚོ་གིས་མ་གསན་པ་དང་མ་མཁྱེན་པའི་གི་གཏམ་གསར་བ་གས་ཞུ་ཡས་མེད། ཡིན་ན་ཡང་དེ་ལ་ཚིག་གཉིས་ཤིག་ཞུ་དགོས་རེད་ཟེར་ནས་གསུངས་སོང་། ལྷག་པར་དུ་སྐར་མ་10་ནང་ལ་གསུང་དགོས་རེད་ཟེར་ནས་ཁ་འཛིན་ནན་པོ་བྱས་ནས་ལན་བསྐུར་གནང་ཤག་བྱས་ཙང་དེ་ཡིན་དུས་ག་ལ་ངས་གནད་དོན་གཉིས་ཐོག་ལ་ཞུ་ཆོག་པ་བྱེད། ཚང་མས་མཁྱེན་གྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་མིའི་ཆབ་སྲིད་དང་འབྲེལ་བ་ཡོད་པ་ཡིན་ན་རེད། བོད་མིའི་བདེ་དོན་དང་འབྲེལ་བ་ཡོད་པ་ཡིན་ན་རེད། ལས་འགུལ་ལས་གཞི་ག་འདྲ་ཅིག་སྤེལ་བ་ཡིན་ན་ཡང་། ལྟ་གྲུབ་དང་སྲིད་བྱུས་དང་ལངས་ཕྱོགས་གཅིག་ལ་གཞི་བཞག་ནས་ལས་དོན་སྤེལ་གནང་དགོས་རེད། དེ་ལྟ་བུའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡང་རྒྱ་མིའི་བཙན་འོག་ནས་གློད་གྲོལ་གཏོང་ཐབས་ཆེད་དུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཛམ་བུ་གླིང་གི་རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་གོ་རྟོགས་ཀྱི་ལས་རིམ་སྤེལ་དང་། ལྷག་པར་དུ་ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་ཚོ་དང་འཛིན་སྐྱོང་གི་མི་སྣ། གྲོས་ཚོགས་འཐུས་མི་ལ་སོགས་པ་ལ་ཞུ་གཏུག་རྒྱབ་བྱས་བཙོན་གྲོལ་གློད་ཐབས་ཀྱི་ཆེད་དུ་གནོན་ཤུགས་སྤྲད་གནང་གི་ཡོད་རེད། ད་ལྟ་བར་དུ་ལས་གཞི་མང་པོ་སྤེལ་བ་རེད། ལས་གཞི་སྤེལ་བ་རེད་དེ་ང་ཚོ་ཚང་མའི་གི་འདོད་བློ་ཁེངས་པའི་གི་གྲུབ་འབྲས་ཅིག་སོན་ཡོད་མ་རེད། ང་ཚོའི་ཚང་མའི་གི་མངོན་འདོད་དེ་ག་རེ་ཞུས་པ་ཡིན་ན། མགྱོགས་ནས་མྱུར་དུ་འཛམ་བུ་གླིང་གི་རང་དབང་ཅན་གྱི་རྒྱལ་ཁབ་ཅིག་ནང་ལ་གདན་འདྲེན་ཞུ་ཐུབ་ཡས་དང་། བཙོན་གྲོལ་ཐོབ་བྱས་མཚན་གནས་དང་མཉམ་པའི་གསན་བསམ་གནང་ཐུབ་ཡས་ཀྱི་ང་ཚོའི་གི་མངོན་འདོད་རེད། ཡིན་ན་ཡང་འདས་པའི་ལོ་30་ལྷག་ཙམ་ལས་འགུལ་འདྲ་མ་འདྲ་སྣ་ཚོགས་ཅིག་སྤེལ་བྱས། ད་ལྟའི་ཆ་ལ་རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་གོ་རྟོགས་ཧ་ལས་པའི་ཡག་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ལས་གཞི་འདི་འདྲ་སྤེལ་བའི་སྐབས་ལ་ནམ་རྒྱུན་ཞུས་བསྡད་དེ་རེད། Two Prong Strategy། ཐབས་ཇུས་ཟུང་འབྲེལ་ཐོག་ནས་སྤེལ་བསྡད་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ལས་གཞི་དང་ལས་འགུལ་འདི་འདྲ་སྤེལ་བའི་སྐབས་ལ། མི་མང་རེད། མང་ཚོགས་ཀྱིས་རྒྱབ་སྐྱོར་ཡག་པོ་གནང་གི་ཡོད་རེད། རྒྱབ་སྐྱོར་ཡག་པོ་གནང་གི་ཡོད་པ་ནང་བཞིན་གྱི་ང་ཚོའི་གི་ངོས་ནས་ཡང་ལྷག་པར་དུ་སློབ་ཟུར་ཚོ་གི་ངོས་ནས་ཡང་འདི་ཐོག་ལ་ཤུགས་བསྐྱོན་དགོས་གལ་ཆེན་པོ་རེད། ད་ལྟ་གོང་དུ་གསུང་བཤད་གནང་མཁན་རྣམ་པ་གཉིས་ཀྱིས་གསུངས་པ་རེད། པཎ་ཆེན་སྐུ་གོང་མས་བོད་པའི་ཆོས་དང་རིག་གཞུང་ཐོག་ལ་སྐུ་ལས་ག་ཚོད་བསྐྱོན་ཡོད་པ། ཞིབ་ཅིང་ཕྲ་བ་གསུངས་གནང་སོང་། བྱས་ཙང་དེ་འདུག་ག་ལ། གཅིག་བྱས་ན་རྣམ་པ་ཚོ་མང་པོ་ཅིག་གིས་ལྷག་པར་དུ་དེ་རིང་ངལ་རྩོལ་གྱི་ལས་རིམ་ནང་ཞུགས་མཁན་ཚོ་གིས། པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་བོད་འབངས་སྡུག་བསྔལ་ལས་སྐྱོབ་པའི་སྙན་ཞུ་ཡིག་འབྲུ་ཁྲི་བདུན་གྱི་ཕྱག་དཔེ་དེ་གཟིགས་གནང་ཡོད་ཀྱི་རེད། ཕྱག་དཔེ་དེ་གཟིགས་ཡོད་པ་ཡིན་ན་ཧོབ་དེ་ག་ལ་གཟིགས་པ་ཡིན་ན། གུང་ཁྲན་ཏང་ལ་བསྔགས་བརྗོད་ཀྱི་ཚུལ་དུ་ཚིག་མང་པོ་ཅིག་འཁོད་གནང་ཡོད་རེད། ཡིན་ན་ཡང་མར་ཞིབ་ཚགས་པོ་བྱས་ནས་ལྗགས་ཀློག་གནང་ཡོད་པ་ཡིན་ན། འདི་ནང་ལ་བོད་པའི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་། ད་ག་ནང་བཞིན་གྱི་ཞིང་འབྲོག་གི་ཐོན་སྐྱེད་དང་འཚོ་བ་ལ་དོ་ཕོག་ག་ཚོད་བཏང་ཡོད་མེད། ཆོས་ལུགས་དང་དགོན་སྡེ་ཁག་ལ་བཅོས་བསྒྱུར་ག་རེ་དང་ག་རེ་གནང་ཡོད་མེད། མི་རིགས་ཀྱི་ཐོབ་ཐང་ལ་སོགས་པའི་འདི་ཚོ་ཞིབ་ཚགས་པོ་ཅིག་གསུངས་གནང་ཡོད་རེད། བྱས་ཙང་དེ་འདྲས་ཅིག་མར་བཀོད་བྱས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡར་ཕུལ་ཡོད་རེད། ང་ཚོའི་སློབ་ཕྲུག་ཚོ་གི་ངོས་ནས་ཡང་གལ་ཆེ་ཤོས་འདི་ད་ལྟ་གསུང་བཤད་གནང་མཁན་གོང་གི་གསུངས་པ་ནང་བཞིན་གྱི་བོད་ཀྱི་སྐད་ཡིག་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཀྱི་རིག་གཞུང་ཐོག་ལ་འབད་བརྩོན་གནང་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ཆབ་སྲིད་ཀྱི་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་ཡང་། ང་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་དེ། སོ་སོའི་གི་མི་རིགས་ཀྱི་སྐད་དང་མི་རིགས་ཀྱི་ལ་རྒྱ་དེ་མ་ཤོར་བ་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། སློབ་ཕྲུག་རུ་ཆ་བཞག་ན་ད་ལྟའི་སོ་སོའི་གནས་བབ་ཀྱི་ཆ་ནས་རང་ནུས་འཇོན་ཚོད་ལ་དཔག་པའི་བོད་ཀྱི་སྐད་ཡིག་ཐོག་ལ་བསླབ་པ་སློབ་གཉེར་གནང་བྱས། གསན་བསམ་གནང་བྱས། བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གནས་ཆེ་ཁག་དང་ཆུང་ཁག་དེ་ཚོ་སློབ་སྦྱོང་གནང་དགོས་དེ་གལ་ཆེན་པོ་རེད། དེ་འདྲའི་གནང་བ་བརྒྱུད་ནས་གལ་སྲིད་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་གནང་ཐུབ་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་དང་། པཎ་ཆེན་རིན་པོ་ཆེ་གི་ཐུགས་ལ་ཡོད་པའི་གི་དགོངས་གཞི་སྒྲུབ་པ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་འདི་ཐོག་ལ་ཤུགས་སྐྱོན་གནང་དགོས་ཡ་དེ་གལ་ཆེན་པོ་རེད། གཅིག་བྱས་ན་གསུང་སྲིད་ཀྱི་རེད། ང་ཚོས་བོད་ཆས་གྱོན་གྱི་ཡོད། བོད་ཟས་མཆོད་ཀྱི་ཡོད། དེ་ག་ནང་བཞིན་གྱི་ཞབས་བྲོ་འཁྲབ་ཀྱི་ཡོད། ཉེ་ཆར་རང་ཞོ་སྟོན་སྐབས་ལ་སློབ་གྲྭའི་ངོས་ནས་ལྷ་གཞུང་ལྷ་མོ་འཁྲབ་གཞུང་གཟིགས་འབུལ་གནང་རེད། ཏན་ཏན་རེད། ཡིན་ན་ཡང་འདི་ཚང་མ་མི་རིགས་གཅིག་གི་རིག་གཞུང་གི་ངོ་བོ་མཚོན་པར་བྱེད་པའི་ཕྱིའི་རྣམ་པ་ཅིག་རེད། རིག་གཞུང་རིག་གཞུང་ཟེར་དུས་ག་ལ་ནང་སེམས་ཀྱི་སྟེང་ལ་ཆགས་བསྡད་པའི་གི་ཡོན་ཏན་དེ་ལ་ཅིག་གོ་དགོས་རེད། བྱས་ཙང་གལ་ཏེ་རྣམ་པ་ཚོ་སློབ་ཕྲུག་ཚོ་གིས་བོད་ཀྱི་སྐད་ཡིག་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ནོར་ལ་སློབ་སྦྱོང་སྦྱངས་བྱས། དེ་བརྒྱུད་ནས་རིག་གནས་ཆེ་ཁག་དང་ཆུང་ཁག་སློབ་སྦྱོང་གནང་ཐུབ་པ་ཡིན་ན། མ་འོངས་པ་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་རྣམ་པ་ཚོ་གིས་བྱས་རྗེས་ཆེན་པོ་ཅིག་བཞག་པ་དེ་ཁྱད་པར་ཆགས་ཀྱི་མ་རེད། ཉེ་ཆར་ཕྱི་རྒྱལ་ཨ་ཅག་ཅིག་མཇལ་སོང་། ཁོ་རང་གིས་ག་རེ་གསུངས་གནང་གི་འདུག་ཟེར་ན། ད་བོད་པའི་གི་བཀའ་དང་བསྟན་འགྱུར་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོ་རང་ཚོ་གི་སྐད་ཡིག་ཐོག་ལ་རྒྱ་སྐད་ཐོག་ལ་བསྒྱུར་གནང་གི་ཡོད་རེད། དེ་ཙམ་མ་ཚད་པའི་ད་འདས་པའི་གི་ལོ་གཉིས་ལོ་གསུམ་འདི་ནང་ལ་ལྷ་མོའི་གི་འཁྲབ་གཞུང་རྣམ་ཐར་ལ་སོགས་པ་ཐམས་ཅད་རྒྱ་སྐད་ནང་ལ་བསྒྱུར་འགྲོ་ཡས་ཀྱི་ཁོང་ཚོ་ལས་གཞི་སྤེལ་གྱི་འདུག་ཟེར་ནས་དེ་འདྲའི་ཐུགས་འཚབ་བྱས་ནས་གསུངས་གནང་གི་འདུག་བྱས་ཙང་དེ་འདྲའི་གནད་དོན་སྐབས་ལ་ང་ཚོ་ཚང་མས་ཤུགས་སྐྱོན་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གནད་དོན་གཉིས་པ་དེ། ད་ད་རིང་ངག་རྩལ་གྱི་ལས་རིམ་འདི་གོ་སྒྲིག་གནང་ཡོད་རེད། Elocution, Communication Skill། ཧ་ལས་པའི་གི་ཡག་པོ་བྱུང་ཤག་བསམ་བསམ་འདྲ་ཞིག་དྲན་སོང་། ཡིན་ན་ཡང་ལོ་གཅིག་ནང་ལ་དེ་འདྲའི་གི་ལས་རིམ་གཅིག་གཉིས་ཙམ་མིན་པ་ཕྱིན་ནས་དུས་ནས་དུས་སུ་ཡང་ནས་ཡང་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད། ལས་རིམ་དེ་འདྲ་གནང་བའི་སྐབས་ལ་ཕྲུ་གུ་གི་ངག་རྩལ་ཡར་རྒྱས་འགྲོ་གི་རེད། བཀའ་མོལ་གནང་སྟངས་ཡག་པོ་འགྲོ་གི་རེད། དེའི་ཆེད་དུ་གཏམ་བཤད་ཀྱི་ལས་རིམ་གོ་སྒྲིག་གནང་ཡག་བགྲོ་གླེང་ནང་ལ་ཞུགས་ཡས། འཛིན་གྲྭའི་ནང་ན་རྒན་ལགས་རྣམ་པ་ཚོ་གིས་སློབ་ཁྲིད་གནང་བའི་སྐབས་ལ་སློབ་ཕྲུག་ཚོ་གིས་ཡར་དྲི་བ་ཕུལ་ཡས། བརྗོད་གཞི་གཅིག་གི་ཐོག་ལ་རྩོད་པ་རྒྱག་ཡས་ལ་སོགས་པའི་དེ་འདྲ་གནང་བ་ཡིན་ན་རང་བཞིན་གྱིས་སོ་སོའི་གི་ངག་རྩལ་དེ་ཡག་འགྲོ་གི་རེད། སློབ་གྲྭ་ནང་ལ་སློབ་ཁྲིད་གཙོ་བོ་བྱས་ནས་གནང་གི་ཡོད་རེད། ང་ཚོའི་ངག་རྩལ་གྱི་ལས་རིམ་དང་དེ་ཚོ་ཟུར་སྦྱོང་གི་རིག་གནས་སོགས་དུ་འདྲ་བོ་ཞིག་རེད། Co-curricular activities། བྱས་ཙང་གལ་སྲིད་སློབ་ཕྲུག་ཚོ་གིས་དུས་ནས་དུས་སུ་དེ་འདྲའི་ཐོག་ལ་གནང་ཐུབ་པ་ཡིན་ན། ད་ལྟ་འཛིན་གྲྭ་10་པ་དེ་ནས་12། 12་ཐོན་ཚར་བའི་རྗེས་ལ་རྣམ་པ་ཚོ་མཐོ་སློབ་ལ་ཕེབས་ཀྱི་རེད། མཐོ་སློབ་ལ་ཕེབས་པའི་སྐབས་ལ་སློབ་གྲྭའི་གི་ཡིག་རྒྱུགས་ཀྱི་གྲུབ་འབྲས་ཙམ་གྱིས་འགྲིག་གི་མ་རེད། མཐོ་སློབ་ཆེ་ཁག་དེ་འདྲ་ལ་མཉམ་ཞུགས་བྱེད་དགོས་ཡོད་པ་ཡིན་ན། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནང་ལ་མཐོ་སློབ་ཆེ་ཁག་དེ་འདྲ་ཡོད་རེད། གཅིག་བྱས་ན་དེ་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ང་ཨ་མི་རི་ཀ་གི་Harvard University། ད་ག་ནང་བཞིན་གྱི་དབྱིན་ཇི་ལུང་པའི་གི་Cambridge Oxford དེ་འདྲ་སློབ་སྦྱོང་གནང་དགོས་ཟེར་ནས་འཆར་གཞི་ཡོད་ཀྱི་རེད། དེ་འདྲའི་འཆར་གཞི་ཡོད་པའི་སྐབས་ལ་འཛིན་གྲྭ་12་ཀྱི་བརྒྱ་ཆ་གཅིག་པོ་གཅིག་གིས་ཕན་གྱི་མ་རེད། འདི་ཐོག་ལ་ཟུར་སྦྱོང་གི་རིག་གནས་Co-curricular activities འདི་ཆ་ཚང་ཅིག་དགོས་རེད། ལྷག་པར་དུ་རྣམ་པ་ཚོ་སློབ་གྲྭ་ཐོན་ཚར་བའི་རྗེས་ལ་Communication skill འདི་ཡག་པོ་ཡོད་པ་ཡིན་ན། ངག་རྩལ་འདི་ཡག་པོ་ཡོད་པ་ཡིན་ན། མ་འོངས་པ་མཐོ་སློབ་ཐོན་ཚར་བའི་རྗེས་ལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་ག་ཕེབས་ཀྱི་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ཕྱག་ལས་གནང་ག་ཕེབས་ཀྱི་རེད། དེ་ནང་བཞིན་གྱི་དགེ་རྒན་གྱི་ཕྱག་ལས་ནང་ལ་ཕེབས་ཀྱི་རེད། དེ་བའི་སྐབས་ལ་ཐུགས་ཕན་ཆེན་པོ་ཞིག་གསོས་ཀྱི་རེད། སློབ་གྲྭ་ཐོན་ཚར་བའི་རྗེས་ལ་བརྒྱ་ཆ་ཡག་པོ་ཅིག་བྱས། ཡིག་ཆ་ཡག་པོ་ཡོད་པ་དེ་ཧ་ལས་པའི་ཡག་པོ་རེད། ཡིན་ན་ཡང་འགོ་ཁྲིད་ཅིག་བྱེད་པ་ལ་ངེས་པར་དུ་ངག་རྩལ་དེ་ཡོད་པ་ཡིན་ན། མ་འོངས་པར་འཛམ་བུ་གླིང་གི་རྒྱལ་ཁབ་འགོ་ཁྲིད་ཚོ་ལ་ཐུག་པའི་སྐབས་ལ་བོད་པའི་མངོན་འདོད་ག་རེ། བོད་མིའི་རྩ་དོན་ག་རེ། ང་ཚོའི་དམིགས་ཡུལ་ག་རེ། དཔུང་པ་མཉམ་གཤིབ་བྱས་ནས་ཕར་ཞུ་ཐུབ་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ལ་རྣམ་པ་ཚོ་གིས་དུས་ནས་དུས་སུ་དེ་འདྲས་ཀྱི་ལས་རིམ་འདི་སྤེལ་དགོས་ཡ་གལ་ཆེན་པོ་རེད་ཤག་ལ། དེ་འདྲའི་ཐོག་ལ་གལ་སྲིད་ཤུགས་ཅིག་བསྐྱོན་ཐུབ་པ་ཡིན་ན། མ་འོངས་པ་འཐབ་རྩོད་ཀྱི་གནང་མཁན་གྱི་མི་རིགས་ཅིག་ཡིན་ཙང་། ང་ཚོའི་འཐབ་རྩོད་ཀྱི་མི་རིགས་འདི་ལས་འགུལ་སྤེལ་བའི་སྐབས་ལ་ངག་རྩལ་གྱི་འདི་ཕུལ་དུ་བྱུང་བ་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་མཐའ་མ་དེ་ལ་ངས་ཞར་དང་ཞོར་ལ་འདི་ཅིག་ཞུ་སྙིང་བྲོད་སོང་། ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བའི་ཕྱག་དེབ་འདི་ཚང་མས་ཀྱིས་གཟིགས་ཡོད་ཀྱི་རེད། གལ་སྲིད་གཟིགས་མེད་པ་ཡིན་ན་ཏན་ཏན་ལྗགས་ཀློག་གནང་རོགས་གནང་། ལྷག་པར་དུ་སློབ་ཕྲུག་ཨ་བ་རྒན་པ་ཚོ་དང་མཐོ་སློབ་ལ་ཡོད་པའི་སློབ་ཕྲུག་ངོ་ཤེས་པ་དེ་ཚོ་ལ་གསུངས་བྱས་ངེས་པར་དུ་ལྗགས་ཀློག་གནང་ཐུབ་རོགས་ཡིན་ན། དེ་ནང་ལ་བོད་པའི་ང་ཚོ་ཚང་མ་མི་རིགས་འཐབ་རྩོད་བྱེད་མཁན་གྱི་མི་རིགས་ཡིན་ཙང་། ང་ཚོའི་གི་འཐབ་རྩོད་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་ག་ཚོད་བསྐྱོན་ཤག་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱིས་ག་འདྲས་སྐུ་ལས་བསྐྱོན་ཤག་འདི་སོ་སོའི་གི་ཤེས་པ་བྱེད། སོ་སོའི་གི་ངོ་ཤེས་པ། དགའ་བོ་ཉེ་པོ་གྲོགས་པོ་ཕྱི་རྒྱལ་མི་དེ་འདྲ་ཚོ་ལ་གསུང་ཐུབ་པ་ཡིན་ན། གཅིག་བྱས་པ་ཡིན་ན་ད་ལྟའི་ཆ་ལ་དུས་ཚོད་ཀྱིས་མ་འདང་བའི་གི་ཕྱག་དཔེ་མང་པོ་ཅིག་ལྗགས་ཀློག་གནང་ཐུབ་པའི་ཁག་པོ་རེད། ཕྱག་དཔེ་འདི་ནང་ལ་བོད་པའི་འཐབ་རྩོད་ཐོག་ལ་ག་རེ་ག་རེ་སྐུ་ལས་གནང་བ་ཆ་ཚང་ཕྱོགས་གཅིག་ལ་སྤུངས་བྱས་སྙིང་པོ་དག་པོ་ཅིག་བཞག་བཞག་ཡོད་རེད། ལྷག་པར་དུ་ཕྱག་དེབ་འདི་གི་གཤམ་དེ་ལ་བོད་པའི་རྒྱལ་རབས་དང་ལོ་རྒྱུས་ཡོད་རེད། ང་ཚོའི་མི་རིགས་འདི་གལ་སྲིད་གནས་པ་བྱེད་དགོས་ཡོད་ན། སློབ་ཕྲུག་ཚང་མས་ཀྱི་སོ་སོའི་གི་རྒྱལ་རབས་ལོ་རྒྱུས། མི་རིགས་ཀྱི་གནས་སྟངས་དེ་ག་འདྲས་ཡོད་པ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། གཞན་ལུགས་དགག་དགོས་ཡོད་ན་རང་ལུགས་དེ་ཤེས་དགོས་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ཕྱག་དེབ་དེ་ཀློག་བྱས་གང་ཐུབ་ཐུབ་ཀྱིས་སློབ་སྦྱོང་གནང་ཐུབ་ཡ་དང་། ལྷག་པར་དུ་མི་རིགས་གཞན་པ་ཅིག་ལ་གལ་སྲིད་སོ་སོའི་གནས་བབ་འགྲེལ་བརྗོད་གནང་དགོས་ཡོད་པ་ཡིན་ན། དེ་ཚོ་ཚང་མ་གལ་སྲིད་མ་ཤེས་པ་ཡིན་ན་ཁག་པོ་ཡོད་རེད། བྱས་ཙང་དེ་འདྲའི་ཅིག་བཀའ་མོལ་ཞུས་པའི་ཐོག་ནས་ངས་བཀའ་མོལ་ཞུ་ཡ་དེ་མཚམས་བཞག་གི་ཡིན། སླར་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཆོག་ཅེས། ལས་རིམ་ལྔ་པ་དེ་དེ་རིང་གི་གཏམ་བཤད་པ་རེ་རེ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། ངག་རྩལ་བ་ཐོག་མ་སློབ་མ་གཡང་སྐྱབས་སྒྲོལ་མ་ལགས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་འཛིན་རིམ་དགུ་པ་ཡིན། ངག་རྩལ་བ་གཉིས་པ་སློབ་མ་བསྟན་འཛིན་བདེ་ཆེན་ལགས་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་འཛིན་རིམ་10པ་ཡིན། ངག་རྩལ་བ་གསུམ་པ་སློབ་མ་ཕུར་པ་སངས་རྒྱས་ལགས་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་འཛིན་རིམ་10པ་ཡིན། ངག་རྩལ་བ་བཞི་པ་སློབ་མ་ལྷག་པ་དབྱངས་སྐྱིད་ལགས་ཅོང་ཏ་ར་བོད་ཁྱིམ་སློབ་གྲྭ་ནས་འཛིན་རིམ་དགུ་པ་ཡིན། ངག་རྩལ་བ་ལྔ་པ་སློབ་མ་བསྟན་འཛིན་མཚོ་མོ་ལགས་གོ་པལ་པུར་བོད་ཁྱིམ་སློབ་གྲྭ་ནས་འཛིན་རིམ་10པ་ཡིན། གཤམ་ལ་སློབ་མ་བསྟན་འཛིན་པ་སངས་ལགས་ཀྱིས་ངག་རྩལ་གྱི་སྒྲིག་གཞི་དང་འགྲོ་ལུགས་སོགས་ངོ་སྤྲོད་གནང་གི་རེད། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་པ་སངས་ཡིན། ང་རང་སྐྱེས་ས་ཨ་རི་ནས་ཡིན། ད་ལྟ་རྡ་སྟེང་བོད་ཁྱིམ་འཛིན་རིམ་10པ་ཐུག་ནས་སློབ་སྦྱོང་བྱེད་བཞིན་ཡོད། བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་བོད་སྐད་ངག་རྩལ་གྱི་འགྲོ་ལུགས་ལྟར་སྒྲིག་གཞི་ངོ་སྤྲོད་ཞུ་རྒྱུ་ཡིན། དོན་ཚན་དང་པོ། སློབ་གྲྭ་ཁག་སོ་སོའི་བརྗོད་གཞི་གཏན་འབེབས་གཞིར་བཟུང་གསུང་བཤད་གནང་དགོས། དོན་ཚན་གཉིས་པ། གསུང་བཤད་གནང་མཁན་གཅིག་ཡོད་དགོས་ལ། དེ་ཡང་འཛིན་གྲྭ་དགུ་པའམ་10པ་གང་རུང་ཡིན་དགོས། དོན་ཚན་གསུམ་པ། གསུང་བཤད་གནང་མཁན་རེ་ལ་དུས་ཡུན་སྐར་མ་8ཡོད། དེ་ཡང་དུས་ཡུན་སྐར་མ་7ཟིན་ཙམ་དྲིལ་བརྡ་གཏང་རྒྱུ་ཡིན། དེ་རྗེས་སྐར་མ་1ནང་ཚུད་གསུང་བཤད་མཇུག་བསྡོམས་གནང་དགོས། དོན་ཚན་བཞི་པ། གསུང་བཤད་གནང་མཁན་གྱིས་སྡིངས་ཆའི་སྟེང་ལ་ཤོག་བུ་བསྣམས་ཆོག་ཀྱང་། དངོས་གཞིའི་གསུང་བཤད་གནང་སྐབས་ཤོག་བུར་གཟིགས་མི་ཆོག། དོན་ཚན་ལྔ་པ། གསུང་བཤད་གནང་སྐབས་འོས་སྦྱོར་གྲ་སྒྲིག་གནང་དགོས་པ་ཡིན། དོན་ཚན་དྲུག་པ། གསུང་བཤད་གནང་མཁན་ནི་གཙོ་བོ་སྒྲ་གསལ་པོ་དང་ལུས་ཚུགས་པོ། ཚིག་དོན་གོ་རིམ་ལྡན་པ། འོས་སྦྱོར་དང་གསུང་བཤད་གཉིས་མཚུངས་པོ། བརྗོད་གཞི་100ལས་མི་བརྒལ་བ་བཅས་གྲ་སྒྲིག་དགོས། དོན་ཚན་བདུན་པ། གསུང་བཤད་གནང་མཁན་ཚོས་སོ་སོའི་སློབ་གྲྭའི་སྒྲིག་ཆས་ཚུལ་མཐུན་གྱོན་དགོས། དོན་ཚན་བརྒྱད་པ། གསུང་བཤད་གནང་སྐབས་བོད་སྐད་གཙང་མ་རྒྱག་རྒྱུ་དང་། དེ་ཡང་སྐད་རིགས་གཞན་བེད་སྤྱོད་གཏོང་དགོས་པ་བྱུང་ཚེ། ཡུལ་སྐད་གང་གི་ཡིན་གསལ་པོ་གསུང་དགོས། དཔེར་ན། ཨིན་སྐད་དུ། རྒྱ་མི་སྐད་དུ་ཞེས་བོས་ཏེ་བེད་སྤྱོད་གཏོང་ན་ལེགས། དོན་ཚན་དགུ་པ། སློབ་ཁག་སོ་སོའི་འོས་སྦྱོར་དེ་ཕྱི་ཟླ་5པའི་ཚེས་10མ་འགྱངས་པར་བསྐུར་ཐབས་གནང་རྒྱུ། དེ་འབྱོར་ཟིན་པ་རེད། དོན་ཚན་10པ། ཕྱི་ཟླ་5པའི་ཚེས་17སྔ་དྲོ་ནས་ཉིན་གུང་བར་ཚོགས་ཁང་ནང་སློབ་གྲྭ་སོ་སོའི་སྦྱོང་བརྡར་གནང་རྒྱུ། དེ་ཡང་གྲུབ་ཟིན། དོན་ཚན་11པ། ད་རེས་ངག་རྩལ་གྱི་བང་རིམ་དེ་རྒྱན་རྒྱག་མི་དགོས་པར་བརྗོད་གཞི་བང་རིམ་གྱི་ཤོག་གུ་གཉིས་པའི་ནང་གསེས་ལྟར་གནང་རྒྱུ་ཡིན་ལུགས་བཀའ་ཕེབས་པ་ལྟར་ཞུ་རྒྱུ་ཡིན། ལས་རིམ་བདུན་པ། ངག་རྩལ་དངོས་གཞི་དབུ་འཛུགས་ཞུ་རྒྱུ་ཡིན། དང་པོ། ཐོག་མར་རྡ་ས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་འཛིན་རིམ་དགུ་པའི་སློབ་མ་གཡང་སྐྱབས་སྒྲོལ་མ་ལགས་ནས་ བོད་ཀྱི་ལོ་རྒྱུས་ཐོག་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་བྱུང་རབས་དང་འབྲེལ་བའི་གསུང་བཤད་གནང་རྒྱུ། བསྐྱངས་པའི་སྐུ་འོས་སྐུ་མགྲོན་རྣམ་པ་དང་། སྙིང་ཉེ་བའི་སློབ་གྲོགས་ཡོངས་ལ་ཡང་གུས་མོ་ངས་དཔེ་སྟོན་སློབ་གྲྭའི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཐོག་མ་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་བྱུང་རིམ་དང་། རྒྱལ་དབང་ཡབ་སྲས་རྣམ་གཉིས་ཀྱི་འབྲེལ་ལམ་ཐོག་གཏམ་བཤད་མ་བྱེད་སྔོན་ལ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་སྐོར་ལ་ཡང་དྲན་སྐུལ་གྱི་ཚུལ་དུ་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་ནི་ཕྱི་ལོ་1995་ཟླ་5པའི་ཚེས་14ཉིན་བོད་ཀྱི་རྒྱལ་བསྟན་ཡོངས་རྫོགས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་སྤྲུལ་མང་པོའི་ནང་ནས་ཡོངས་གྲགས་སུ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ཡོད། ཉིན་གསུམ་གྱི་རྗེས་སུ་ཕྱི་ཟླ་5པའི་ཚེས་17ཉིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་དང་ནང་མི། པཎ་ཆེན་རིན་པོ་ཆེ་འཚོལ་ཞིབ་གནང་མཁན་གཙོ་བོ་བྱ་བྲལ་རིན་པོ་ཆེ་བཅས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ། རྒྱ་གཞུང་ཁོ་ནས་མ་གཏོགས་རྒྱལ་སྤྱིའི་གསར་ལམ་ཁག་གིས་ཀྱང་ཁོང་གི་གནས་སྟངས་གང་འདྲ་ཞིག་ལ་གྱར་ཡོད་མེད་ཤེས་རྟོགས་ཐུབ་ཀྱི་མེད། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་དང་དགུང་གྲངས་མཉམ་པའི་རྒྱ་གཞུང་ལས་བྱེད་པ་ཞིག་གི་བུ་རྒྱལ་མཚན་ནོར་བུ་ཞེས་པ་ཞིག་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་དམིགས་ཏེ། པཎ་ཆེན་སྐུ་ཕྲེང་10པའི་ཡང་སྤྲུལ་དུ་བསྐོས་ནས་རྒྱ་ནག་གཞུང་འབྲེལ་གྱི་མཛད་སྒོའི་ཐོག་ཁྲིད་སྟོན་བྱས་ཡོད། གཤམ་ལ་ངས་བོད་ཀྱི་ནང་བསྟན་ལོ་རྒྱུས་ཐོག་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་བྱུང་རིམ་དང་། དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེའི་འབྲེལ་ལམ་དམིགས་སུ་འཛིན་ཏེ། སྐུ་ཉིད་ཀྱི་ཡང་སྲིད་ཐག་གཅོད་ཀྱི་སྐུ་དབང་དེ་༸གོང་ས་མཆོག་གཙོས་པའི་ཆོས་ལུགས་བླ་ཆེན་ཁག་དང་། རྒྱ་ཆེན་བོད་མི་མང་བཅས་ལ་ཡང་དབང་བ་ཡོད་མ་གཏོགས། རྒྱ་ནག་གཞུང་གིས་དེ་ལ་ཡང་ཐེ་བྱུས་བྱེད་དབང་མེད་པ་དང་། དེ་ནི་བོད་ཀྱི་ཆོས་དད་རང་མོས་ལ་བརྩི་འཇོག་མ་བྱས་པའི་ཆབ་སྲིད་ཀྱི་གཡོ་ཇུས་ཤིག་ཡིན་པ་ར་སྤྲོད་བྱེད་ཀྱི་ཡིན། ཐོག་མ་དེར་པཎ་ཆེན་ཞེས་པའི་ཚིག་འདི་འགྲེལ་བཤད་རྒྱག་པར་གཞིགས་ན། པཎ་ཆེན་ཞེས་པ་ནི་པཎྜི་ཏ་ཆེན་པོ་ཞེས་པའི་མཚན་བསྡུས་པ་ལ་གོ། པཎ་ཞེས་པ་ནི་ལེགས་སྦྱར་གྱི་སྐད་དུ་པཎྜི་ཏ་དང་བོད་སྐད་དུ་མཁས་པ་ལ་གོ། ཆེན་ཞེས་པ་ནི་ཆེན་པོ་ལ་ཡང་གོ་དགོས་རེད། བྱས་ཙང་ཨ་ནི་མདོར་བར་གཞིགས་ན། པཎ་ཆེན་ཞེས་པ་ནི་བོད་སྐད་དུ་མཁས་པ་ཆེན་པོ་ལ་ཡང་གོ་དགོས་རེད། རྒྱལ་དབང་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོའི་དགོན་པ་བཞེངས་གནང་བ་རེད། ད་བཀྲ་ཤིས་ལྷུན་པོའི་དགོན་པ་བཞེངས་གནང་དུས་སྐབས་སུ་ཨ་ནི་བཀྲ་ཤིས་ལྷུན་པོའི་མཁན་པོ་ལ་ཡ་ཨ་ནི་ང་ཚོས་པཎ་ཆེན་ཞེས་ཁོང་ལ་ཡ་མཚན་ཕུལ་ཡོད་རེད། ད་པཎ་ཆེན་ཞེས་མཚན་ཕུལ་དུས་སྐབས་སུ་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་གིས་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་སངས་རྒྱས་འོད་དཔག་མེད་ཀྱི་རྣམ་སྤྲུལ་ལ་ཡ་ངོས་འཛིན་བྱས་པ་ནས་བྱས་རྗེས་ནི་པཎ་ཆེན་ལ་ཡ་པཎ་ཆེན་བླ་མ་ཞེས་ནི་མཚན་ཕུལ་གནང་ཡོད་རེད། དུས་དེ་ནས་བཟུང་པཎ་ཆེན་བླ་མ་ཞེས་ནི་མཚན་འདུག་སེ་བྱས་རྗེས་བྱུང་བ་རེད། རྒྱལ་དབང་རིན་པོ་ཆེ་མཆོག་དང་པཎ་ཆེན་རིན་པོ་ཆེ་བར་གྱི་ཆོས་ཕྱོགས་འབྲེལ་ལམ་སྐོར་ལ་ཡ་ཞིབ་འཇུག་ཅིག་བྱས་པ་ཡིན་ན། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་གིས་རྒྱལ་དབང་ལྔ་པ་ཆེན་པོའི་ཡང་སྲིད་ངོས་འཛིན་གནང་བ་ནས་བཟུང་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་སུ་ཞིག་སྐུ་འཚོ་ཞིང་བཞུགས་པ་དེས་ཞིང་ལ་ཕེབས་པ་དེའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཆོས་འབྲེལ་གྱི་ལམ་སྲོལ་དེ་སྔར་ནས་དར་ཡོད་པ་བཞིན། ཕྱི་ལོ་1995ལོར་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགུང་ལོ་6ལ་ཕེབས་སྐབས་རྒྱལ་བ་རིན་པོ་ཆེ་མཆོག་གིས་འོས་སྤྲུལ་མང་པོའི་ནང་ནས་ཡོངས་གྲགས་སུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ཡོད་རེད། རྒྱལ་དབང་ལྔ་པ་ཆེན་པོ་མཆོག་ངག་དབང་བློ་བཟང་རྒྱ་མཚོ་མཆོག་གིས་རྒྱལ་དབང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་དང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་གི་བར་ལ་ཡ་དགེ་སློབ་ཀྱི་འབྲེལ་ལམ་ཡོད་པ་མ་ཟད། རྒྱལ་དབང་སྐུ་ཕྲེང་ལྔ་པས་པཎ་ཆེན་རིན་པོ་ཆེ་ཞེས་པའི་མཚན་གནས་གསོལ་གནང་མཛད་ཡོད་པ་དང་། རྒྱལ་དབང་རིན་པོ་ཆེ་མཆོག་གིས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་ལ་ཡ་ཨ་ནི་བཀྲ་ཤིས་ལྷུན་པོའི་བླ་བྲང་གི་ཐུགས་འགན་བཞེས་ཏེ་མ་འོངས་པ་པཎ་ཆེན་རིན་པོ་ཆེ་གདུང་རྒྱུད་འཛིན་དགོས་པའི་ལམ་སྟོན་བཀའ་སློབ་ཀྱང་གནང་ཡོད་རེད། ཕྱི་ལོ་1976ལོར་སྐུའི་གཅེན་པོ་སྲས་དགེ་ལུགས་དོན་གྲུབ་མཆོག་གོང་ས་མཆོག་གི་བཀའ་མངགས་བཞིན་རྒྱ་ནག་ཕེབས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་མཇལ་འཕྲད་ཞུ་དུས། ཁོང་གིས་སྲས་དགེ་ལུགས་དོན་གྲུབ་མཆོག་ལ་ཡ་དུས་ནམ་ཡང་བརྗེད་མི་རུང་བའི་བཀའ་སློབ་ཅིག་གནང་འདུག་པ་ནི། བོད་ཀྱི་ནང་བསྟན་རིག་གཞུང་སྲུང་སྐྱོབ་དང་། ལྷག་པར་དུ་བཙན་བྱོལ་ནང་དུ་ཡོད་པའི་གཞུང་དམངས་རྣམས་ཀྱིས་དམིགས་ཡུལ་གཅིག་ཏུ་འཛིན་ཏེ་གོང་ས་མཆོག་གི་བཀའ་དགོངས་སྒྲུབ་རྒྱུ་ལས་ལྷག་པ་ཅིག་མེད་ཞེས་གསལ་པོ་གསུངས་གནང་ཡོད་རེད། བཀའ་སློབ་དུམ་བུ་འདི་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཡང་དངོས་གནས་འཚམ་པོ་འདུག་འདི་མ་ཟད་བཀའ་སློབ་དུམ་བུ་འདིས་ག་རེ་མཚོན་གྱི་འདུག་ལབ་པ་ཞིག་ན། རྒྱལ་དབང་ཡབ་སྲས་རྣམ་གཉིས་ཀྱི་བར་ལ་ཡང་ཐུགས་ཀྱི་དམ་ཚིག་ཞིག་མེད་པ་དང་ཐུན་མོང་གི་རླབས་ཆེན་དགོངས་གཞི་གཅིག་ཡིན་པ་ང་ཚོས་དེ་ནས་གསལ་པོ་རྟོགས་ཐུབ་ཀྱི་འདུག་མཐའ་སྡོམ་འདིར་ངས་ཞུ་འདོད་པ་ཞིག་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས། ཡབ་སྲས་གཉིས་ཀྱི་འབྲེལ་ལམ་ལ་ཡ་ལོག་རྟོག་གི་ངང་ཚུལ་བཟུང་སྟེ་རྫུན་གཏམ་སྒྲོག་མཁན་མང་པོ་ཞིག་བྱུང་ཡང་། གསེར་ས་འོག་ཏུ་སྦས་ཀྱང་འོད་ནམ་མཁར་ཁྱབ་ཅེས་པའི་དཔེ་ལྟར། ཁོང་དགོངས་པ་ཆོས་དབྱིངས་སུ་ཐིམ་ཟིན་པའི་རྗེས་ལ་ཡ། བོད་གངས་ཅན་ལྗོངས་ལ་གྱོང་གུད་ཇི་ཙམ་ཕོག་ཡོད་པ་ཤེས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་རིང་ངའི་བཤད་མཚམས་འདི་ག་རང་ལ་ཡ་མཚམས་བཞག་རྒྱུ་ཡིན། ཚང་མ་ལོ་བཀའ་དྲིན་ཆེ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཟབ་གསལ་ཡེ་ཤེས་སྙིང་པོའི་མངའ་བདག་མཆོག་གངས་ཅན་ཞིང་གི་མགོན་པོའི་པཎ་ཆེན་རིན། བསྟན་འགྲོའི་དོན་དུ་སྐུ་ཚེ་ཧྲིལ་པོ་བཏང་། བོད་མིའི་དགེ་སྡེ་སྲུང་བའི་དཔའ་བོ་ཆེ། བདེན་པའི་སྒྲ་དབྱངས་ཕྱོགས་བཅུར་སྒྲོག་མཛད་ཅིང་། རིག་གནས་བཅུད་ཀྱི་སྙིང་པོ་གསོ་བར་མཛད། མི་རིགས་ཡར་རྒྱས་ལམ་དུ་སྣེ་ཁྲིད་མཁན། དྲིན་ཆེན་བླ་མའི་མཛད་པ་ནམ་ཡང་ཐུབ། ཞེས་པའི་མཆོད་བརྗོད་དེ་སྔོན་དུ་བཏང་བའི་ཐོག་ནས་འདི་ག་ཐོག་མར་ཕྱི་དྲིལ་ལས་ཁུངས་ལས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་མཛད་རྗེས་དང་དེ་བཞིན་པཎ་ཆེན་སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་ཕྱིན་པའི་གནད་དོན་ལ་སོགས་ཀྱི་བརྗོད་གཞི་ལ་གོ་སྒྲིག་གནང་པའི་ངག་རྩལ་དུས་འཛོམས་ཆེན་མོ་འདི་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ། དེ་བཞིན་སློབ་གྲྭའི་མཛད་གཙོ་རྣམ་པ་དང་དགེ་ལས་སློབ་གྲོགས་ཡོངས་ལ་འཚམས་འདྲི་ཞུ། ཐོག་མ་དེ་ལ་ཁོང་གིས་དེ་རིང་ངའི་བརྗོད་གཞི་དེ་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་བོད་མི་རིགས་དང་སྐད་ཡིག་ནང་བསྟན་སླར་གསོ་དེའི་སྐོར་གྱི་མཛད་རྗེས་དེ་ལ་ཡིན། དེ་དངོས་སུ་མ་ཞུ་བའི་ཐོག་ལ་ཁོང་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཁོང་སྤྱི་ལོ་1938་ཟླ་བ་2པའི་ཚེས་8ཉིན་ལ་ཨ་མདོ་བི་ཏོ་ལ་ཡབ་དཔོན་གུར་མགོན་ཚེ་བརྟན་དང་ཡུམ་བསོད་ནམས་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས། ཁོང་གི་ཐོག་མའི་མཚན་ལ་མགོན་པོ་ཚེ་བརྟན་ཞུས་ཤིང་། སྤྱི་ལོ་1941ལོ་ལ་པཎ་ཆེན་སྐུ་ཕྲེང་དགུ་པའི་ཡང་སྲིད་ངོས་འཛིན་ཞུས། 1949་ཟླ་དྲུག་པའི་ཚེས་3ཉིན་ལ་མིན་གོ་སྲིད་གཞུང་ནས་ཆོག་མཆན་ཕུལ་བ་ལྟར་གསེར་བུམ་དཀྲུག་འདོན་མི་དགོས་པར་ཁོང་གི་མཚན་བཞེས་གནང་བ་རེད། སྐྱབས་རྡོ་རྗེ་འཆང་གིས་ཁོང་ལ་རྗེ་བཙུན་ངག་དབང་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཞེས་མཚན་གསོལ། དེའི་རྗེས་གོང་ས་མཆོག་བཙན་བྱོལ་དུ་མ་ཕེབས་པའི་གོང་ལ་ཁོང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་ལ་ཨུ་ཡོན་ལྷན་ཁང་གི་ཨུ་ཡོན་ལ་བསྐོ་བཞག་གནང་། སྤྱི་ལོ་1989་ཟླ་དང་པོའི་ཚེས་28ཉིན་ལ། ཟླ་དང་པོའི་ཚེས་28ཉིན་ལ། གཞིས་ཀ་རྩེ་གི་གྲོང་སྡེ་བདེ་ཆེན་སྐལ་བཟང་གི་ཕོ་བྲང་བཤད་སྒྲུབ་འཕེལ་རྒྱས་གླིང་དུ་དགོངས་པ་ཆོས་དབྱིངས་སུ་གཤེགས། ཐོག་མ་དེ་ཁོང་གིས་བོད་མི་རིགས་ཀྱི་ཐོབ་ཐང་དང་སྲུང་སྐྱོབ་ཀྱི་ཆེད་དུ་མཛད་འཕྲིན། སྤྱི་ལོ་1962་འདྲ་བོ་ཆ་བཞག་པ་ཡིན་ན། དེ་ནི་ཁོང་གི་གྲགས་ཆེ་བའི་བྱ་བ་ཅིག་ཡིན། དེའི་སྐབས་ལ་ཁོང་གིས་རྒྱ་ནག་གཞུང་ལ་ཡིག་འབྲུ་70000གྱི་སྙན་ཞུ་ཕུལ་གནང་བ་རེད། ཡིག་འབྲུ་70000གྱི་སྙན་ཞུ་ཕུལ་བ་དེ་ནང་ག་རེ་བཀོད་འདུག་ཞུས་པ་ཡིན་ན། དེའི་སྐབས་ལ་བོད་མི་རྣམས་རྒྱ་དམག་འོག་ནས་མྱོང་བཞིན་པའི་གི་དཀའ་སྡུག་དང་། དེ་བཞིན་དེ་ནང་ལ་དམངས་གཙོའི་གི་བཅོས་བསྒྱུར་དང་། མུ་གེ་ཐེབས་པ་ལ་སོགས་པ་དང་། བོད་ཀྱི་ཆོས་ལུགས་དང་རིག་གཞུང་ལ་སོགས་པ་ལ་རྒྱབ་སྐྱོར་གནང་པའི་སྙན་ཞུ་དེ་ཕུལ་གནང་བཞག་དེའི་སྙན་ཞུ་ཕུལ་བ་ལ་རྐྱེན་གྱིས་ཁོང་ལ་ལོག་སྤྱོད་པ་ཞེས་ཉེས་མིང་བཏགས་གནང་པ་དང་། ཁོང་གིས་བོད་ཀྱི་ཆོས་ལུགས་དང་བོད་མི་རིགས་ཀྱི་རིག་གཞུང་ལ་སྲུང་སྐྱོབ་ཀྱི་ཆེད་དུ་འགན་འཁུར་ཆེན་པོ་བཞེས་པ་ལ་བརྟེན་ནས་ཁོང་ལོ་ངོ་10ཙམ་རིང་ལ་བཙོན་འཇུག་གནང་བཞག་ཁོང་ལོ་ངོ་10ཙམ་རྗེས་ལ་བཙོན་འཇུག་ནས་ཐར་བྱོལ་ཕྱིན་ཀྱང་རང་ཉིད་ཀྱི་སྲོག་ལ་ཉེན་ཁ་ཡོད་ཀྱང་རང་ཉིད་ཀྱི་སྲོག་ལ་ཉེན་ཁ་མ་འཛེམས་པར་བོད་དོན་དང་བོད་མི་རིགས་ཀྱི་ཆེད་དུ་བསྐྱར་དུ་ལས་འགན་བྱེད་རྒྱུ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་བཞག་དེའི་སྐབས་ལ་ཨ་ནི་རིག་གནས་གསར་བརྗེ་གི་སྐབས་ལ་དགོན་སྡེ་ཁག་མང་པོ་ཞིག་གཏོར་བཤིག་ཕོག་པ་ལ་བརྟེན། ཁོང་གིས་དེ་ནང་དཔེ་ཆ་ཁག་མང་པོ་ཞིག་ཡང་གཏོར་བཤིག་ཕོག་ཡོད་རེད། དེ་གཏོར་བཤིག་ཕོག་དུས་དཔེ་ཆ་དེ་འདྲའི་མང་པོ་ཞིག་ཨ་ནི་བརླག་པ་དང་དེ་འདྲའི་ཆགས་པ་མ་ཟད། དེ་འདྲའི་ཆགས་ཡོད་སྐབས་ལ་ཁོང་གིས་དཔེ་ཆ་རྣམས་ཡར་སྒྲུག་གནང་བྱས་དཔེ་ཆ་དེ་ནས་མར་ཡར་དེབ་ཟུར་བཟོས། དེབ་ཟུར་ནས་བསྐྱར་དུ་པར་སྐྲུན་གནང་བ་དང་པར་སྐྲུན་གྱི་ལས་གཞི་ཁག་གནང་ཤག་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཁོང་གིས་བསྐྱར་དུ་པར་སྐྲུན་གནང་བ་ཞིག་རེད། དེའི་སྐབས་ལ་བླ་སྐལ་ལ་ཉེན་ཁ་ཆེན་པོ་ཡོད་པའི་བརྒྱུད་པ་ཁག་སྲུང་སྐྱོབ་ཀྱི་ཆེད་དུ་ནང་ཆོས་ཀྱི་སློབ་ཁྲིད་དང་དབང་ལུང་གནང་། ད་དེ་འདྲའི་ཁོང་གིས་མཛད་རྗེས་དེ་འདྲའི་ཆེན་པོ་ཞིག་བྱས་པའི་གནས་སྐབས་ལ་ཁོང་ལ་དཀའ་ངལ་དང་གལ་ཉེན་དེ་འདྲའི་ཁག་མང་པོ་ཞིག་འཕྲད་ཡོད་རེད། དཀའ་ངལ་དེ་ལ་ཁོང་གིས་གདོང་ལེན་བྱས་རྗེས་ཨ་ནི་ཁོང་བོད་དོན་གྱི་ཆེད་དུ་ལས་འགུལ་དེ་མུ་མཐུད་ནས་གནང་བཞག་མཐར་སྡོམ་དེ་ལ་བུ་མོ་ངས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་ནི་བོད་མི་རིགས་དང་སྐད་ཡིག་ནང་བསྟན་སླར་གསོའི་ཆེད་དུ་སྲུང་སྐྱོབ་བྱེད་མཁན་གྱི་ཞབས་འདེགས་རླབས་ཆེན་པོ་ཞིག་བསྒྲུབས་གནང་བ་མ་ཟད། ཁོང་གིས་བོད་མི་རྣམས་ལ་བཅངས་པའི་ལྷག་བསམ་རྣམ་དག་དང་སྙིང་སྟོབས་དེ། ང་ཚོ་བོད་མི་གཞོན་སྐྱེས་རྣམས་ལ་མིག་དཔེ་འོས་པ་ཞིག་ཡིན་པ་མ་ཟད། ད་དུས་རྟག་ཏུ་རྗེས་དྲན་ཞུ་དགོས་པ་ཞིག་ཡིན། ད་ལྟ་ང་ཚོས་འཚོ་གནས་ཐུབ་པའི་བོད་ཀྱི་སྐད་ཡིག་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པ་དང་། ང་ཚོ་གཞིས་བྱེས་བོད་མི་རྣམས་ཀྱིས་རང་ཐུན་མིན་གྱི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་གྱི་ཆེད་དུ་ང་ཚོའི་ལས་འགན་མུ་མཐུད་ནས་སྒྲུབ་དགོས། ཐུགས་རྗེ་གནང་། བདེ་ཆེན་ལགས་ཐུགས་རྗེ་གནང་། གསུམ་པ། སུ་ཇཱ་བོད་ཁྱིམ་སློབ་གྲྭའི་འཛིན་རིམ་10པའི་སློབ་མ་ཕུར་བུ་སངས་རྒྱས་ལགས་ནས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་དང་རྒྱ་ནག་གི་ཐེ་བྱུས་སྐོར་ལ་གསུང་བཤད་གནང་རྒྱུ། ངའི་སྙིང་གི་ནོར་བུ། པཎ་ཆེན་རིན་པོ་ཆེ། ཁྱེད་གང་དུ་བཞུགས། དྲིན་ཆེན་བླ་མ་མཁྱེན། ཁྱེད་མེད་ན་ཕ་སྐད་རིག་གཞུང་ཉམས་གྱུར་ན། ངའི་བོད་མིའི་རེ་འབོད་ཁྱེད་ཀྱིས་གསན་པར་ཞུ། དགུང་ནུབ་ལ་ཕྱོགས་པའི། དགུང་ནུབ་ལ་ཕྱོགས་པའི་མིག་ཟུང་མཆི་མས་ཁེངས། ནུབ་སངས་རྒྱས་སྣང་བ་མཐའ་ཡས་ཡིད་ལ་དྲན། ཁྱེད་མགྱོགས་མྱུར་མཇལ་ཡོང་བསམ་ནས་རེ་སྒུག་བྱེད། མགྱོགས་ནུབ་ཀྱི་ཕྱོགས་ནས་ཐོན་པའི་འོ་དོད་འབོད། པཎ་ཆེན་དྲན་པའི་གདུང་དབྱངས་སྔོན་དུ་སོན་ནས་ཉིན་ལྟར་ཆིབས་བསྒྱུར་གནང་བའི་འཕགས་པའི་དགེ་འདུན་རྣམ་པ་དང་། མགྲོན་གྱི་གཙོ་བོ་དང་ཤེས་རིག་དྲུང་ཆེ་གཙོས་པའི་སློབ་གྲྭ་ཁག་གི་ངེས་སྟོན་རྣམ་པ་ལྷན་རྒྱས་དང་། སློབ་གྲྭ་ཁག་གི་སློབ་སྤྱི་མཆོག་རྣམ་པ་ལྷན་རྒྱས་དང་དགེ་ལས་རྣམ་པ་ལྷན་རྒྱས་དང་། ང་དང་ང་འདྲ་བའི་གཤམ་འོག་ཏུ་བཞུགས་མ་འོངས་བོད་ཀྱི་སོན་རྩ་ཡོངས་ལ་གུས་པས་མ་ཡུམ་སུ་ཇཱ་སློབ་གྲྭའི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ། དེ་རིང་ངས་ཐད་ཀར་འབྲེལ་བ་ཡོད་པའི་བརྗོད་གཞི་འདི་ག་རེ་ཆགས་བསྡད་འདུག་ལབ་ན། པཎ་ཆེན་སྐུ་ཕྲེང་11པ་མཆོག་གི་ཡང་སྲིད་ངོས་འཛིན་གནང་སྟངས་དང་རྒྱ་ནག་གི་ཐེ་བྱུས་ཀྱི་སྐོར་ལ་ཆགས་བསྡད་འདུག། ཐོག་མར་འདི་གོང་ལ་མ་ཞུས་གོང་ལ་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་ཁོང་གི་སྐུ་གཤེགས་སྐར་གྱི་གཏམ་མདོར་ཙམ་ཅིག་མ་བཤད་ཀ་མེད་འཁེལ་འདུག། ཁོང་ཕྱི་ལོ་1989ཟླ་བ་དང་པོའི་ཚེས་9ཉིན་འདི་ལ་ཁོང་པེ་ཅིང་ལ་ཡར་ཕེབས་བྱས། ཟླ་བ་དང་པོའི་ཚེས་12ནས་བཟུང་ཁོང་ཟླ་བ་དང་པོའི་ཚེས་28བར་ད་ཁོང་ཕྱག་ལས་ག་རེ་ཞིག་གནང་བ་ཡིན་ནའི་ཁོང་མཉམ་དུ་ད་རྒྱ་ནག་གི་དཔོན་པོ་དང་རྒྱ་ནག་གི་དམག་མི་མང་པོ་ཅིག་ད་ཁོ་རང་ཚོ་མཉམ་ཕེབས་བསྡད་བྱས་ཁོང་མཉམ་དུ་ད་དེ་དུས་ཁོང་ལ་རང་དབང་མེད་པ་གི་ཐེ་བྱུས་དཔེ་མང་པོ་བྱས་འདུག། ད་དེ་དུས་སྐུ་ཐོག་གོང་མ་དེ་ལ་ཐེ་བྱུས་འདི་ག་མང་པོ་བྱས་ཡོད་དུས་ཐེ་བྱུས་དང་བཙན་གནོན་དེ་འདྲ་བྱས་ཡོད་དུས་ཁོང་གི་ཡང་སྲིད་དེ་ལ་ཐེ་བྱུས་དང་བཙན་གནོན་བྱས་ཡོད་ཤག། ཁོང་གི་ཡང་སྲིད་རྩོད་ཞིབ་ཐོག་ལ་མ་ཞུགས་གོང་ལ་ཁོང་གི་ངོ་སྤྲོད་མདོར་ཙམ་ཅིག་ཞུས་ན། ཁོང་ཕྱི་ལོ་1989ཟླ་བ་བཞི་པའི་ཚེས་25ཉིན་ནག་ཆུ་རྫོང་ནག་ཆུ་ལྷ་རི་རྫོང་ཞེས་པ་དེར་འཁྲུངས་རེད། ཁོང་གི་ཡབ་ཀྱི་མཚན་ལ་དཀོན་མཆོག་ཕུན་ཚོགས་དང་ཡུམ་གྱི་མཚན་ལ་བདེ་ཆེན་ཆོས་སྒྲོན། ཁོང་ཆུང་དུས་ནས་ག་རེ་གསུང་གི་ཡོད་ལབ་ན། ངའི་དགོན་པ་གཙང་ལ་ཡོད། ང་ཁྲི་ལ་བཞུགས་ག་འགྲོ་ཡིན་ལབ། ད་ཁོང་འཁྲུངས་སྟངས་ཀྱི་ངོ་སྤྲོད་ད་འདུག་སེ་ཡིན་ནའི་ཁོང་ཡང་སྲིད་རྩོད་ཞིབ་གནང་ཡོད་ལ། འདི་ཁོང་གི་གཙང་བཀྲ་ཤིས་ལྷུན་པོ་ཆགས་བསྡད་དགོན་པ། ད་ཁོང་སྐུ་ཐོག་གོང་མ་དེ་ལ་འདི་ག་ཐེ་བྱུས་བྱས་ཡོད་དུས་ད་སྐུ་ཐོག་གོང་མ་དེ་འདུག་སྐུ་གཤེགས་ཚར་བ་དང་། ད་ཁོང་གིས་རྒྱ་ནག་གིས་ག་རེ་ཐེ་བྱུས་བྱས་ལབ་ན། ད་འདི་ཡང་སྲིད་ངོས་འཛིན་གནང་ཡ་ལ་རྒྱ་ནག་རང་གི་མོ་ཏོ་བདག་དབང་མེད་པ་འགྲོ་དེ་རྒྱ་ནག་ཡོངས་ལ་ད་བོད་མི་རིགས་ཡོངས་ལ་འདི་འདྲའི་རྣམ་འགྱུར་སྟོན། འདི་གང་སྒོ་ནས་ཐེ་བྱུས་ག་རེ་བྱས་ལབ་ན་རྒྱ་ནག་གི་སྲིད་བློན་ལི་པིང་གིས་ག་རེ་ལབ་ལབ་ན་འདི་ཡང་སྲིད་ངོས་འཛིན་གནང་ཡ་ལ་རྒྱ་ནག་སྲིད་གཞུང་རང་གི་མོ་ཏོ་གནང་ཆོག་མེད། རྒྱབ་ནས་སུ་གང་ཅིག་ཐེ་བྱུས་བྱེད་ཆོག་མ་ལ་མེད་ལབ་དུས་འདི་གོ་རྟོགས་འདི་སུ་ལ་གོ་དགོས་ལབ་ན་གོང་ས་མཆོག་ལ་གོ་ཡོད་པའི་གསལ་པོ་སྟོན་དགོས་རེད། མ་གཞི་ནས་ང་ཚོ་བོད་མི་རིགས་ཀྱི་ནང་ལ་དང་ལུགས་སྲོལ་གྱི་ནང་ལ་ཡང་སྲིད་རྩོད་ཞིབ་གནང་ཡ་དེ་ང་རང་ཚོ་བོད་མི་རང་གི་མོ་ཏོ་གནང་དགོས་མ་ཡིན་ནའི་རྒྱ་ནག་གིས་ཐེ་བྱུས་བྱས་ཅིང་ཡང་སྲིད་དེ་ཁོང་ཚོས་ངོས་འཛིན་གནང་གི་ཡོད་ལབ་དུས་དེ་ལ་ཐེ་བྱུས་བྱས་པ་དཔེ་གསལ་པོ་ཐོན་གྱི་འདུག། འདི་ཡང་ང་རང་ཚོ་ཡང་སྲིད་ངོས་འཛིན་གནང་ཡ་དེ་ག་དུས་འགོ་ཚུགས་ལབ་ན་དུས་རབས་13གྱི་ནང་འགོ་ཚུགས། ད་ལྟ་པཎ་ཆེན་རིན་པོ་ཆེ་ཁོང་གི་སྔོན་མ་ཆུང་དུས་ཀྱི་སྐུ་པར་དེ་འདྲ་རེ་ཤོར་རེད། ཡིན་ནའི་ད་ལྟ་ང་རང་ཚོས་འཕྲུལ་ཆས་བེད་སྤྱོད་བཏང་བྱས་ནས་ད་ལྟ་ཁོང་ད་ལྟའི་ཆ་ལ་དེ་འདྲ་རེ་ཤོར་རེད་ལགས། ད་ཁོང་ད་ཕྱོགས་བསྡོམས་དེ་བཤད་ན་ད་རྒྱ་ནག་སྲིད་གཞུང་དམར་པོ་འདི་ཆོས་དུག་བརྩི་མཁན་ཅིག་དང་། རིག་གནས་གསར་བརྗེ་སྐབས་དུ་ད་དགོན་པ་6000ཙམ་ཞིག་གཏོར་བྱས། འདིའི་སྒང་ལ་གྲྭ་བཙུན་མང་པོ་ཅིག་ལ་ཆོས་བཀག་སྡོམ་བྱས། གྲྭ་བཙུན་མང་པོ་ཅིག་ལ་སྲོག་གཅོད་ཀྱི་ཉེས་པ་བཏང་། ཁོ་རང་གིས་ད་རྒྱ་ནག་དམར་པོའི་སྲིད་གཞུང་གི་ནང་ལ་ཡང་ཆོས་ལ་དད་པ་ཡོད་མཁན་ཆོས་བྱེད་འདོད་ཡོད་མཁན་དེ་ཚོ་ལ་ཡང་བཀག་སྡོམ་བྱས། དགོན་པ་ཁག་ལ་ཡང་གྲྭ་བཙུན་གྱི་ཚད་གཞི་བཟོས་བྱས་འདི་ག་སྤུ་དུ་ཡོང་ཆོག་གི་མ་རེད་ལ་འདི་འདྲའི་བཟོས་བྱས་ད་ཡང་སྲིད་རྩོད་ཞིབ་སྒང་ལ་སླེབས་དུས་ཁོང་ཆོས་ལ་དད་པ་ཡོད་མདོག་མདོག་རོ་བྱས་བྱས། ཡང་སྲིད་རྩོད་ཞིབ་གནང་ཡ་བྱེད་ལབ་ན་དེ་ང་རང་ཚོ་ད་རྒྱ་ནག་གི་སྐད་ཆ་དེ་གད་མོ་ལངས་དགོས་ཡ་རེད་ཆགས་བསྡད་ཡོད་རེད། ད་བོད་ནང་ཁོང་གཙོ་བོ་གཙོ་དེ་ག་ཅི་ལབ་ན་ང་ཚོའི་བོད་ནང་སྲུང་བརྩི་ཡོད། རྒྱལ་དབང་པཎ་ཆེན་གནམ་ལ་པཎ་ཆེན་སྤྲུལ་གཉིས། ས་ལ་རྒྱལ་དབང་པཎ་ཆེན་གཉིས་ལ་ད་འདུག་སྲུང་བརྩི་ཡོད་དུས་ད་ཁོང་གིས་རྒྱལ་དབང་པཎ་ཆེན་གཉིས་ཡ་མངའ་འོག་ཏུ་བསྡུས་ན་བོད་མི་རིགས་དང་བོད་སྐད་ཡིག་འདི་ཡང་ཁོང་ཚོས་མངའ་འོག་ཏུ་བསྡུས་ཡོད་དེ་དཔེ་གསལ་བོ་སྟོན་ཡ་དང་འདི་གཙོ་བོ་གཙོ་དེ་ཁོང་ཚོ་ང་རང་ཚོ་ད་གཞོན་སྐྱེས་ངོས་ནས་ད་དེ་འདྲའི་རོ་ཁོང་གིས་ད་རྒྱ་ནག་གི་དམིགས་ཡུལ་འདྲ་བོ་དེ་ད་ང་རང་ཚོ་བོད་མི་རིགས་དང་སྐད་ཡིག་མེད་པ་བཟོ་ཡ་ཡིན་དུས་ང་རང་ཚོ་བོད་གཞོན་སྐྱེས་དེ་ཚོ་ལ་གཙོ་བོ་ཆགས་བསྡད་ཡོད། ད་ང་རང་ཚོ་རྒྱ་གར་ཡིན་མདོག་མདོག་བྱེད། ཨིན་ཇི་གོ་ས་ཡིན་མདོག་མདོག་བྱེད་ཡ་དུས་ཚོད་ཡོད་མ་རེད། དེ་སོང་ཙང་ང་རང་ཚོ་ངོས་ནས་ཡང་ནི་ཆོས་ཀྱི་ཐོག་ལ་དང་བོད་ཀྱི་རིག་གཞུང་ཐོག་ལ་དཀའ་ལས་ཐད་ཀར་ཅིག་བརྒྱབ་ནས་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ཐུགས་རྗེ་གནང་། ཕུར་པ་སངས་རྒྱས་ལ་ཐུགས་རྗེ་གནང་། བཞི་པ། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་འཛིན་རིམ་དགུ་པའི་སློབ་མ་ལྷག་པ་དབྱངས་སྐྱིད་ལགས་ནས་རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་མཆོག་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བ་དང་། དེས་རྒྱལ་སྤྱིའི་ཁྲིམས་ལུགས་རྡོག་རོལ་ཇི་ལྟར་བཏང་བའི་སྐོར་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡ་ལྷག་པ་དབྱངས་སྐྱིད་དང་ང་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་འཛིན་རིམ་དགུ་པའི་ནང་ལ་སྦྱང་བཞིན་པའི་སློབ་མ་ཞིག་ཡིན། ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚོ་མཛད་རིམ་འདི་དང་གནད་དོན་འདི་གལ་ཆེ་དོན་ཆེ་ཞིག་ལ་གཟིགས་ཏེ་དེར་ཕེབས་པ་ལ་ཨ་ནི་གུས་མོས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དང་པོ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གུས་ཕྱག་ལ་བཅས། འདི་ལོ་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་ལ་ཡ། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་དགེ་སློབ་ཡོངས་ནས་ཞུས་བྱས། གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མས་མཁྱེན་གསལ་ལ་དེ་རིང་ངས་སྐད་ཆ་བཤད་ཀྱི་ངག་རྩལ་གྱི་བརྗོད་གཞི་འདི། རྒྱ་དམར་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་བ་དང་། དེས་རྒྱལ་སྤྱིའི་ཁྲིམས་ལུགས་རྡོག་རོལ་ཇི་ལྟར་བཏང་བའི་སྐོར་ཞེས་པ་དེ་རེད། ཐོག་མར་ང་རང་བརྗོད་གཞི་འདི་རག་དུས། ངའི་གྲོགས་པོ་དང་གྲོགས་མོ་མཉམ་དུ་གྲོས་བསྡུར་བྱས་དང་། ད་ག་ནང་བཞིན་དགེ་བའི་བཤེས་གཉེན་རྣམས་ལ་བཀའ་འདྲི་ཞུ་ཡས་དང་། དཔེ་མཛོད་ལ་ཕྱིན་རྗེས་ཁོང་གི་ཕྱག་དཔེ་ཀློག་ཡས་འགོ་བཙུགས་པ་ཡིན། བྱས་ན་རྣམ་པ་ལྷན་རྒྱས་ཚོ་དེ་གཟིགས་དང་། བཙན་ཁྲིད་དང་བཙོན་འཇུག་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་དགུང་ལོ་6། དགུང་ལོ་6་ལ་ཕེབས་དུས། རྒྱ་དམར་གཞུང་གིས་ནོར་འཁྲུལ་སྤུ་ཙམ་ཅིག་མེད་པའི་ཐོག་ནས། བཙན་ཁྲིད་དང་བཙོན་འཇུག་བྱས་པ་རེད། ང་རང་ལ་ཡང་ཆ་བཞག་ན། ང་ལོ་8་ལ་སོན་དུས་ཐེངས་དང་པོ་ཕ་མ་དང་ཁ་བྲལ་བྱས་ཁྱིམ་ཚང་ཡོད་སའི་སློབ་གྲྭ་ཕྱིན་པ་ཡིན། ཕ་མ་ཚོས་སློབ་གྲྭ་ལ་བཞག་བྱས་སྒེའུ་ཁུང་ནས་འདུག་སེ་ཐོན་དུས་སེམས་ནང་ལ་ཡང་སྐྱོ་སྣང་དང་ཞེད་སྣང་། ད་ག་ནང་བཞིན་ཁོར་ཡུག་གསར་པ་བྱས། མི་གསར་པ། ཁ་ལག་ཟ་ན་ཁ་ལག་ལ་བྲོ་བ་མི་འདུག་གཉིད་ཁུག་ན་གཉིད་ཁུག་གི་མི་འདུག་མཚན་གང་པོ་ངུས་ནས་བསྡད་པ་ཡིན། བྱས་ན་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་བཙན་ཁྲིད་དང་བཙོན་འཇུག་བྱེད་དུས་ག་ཚོད་ཞིག་ཞེད་སྣང་སྐྱེ་ཡོད། ག་ཚོད་ཞིག་དངངས་སྐྲག་སྐྱེ་ཡོད། ག་ཚོད་ཞིག་ཕ་མ་དྲན་ཡོད། ག་ཚོད་ཞིག་རྒྱ་མི་དེ་ཚོས་བརྙས་བཅོས་བཏང་ཡོད། མདོར་ན། ཁོང་གཉིས་ག་ཚོད་ཞིག་མྱངས་ཡོད། རྣམ་པ་ཚོ་དགོངས་པ་བཞེས་དང་། དེ་ནས་དེ་རིང་བརྗོད་གཞི་དངོས་ཀྱི་ཐོག་ལ་ཡང་ངས་དོན་ཚན་བཞིའི་ཐོག་ནས་འགྲེལ་བརྗོད་ཞུ་ཡས་ཀྱི་འབད་བརྩོན་ཞུ་ཡས་ཡིན། དོན་ཚན་དང་པོ། འགྲོ་བ་མིའི་གཞི་རྩའི་ཐོབ་ཐང་འཕྲོག་པ། ཁོ་གཉིས་མི་ཞིག་ཡིན་པའི་ཆ་ནས་མི་སྐྱེས་པ་ནས་བཟུང་བྱས་རང་བཞིན་གྱིས་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཞིག་ཡོད་པ་རེད། མི་སུ་འདྲ་ཞིག་ཡིན་ན་ཡང་སོ་སོའི་འདོད་པ་ལྟར་འགྲོ་ཆོག་པ། སྡོད་ཆོག་པ། ཟས་ཆོག་པ། བྱེད་ཆོག་པ་སོགས་རྨང་གཞིའི་རང་དབང་མང་དག་ཞིག་ཡོད་པ་རེད། ཡིན་ན་ཡང་། པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་རང་དབང་དེ་ལྟར་སྤྱོད་རྒྱུ། རང་དབང་ལོངས་སུ་སྤྱོད་ད་ག་བ་ག་བ། ཐ་ན་སོ་སོའི་ཕ་མ་སྤུན་མཆེད་ཚོ་མཇལ་དང་མཉམ་དུ་བཞུགས་ཡས་ཀྱི་རང་དབང་དེ་ཙམ་ཀྱང་མེད་པ་རེད། བྱས་ན། དེ་དག་རྒྱལ་སྤྱིའི་ཁྲིམས་དང་མཐུན་པ་རེད་པས། དོན་ཚན་གཉིས་པ། བྱིས་པའི་རང་དབང་འཕྲོག་པ། ལོ་ན་6་ལ་སོན་པའི་ཕྲུ་གུ་ཆུང་ཆུང་ཞིག་ལ་ཡང་ཆ་བཞག་ན། སོ་སོའི་ཕ་མ་དང་ནང་མི་མཉམ་དུ་སྡོད་ཡས་དང་། ཁ་ཟས་ཞིམ་པོ་འདྲ་ཟས། གོས་འཇམ་པོ་འདྲ་གོན། ཐ་ན་ཐ་ལ་དང་བྱེ་མ་མཉམ་དུ་རྩེད་མོ་རྩེ་དེ་སྐྱིད་ཤོས་རེད། ཡིན་ན་ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་གིས་བྱིས་དུས་ཀྱི་རང་དབང་ཆ་ཚང་རྒྱ་དམར་གཞུང་གིས་འཕྲོག་པ་རེད། འདི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་དགུང་ལོ་6་ལ་ཕེབས་དུས་རྒྱ་དམར་དམར་པོའི་གཞུང་གིས་ཁྲིམས་སྒྲིག་གང་ལ་ཡང་བརྩི་མ་དགོས་པ་དང་ལྟོས་མ་དགོས་པ་རྒྱལ་ཁྲིམས་ཀྱིས། ཁྲིམས་འགལ་གྱིས་བཙན་ཁྲིད་བྱས་པ་རེད། མདོར་བསྡུས་ནས་ཞུས་པ་ཡིན་ན། པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་དགུང་ལོ་6་ལ་ཕེབས་དུས། རྒྱ་དམར་གཞུང་གིས་བཙན་ཁྲིད་བྱས་ཏེ་འཛམ་གླིང་འདིའི་བཙོན་པ་ཆུང་ཤོས་དེ་ཆགས་འདུག་ཁོང་ཉིད་བཙན་ཁྲིད་བྱས་ཏེ་ད་བར་ལོ་ངོ་ཧྲིལ་པོ་30་འགྲོ་ན་ཡང་། ད་ཆ་ཁོང་ཉིད་གང་དུ་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་མེད་པ་ལྷག་ཡོད་རེད། ད་ག་ནང་བཞིན་རྒྱ་དམར་གཞུང་གིས་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་སྤེལ་བཞིན་ཡོད་པར་མཐའ་གཅིག་ཏུ་ངོ་རྒོལ་དང་། ད་ཆ་ཁོང་ཉིད་སྐུ་འཚོ་བཞུགས་ཐོག་མགྱོགས་མྱུར་བཙོན་ལས་གློད་གྲོལ་གྱིས་གསལ་བཤད་བྱེད་པའི་རེ་བ་དང་སྨོན་འདུན་ཞུ་ཡ་ཡིན། བཀའ་དྲིན་ཆེ། ལྷག་པ་དབྱངས་སྐྱིད་ལགས་ཐུགས་རྗེ་གནང་། ལྔ་པ། གོ་པལ་པུར་བོད་ཁྱིམ་སློབ་གྲྭའི་འཛིན་རིམ་10་པའི་སློབ་མ་བསྟན་འཛིན་མཚོ་མོ་ལགས་ནས་རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་གཏོང་དགོས་པའི་གནད་དོན་སྐོར་ལ་གསུང་བཤད་གནང་རྒྱུ། སྐུ་མགྲོན་རྣམ་པས་གཙོས་པའི་རྡ་སྟེང་བོད་ཁྱིམ་གྱི་དགེ་ལས་སློབ་ཕྲུག་ཡོངས་ལ་དགོང་དྲོའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གོང་དུ་བཀོད་པ་བཞིན་དེ་རིང་ངའི་གཏམ་བཤད་ཀྱི་བརྗོད་གཞི། རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་གཏོང་དགོས་པའི་གནད་དོན་འདི་རེད། དེ་རིང་གི་ཉིན་མོ་ལྟ་བུར་ཆ་མཚོན་པ་ཡིན་ན། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་ཉིན་མོ་དེ་ཆགས་ཀྱི་ཡོད། ང་ཚོ་ལ་པཎ་ཆེན་རིན་པོ་ཆེའི་སྐུ་པར་ཡང་འདི་མ་གཏོགས་གཞན་གང་ཡང་མཇལ་རྒྱུ་མེད། སོང་ཙང་པཎ་ཆེན་རིན་པོ་ཆེའི་སྐོར་ལ་བསམ་བློ་གཏོང་དུས་དང་སྐད་ཆ་བཤད་དུས་དགའ་པོ་དང་སྐྱིད་པོ་གཏན་ནས་མི་འདུག་སེམས་ཧ་ཅང་སྐྱོ་བོ་དང་བློ་ཕམ་པོ་འདུག་རྒྱ་གཞུང་གི་བཙན་ཁྲིད་ཀྱིས་ད་བར་མི་ལོ་30་འི་རིང་གར་སོང་ཆ་མེད་དུ་བཏང་ཡོད། ད་ལྟ་དངོས་གནས་སྐུ་འཚོ་བཞུགས་ཡོད་དམ་མེད། སྐུ་འཚོ་བཞུགས་ཡིན་དང་མིན་གྱི་དོགས་པའང་ཡོང་གི་འདུག་ད་ལྟ་གནས་སྟངས་ག་འདྲ་ཞིག་གི་ཐོག་ལ་བཞུགས་ཡོད་ནའང་བསམ་པའི་སེམས་ཁྲལ་ཡང་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་ཕལ་ཆེར་སྐུ་ཚེ་ཆ་ཚང་ཕ་ཡུལ་དང་ཞལ་བྲལ་ནས་བཙན་བྱོལ་དུ་བཞུགས་དགོས་བྱུང་བ་དང་། པཎ་ཆེན་རིན་པོ་ཆེ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བ་དེ། བོད་རྒྱལ་ཁབ་དང་། བོད་མི་རྣམས་ཀྱི་མགོན་སྐྱབས་དང་བྲལ་བ་ཞིག་མ་རེད་པས། ཁོང་ཚོའི་རེ་བ་དང་ཡིད་ཆེས་སུ་ལ་བྱེད་དགོས་རེད་པས། རྒྱ་གཞུང་གདོང་པ་ཐུག་ཅིང་ངོ་ཚ་གཏན་ནས་མེད་པའི་རྒྱལ་བའི་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཉི་མ་95་ནས་བཟུང་མི་ལོ་30འི་རིང་ལ་བཙན་ཁྲིད་བཙན་བཟུང་བྱས་ཏེ། འཛམ་གླིང་མི་མང་མདུན་ལ་རྒྱ་ནག་འགོ་ཁྲིད་ཡོངས་ཀྱི་ཞབས་འདྲེན་ཆེན་པོ་བཞག་སོང་། ཕྱི་ལོ་1962་ལོར་པཎ་ཆེན་སྐུ་གོང་མ་དགུང་ལོ་24་སྐབས་ལ། གནས་སྟངས་ཛ་དྲག་དེ་འདྲའི་དུས་ཚོད་ལ། བོད་དང་རྒྱ་ནག་གི་ལོ་རྒྱུས་ཀྱི་བདེན་དཔང་ཆེད་རྒྱ་གཞུང་གི་འགོ་ཁྲིད་ཚོར་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཕུལ་གནང་བ་རེད། དེའི་བརྗོད་བྱ་ཡང་ན་ནང་དོན་གཙོ་བོ་ནི་བོད་འབངས་སྡུག་བསྔལ་ལས་སྐྱོབ་པའི་འབོད་སྒྲ་རེད། བོད་འབངས་སྡུག་བསྔལ་ལས་སྐྱོབ་པའི་འབོད་སྒྲ། སྙན་ཞུ་དེའི་མཇུག་ཏུ། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་ཤུལ་རྗེས་ཕྲ་མོ་ཙམ་ཡང་ངའི་ལོ་རྒྱུས་ནང་མི་འཇོག་པའི་དམ་བཅའ་བཞག་ཡོད་ཅེས་བཀོད་གནང་ཡོད། གནད་དོན་དེའི་རྐྱེན་གྱིས་ཁོང་བཟང་བཙོན་ལ་ལོ་6་དང་བཙོན་ཁང་དུ་ལོ་9་དང་ཟླ་བ་8་བཞུགས་དགོས་བྱུང་ཡོད། པཎ་ཆེན་སྐུ་གོང་མས། ངས་རྒྱ་སྐད་བཤད་ཤེས་པ་ནི་ངའི་འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་ནའང་ངོ་ཚ་དགོས་དོན་མེད། འོན་ཀྱང་གལ་སྲིད་ངས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན། དེ་ནི་ངའི་ཞབས་འདྲེན་ཡིན་པས་ང་རང་ངོ་ཚ་དགོས་པ་ཞིག་རེད་ཅེས་གསུངས་ཡོད། དེ་བཞིན་བོད་རྗེས་ལུས་ཀྱི་རྣམ་པ་མ་བསྒྱུར་ན། ང་ཤི་ཡང་ མིག་མི་བཙུམ་ཞེས་གསུངས། འོན་ཀྱང་རྒྱ་མིའི་ཆབ་སྲིད་ཀྱི་དགོས་མཁོའི་ཆེད་འབྲེལ་བ་དེ་གང་འཚམ་གསལ་པོ་ཤེས་ཀྱི་ཡོད་བསམ་གྱི་ཡོད། སོང་ཙང་པཎ་ཆེན་རིན་པོ་ཆེ་སྐུ་ཆུང་ངུའི་དུས་ནས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས། ཕ་གུང་ཁྲན་ཏང་ཡོན་གྱི་ཚོགས་མི་ཡིན་པའི་བུ་རྒྱལ་མཚན་ནོར་བུ་ཞེས་པ། སྐབས་དེའི་བོད་ནང་གི་བླ་ཆེན་རྣམས་མཚན་ཆུ་ཚོད་2་པ་ལ་ཡར་བླངས་ནས། ལྷ་ས་ཡོངས་རྫོགས་དམག་སར་སླེབས་པ་ནང་བཞིན་དྲག་ཆས་སྤྲས་ནས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་བསྐོས་པ་རེད། མ་འོངས་པར་དེས་རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱེད་དུ་བཅུག་ནས། བོད་དེ་འཛམ་གླིང་འདི་ནས་རྩ་མེད་ཤུལ་མེད་གཏོང་འདོད་ཀྱི་རྨི་ལམ་དང་འཆར་གཞི་སྒྲིག་བཞིན་ཡོད། དེར་བརྟེན་ང་ཚོ་ནང་པ་ཡོངས་དང་བོད་མི་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་དགོས། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཚོ་མོ་ལ་ཐུགས་རྗེ་གནང་། དངོས་གཞི་གཏམ་བཤད་ཀྱི་ལས་རིམ་གྲུབ་པ་ཡིན། ལས་རིམ་བརྒྱད་པ། གོང་གི་བརྗོད་གཞི་དང་འབྲེལ་བའི་ཐོག་སློབ་ཕྲུག་མང་དང་ལྷན་དུ་དྲི་རྩོད་འགྲན་བསྡུར་གནང་རྒྱུ། དྲི་བ་བསྐུལ་གནང་མཁན་ནི་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་རིན་ཆེན་ལགས་དང་ཀུན་མཁྱེན་ལགས་གཉིས་ཡིན། རྒན་ལགས་རྣམ་པ་གཉིས་དབུ་འཛུགས་གནང་རོགས་གནང་། ཨ་ནི་ཐོག་མ་དེ་ལ། འཛིན་གྲྭ་དྲུག་པ་ནས་བརྒྱད་པའི་སློབ་ཕྲུག་རྣམ་པའི་གི་ཆེད་དུ་ང་ཚོ་དྲི་བ་ལྔ་ཅིག་ཡོད། ཨ་ནི་འཛིན་གྲྭ་དྲུག་པ་ནས་བརྒྱད་པ་གི་སློབ་ཕྲུག་ག་པ་ག་པ་བཞུགས་མེད་ང་ལ་ཕྱག་ཞིག་བརྐྱངས་གནང་རོགས་གནང་དང་། ང་ཚོ་ག་པ་ཡོད་མེད་ཧ་གོ་གི་རེད། ཨ་ལས། འདི་དང་འདི་ཕྱོགས་རེད་ད། དྲི་བ་དང་པོ་དེ། ར། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་ཀྱི་ས་ཁུལ་གང་དུ་སྐུ་འཁྲུངས་སམ། པཎ་ཆེན་རིན་པོ་ཆེ་གི་འཁྲུངས་ཡུལ་ག་བ་རེད། ལྷ་ས། གཞིས་ཀ་རྩེ། ནག་ཆུ་ལྷ་རི་རྫོང་། མཐའ་མ་དེ་ལ་ཆབ་མདོ། ཁ། ནག་ཆུ་ལྷ་རི་རྫོང་། ནག་ཆུ་ལྷ་རི་རྫོང་། ལགས་སོ། ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་། ཏག་ཏག་འགྲིག་སོང་། དྲི་བ་གཉིས་པ་གསན་གནང་ལོ། དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་སྐུ་ཕྲེང་11་པར་ཡང་སྲིད་ངོས་འཛིན་སུས་གནང་ངམ། པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་མཁན་སུ་རེད། ཀ་པ། རྒྱ་ནག་གི་སྲིད་འཛིན། ཁ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་འབྲེལ་རྒྱལ་ཚོགས། མཐའ་མ་དེ་རྒྱ་གར་གཞུང་། ཁ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལགས་སོ། ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་། ཏན་ཏན་འགྲིག་སོང་། ད་འཛིན་རིམ་དགུ་པ་ནས་12་སློབ་ཕྲུག་ཆེད་དུ་ཡིན་ད་ལོ། དྲི་བ། དང་པོ། ༸གོང་ས་༸སྐྱབས་མགོན་ཆེན་པོས་དགེ་འདུན་ཆོས་ཀྱི་ཉི་མ་པཎ་ཆེན་སྐུ་ཕྲེང་11་པར་ངོས་འཛིན་གསལ་བསྒྲགས་གནང་བའི་ཚེས་གྲངས་གང་ཡིན་ནམ། ༸སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་ཡང་སྲིད་ངོས་འཛིན་གནང་བྱས་གསལ་བསྒྲགས་ག་དུས་བྱས་རེད། 1989་ཟླ་བ་དང་པོའི་ཚེས་28། 1989་ཟླ་བ་བཞི་པའི་ཚེས་25། 1995་ཟླ་བ་ལྔ་པའི་ཚེས་14། 1995་ཟླ་བ་11་ཚེས་11། ག་པ། ག་པ། ལན་གསུངས་གནང་དང་ལན། ཕྱི་ལོ་1995་བོད་ཟླ་ལྔ་པའི་ཚེས་14། ལགས་འོང་། འགྲིག་གནང་སོང་། ཐུགས་རྗེ་ཆེ། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་ཆེན་པོ་གང་ཡིན་ནམ། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་ཆེན་པོ། སེ་ར། ཁ་པ་དེ་ལ་དགའ་ལྡན། འབྲས་སྤུངས། མཐའ་མ་དེ་བཀྲ་ཤིས་ལྷུན་པོ། ག་པ་དེར། བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་ལ་ངེས་དེར། བཀྲ་ཤིས་ལྷུན་པོ། ལགས་སོ། འགྲིག་གནང་སོང་། ལགས་སོ། ཨ་ནི་དེ་འདྲ་བྱས་ཙང་ང་ཚོའི་ད་རིང་དྲི་རྩོད་ཀྱི་ལས་རིམ་འདི་ཨ་ནི་གྲུབ་པ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཆ་ཤས་ལེན་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། པ། སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུང་བཤད་གནང་རྒྱུ། ད་དེ་རིང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་ཀྱི་དུས་ཚོད་ད་ལོ་30འཁོར་བའི་གི་གནས་སྟངས་ཆགས་བསྡད་རེད། དེའི་ཐོག་ལ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་དང་ད་ག་ནང་བཞིན་གྱི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེ་རིང་སློབ་གྲྭ་ནང་ཁུལ་ངག་རྩལ་འགྲན་བསྡུར་དང་ཨ་ནི་པཎ་ཆེན་སྐུ་ཕྲེང་11པ་རྗེས་དྲན་དང་འབྲེལ་བའི་ཐོག་ནས་མཛད་སྒོའི་ཐོག་ལ་ཆིབས་བསྒྱུར་སྐྱོང་མཁན་བྱེས་ཀྱི་གདན་ས་བཀྲ་ཤིས་གླིང་པའི་སྐུ་ཚབ་རིན་པོ་ཆེ་དང་ཨ་ནི་ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་རྣམ་པ། རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་འགན་འཛིན་མཆོག་དང་འབྲེལ་ཡོད་དགེ་ལས་སློབ་ཕྲུག་ཚང་མ་ལོ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་ད་ལྟའི་གོང་དུ་ང་རང་ཚོ་མཛད་སྒོ་དང་འབྲེལ་བའི་ཐོག་ནས་གཏམ་བཤད་གནང་མཁན་དྲུང་ཆེ་རྣམ་པ་གཉིས་རེད། ཨ་ནི་ད་ག་ནང་བཞིན་གྱི་གདན་ས་བཀྲ་ཤིས་གླིང་པའི་སྐུ་ཚབ་རིན་པོ་ཆེ་རེད། ཨ་ནི་ད་ག་ནང་བཞིན་གྱི་རྡ་ས་ཉེ་འཁོར་གྱི་ང་ཚོ་བོད་ཀྱི་སློབ་གྲྭ་ཁག་གི་སློབ་ཕྲུག་རྣམ་པའི་ངག་རྩལ་ལས་རིམ་གྱི་ཐོག་ནས་ཨ་ནི་པཎ་ཆེན་སྐུ་ཕྲེང་10པ་དང་ཨ་ནི་ད་ག་ནང་བཞིན་གྱི་ཡང་སྲིད་སྐུ་ཕྲེང་11པ་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་བཤད་མང་པོ་ཅིག་གནང་སོང་། ཨ་ནི་ད་ག་ནང་བཞིན་གྱི་གསུང་བཤད་ནང་ལོགས་ལ་ད་རྣམ་པ་ཚོ་གསུང་བཤད་གནང་མཁན་རེད། ཨ་ནི་ད་ག་ནང་བཞིན་གྱི་ངག་རྩལ་གྱི་འགྲན་བསྡུར་ནང་ལོགས་ཞུགས་མཁན་སློབ་ཕྲུག་རྣམ་པ་རེད། གསུང་བཤད་ད་རླབས་ཆེན་པོ། ཆོད་ཆེན་པོ། དམིགས་བསལ་གྱི་ད་གཏིང་ཟབ་པོ་ཞེ་པོ་གནང་སོང་། ཨ་ནི་ཚང་མ་ལོ་ལ་ཡ་བསྔགས་བརྗོད་ཞུ་ཡ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལྷག་བསམ་རྣམ་དག་གི་ཐོག་ནས་ཀྱི་སློབ་ཕྲུག་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་ལས་ལས་བྱེད་རེད། ཨ་ནི་འབྲེལ་ཡོད་ང་ཚོ་ཕྱི་དྲིལ་ལས་ཁུངས་རེད། ཨ་ནི་ཚང་མའི་ཐོག་ནས་ད་ཀྱི་ང་རང་ཚོ་གནད་དོན་གལ་ཆེན་པོ་གཅིག་གི་ཐོག་ལ་ཨ་ནི་ང་ཚོ་འདི་འདྲའི་གི་ཀྱི་རུག་རུག་བྱས་ནས་དམིགས་བསལ་སློབ་གྲྭའི་གི་སྡེ་ཚན་གཅིག་ནང་ལོགས་ལ་འདི་འདྲའི་ལྷན་འཛོམས་བྱས་ནས་གོ་སྒྲིག་གནང་བ་དེ་ཅིག་དམིགས་བསལ་ཞེ་པོ་ཡག་པོ་བྱུང་སོང་བསམ་གྱི་འདུག་ད་ང་རང་ཚོ་ཆབ་སྲིད་ཀྱི་མཐོ་ཚད་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་མི་རིགས་ཀྱི་རིག་གཞུང་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་མི་རིགས་ཀྱི་རྒྱུན་འཛིན་གནང་མཁན་ཡིན་ན་འདྲ། གང་ལྟར་རིམ་པས་ང་ཚོ་མི་རབས་གཞོན་པ་རྣམ་པ་ལ་འགན་འཁྲི་བསྡད་ཀྱི་ཡོད་རེད། ཨ་ནི་འགན་འཁྲི་བ་ནང་བཞིན་གྱི་ལམ་སང་ཕར་ང་ཚོ་རྩིས་སྤྲད་ཡ་གྱི་ཅ་ལག་འདྲ་ཅིག་གཡར་བ་ཡིན་ན་ལམ་སང་གཅིག་ལས་ཕར་གང་ནས་གཡར་ཡོད་ན་དེ་ལས་ཕར་སྤྲད་ན་ཁོ་བྱེད་ལས་དེ་རྫོགས་ཚར་བ། མི་རིགས་གཅིག་གི་རིག་གཞུང་དང་སྐད་ཡིག་དང་ཨ་ནི་འཐབ་རྩོད་དེ་ཚོ་གཅིག་རྩིས་སྤྲོད་དགོས་ན་ལམ་སང་ང་ཚོ་གཅིག་ཅ་ལག་སྤྲད་པ་ནང་བཞིན་མ་རེད། ཁོ་མི་རིགས་དེ་དང་དེ་དང་འབྲེལ་བའི་གི་རིག་གཞུང་རེད། དེ་ཚོ་དེ་གོ་རྟོགས་སྤེལ་ནས་ཨ་ནི་དེ་ལ་རྒྱུས་ཡོད་ཆགས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རིང་ང་ཚོ་བརྗོད་གཞི་གི་གནད་དོན་འདི་ལྟ་བུ་འདྲ་བོ་ཡིན་པ་ཡིན་ན་ད་བོད་བསྟན་སྲིད་ཀྱི་ཆེད་དུ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ག་ཚོད་ཕར་ཀྱི་བཏང་སྙོམས་བཞག་ནས་སྐད་ཆ་གླེང་སློང་བྱས་ཚེ་བྱས་ཙང་གི་འགྲིག་གི་ཡོད་མ་རེད། དེ་ལ་ང་ཚོ་ཀྱི་གོ་རྟོགས་གཏིང་ཟབ་པོ་ཅིག་རག་ཐུབ་ཡག་གི་འབད་བརྩོན་ཞུ་ཐུབ་དགོས་ཡ་དང་། ཨ་ནི་དེའི་རྗེས་འབྲེལ་གྱི་ང་ཚོ་ལས་འགུལ་རིགས་ཨ་ནི་ག་འདྲས་སྤེལ་དགོས་ཀྱི་འདུག་ཨ་ནི་དེ་ཚོ་ཐོག་ལ་ང་ཚོ་རྒྱུས་ལོན་ཡག་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདི་ད་ངས་འདི་ནས་མ་དོན་ཚན་ཁ་ཤས་ཀྱི་ཐོག་ལ་ཅིག་ཞུ་ན་བསམ་སོང་། རྩ་བའི་ད་ང་ཚོ་བོད་ལ་ད་ནང་པ་སངས་རྒྱས་པའི་ཆོས་མ་དར་བའི་གོང་ནས་ད་ང་ཚོ་བོན་ཆོས་ཟེར་ནས་བོན་གྱི་ཆོས་ལུགས་ཅིག་ཡོད་རེད། ཨ་ནི་དེའི་སྐབས་སུ་ད་ཁོ་བོན་གྱི་ཁོ་རང་ཚོ་ཆོས་ལུགས་ཀྱི་ད་ལྟའི་ཆ་ལ་ང་ཚོ་རྒྱུན་འཛིན་གནང་མཁན་ཡོད་རེད། འོང་འགྲོ་སྟངས་ཅིག་ཡོད་རེད། ད་བོད་ནང་པ་སངས་རྒྱས་པའི་ཆོས་དེ་གཙོ་བོ་རྒྱ་གར་ནས་ཚུར་དར་འོང་དུས་ང་ཚོ་གི་ད་བོད་ཀྱི་ཆོས་རྒྱལ་གྱི་རིམ་པའི་གི་དུས་ཚོད་དང་བསྟུན་ནས་བཤད་དགོས་ན། ཨ་ནི་ང་ཚོ་ལྷ་ཐོ་ཐོ་རི་གཉན་བཙན་གྱི་རྒྱལ་པོ་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་ནང་ཆོས་དབུ་བརྙེས་ཡ། ཨ་ནི་དེ་ག་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་དུས་སུ་ནང་ཆོས་དེ་སྲོལ་གཏོད་ཡ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་ནང་ཆོས་དེ་དར་ཞིང་རྒྱས་ཡ་དེ་འདྲས་ཀྱི་ཐོག་ནས་ང་ཚོ་དུས་ཚོད་འདྲ་བོ་རིམ་པ་བཤད་ཡོང་གི་ཡོད་རེད། ད་བོད་ནས་ནང་ཆོས་གཙོ་བོ་སྲོལ་གཏོད་ཡ་དེ་དུས་རབས་འདྲ་མ་སོང་ན་དུས་རབས་བདུན་པ་ཆགས་བསྡད་ཀྱི་རེད། ཨ་ནི་དེའི་རྗེས་སུ་ད་ཅི་ཤུགས་ཆེན་པོ་དར་ཁྱབ་ཡོང་ཡ་དེ་དུས་རབས་བརྒྱད་པ། དུས་རབས་བརྒྱད་པའི་ནང་ལོགས་ཆགས་བསྡད་ཀྱི་རེད། ད་དུས་རབས་བརྒྱད་པའི་ནང་ལོགས་ལ་རྩ་བའི་ང་ཚོ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཟེར་ཡ་གི་དེ་འདྲས་ཀྱི་ལམ་ལུགས་དེ་དར་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་སྐབས་དེ་དུས་ཀྱི་བཀའ་ཐང་དེ་ཚོ་ལ་བལྟས་ཡོང་དུས་ང་ཚོ་ལོ་ཙཱ་བ་སྐ་ཅོག་ཞང་གསུམ་ཟེར་ཡ་དེ་ཚོ་ཨ་ནི་གུ་རུ་རིན་པོ་ཆེ་གི་སློབ་དཔོན་པདྨ་འབྱུང་གནས་ཀྱི་ཐོག་ནས་ལུང་བསྟན་གནང་ནས་ཨ་ནི་སྐ་ཅོག་ཞང་གསུམ་དེ་ངོས་འཛིན་གནང་ཡ་དེ་འདྲས་ཀྱི་ང་ཚོ་ལམ་ལུགས་བྱུང་ཡོད་རེད། ཡིན་ན་ང་ཚོ་སྐུ་ཕྲེང་རིམ་པ་དེ་འདྲས་མར་ཕེབས་ཡ་གི་ལམ་ལུགས་དེ་བྱུང་ཡོད་མ་རེད། སྐུ་ཕྲེང་རིམ་པ་མར་ཕེབས་ཡ་གི་ལམ་ལུགས་དེ་གཙོ་བོ་དེ་ད་ང་ཚོ་དུས་རབས་13པའི་འགོ་སྟོད་ལ་བྱུང་བ་རེད། དེ་ཡང་ཨ་ནི་ཀརྨ་པ་དུས་གསུམ་མཁྱེན་པའི་གི་ཡང་སྲིད་ཀརྨ་པཀྵི། ཨ་ནི་དེ་ནས་ཡང་སྲིད་ངོས་འཛིན་གནང་ནས་ད་ད་ལྟ་ང་ཚོ་ཀརྨ་པ་སྐུ་ཕྲེང་17བར་དུ་མར་ཕེབས་ཡ། ཨ་ནི་ལོ་ཡིན་ན་ཡང་ད་བརྒྱ་ཕྲག་དགུ་ལྷག་ཙམ་ཅིག་འགྲོ་གི་ཡོད་རེད། དེ་ནི་དེ་བོད་ཀྱི་རིག་གཞུང་གི་ད་ཐུན་མོང་མ་ཡིན་པའི་གནས་སྟངས་ཆགས་བསྡད་རེད། དེ་ཡང་ང་ཚོ་ནང་པ་སངས་རྒྱས་པའི་གི་གཞུང་ལུགས་ནས་ཕར་བཤད་སྟངས་བྱས་པ་ཡིན་ན། ཨ་ནི་ང་ཚོ་མི་གི་སྐྱེ་བ་ལེན་སྟངས་ཅིག་ཡོད་རེད་པ། སྐྱེ་བ་ལེན་སྟངས་དེ་ལས་ཉོན་གྱི་དབང་གིས་ལས་དང་ཉོན་མོངས་པའི་དབང་གི་ཐོག་ནས་སྐྱེ་བ་ལེན་ཚུལ་གཅིག་བཤད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྙིང་རྗེ་དང་སྨོན་ལམ་གྱི་སྟོབས་ཀྱིས་སྐྱེ་བ་ལེན་ཚུལ་གཅིག་བཤད་ཀྱི་ཡོད་རེད། དེ་ནི་ང་ཚོ་ད་སྤྲུལ་སྐུ་གི་ལམ་ལུགས་ནང་ལོགས་ལས་ད་མཆོག་གི་སྤྲུལ་སྐུ་ཟེར་ཡ་འདྲ་དང་བཟོ་ཡི་སྤྲུལ་སྐུ་ཟེར་ཡ་འདྲ་སྐྱེ་བ་སྤྲུལ་སྐུ་ཟེར་ཡ་དང་སྤྲུལ་སྐུ་ལས་འོང་ནང་ཆོས་ནང་ལོགས་ལས་ཀྱི་དབྱེ་བ་བཤད་སྟངས་མང་པོ་རེད། ད་ང་ཚོ་གི་བོད་ལས་སྤྲུལ་སྐུ་ཡང་སྲིད་ངོས་འཛིན་གནང་ཡ་དེ་སྐྱེ་བ་སྤྲུལ་སྐུ་གི་ཐོག་ནས་ལམ་ལུགས་དེ་མར་བྱུང་བ་དེ་ངོས་འཛིན་བྱེད་དགོས་རེད། དེ་ཡང་ད་ང་ཚོ་མིའི་སྐྱེ་བ་ལེན་འོང་དུས་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་གཅིག་ལེན་གྱི་འདུག་བ། དེ་ཡང་ང་ཚོ་ད་སོ་སོ་ཐ་མལ་པ་འཆིང་བ་ཀུན་ལྡན་འདི་ལ་ངོས་འཛིན་བྱེད་དགོས་པ་རེད། ཨ་ནི་སྙིང་རྗེའི་སྟོབས་དང་ལས་དང་སྨོན་ལམ་གྱི་སྟོབས་ནས་སྐྱེ་བ་ཡིན་པ་ཡིན་ན། ཨ་ནི་ཁོ་ས་གནས་ག་བ་སྐྱེ་གི་ཡོད་པ། ཡབ་དང་ཡུམ་ག་བ་སྐྱེ་གི་ཡོད་པ། ཨ་ནི་དེ་ཡང་སྐྱེ་བ་དེ་སྙིང་རྗེ་དང་ཨ་ནི་གཞན་དོན་གྱི་ཐོག་ནས་སྐྱེ་བ་བཟུང་ཡ་འབྱོར་བ། དེ་ཡང་ང་ཚོ་ད་སྤྲུལ་སྐུ་གི་ལམ་ལུགས་དེ་འདྲས་ཅིག་ལ་ང་ཚོ་ངོས་འཛིན་བྱས་ནས། གཙོ་བོ་ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ཨ་ནི་སྤྲུལ་སྐུའི་ལམ་ལུགས་ངོས་འཛིན་བྱུང་སྟངས་དེ་གཅིག་ནས་ད་སྐྱེ་བ་སྔ་ཕྱི་ཁས་ལེན་དགོས་ཀྱི་ཡོད་རེད། དེ་ནང་ནས་ནི་སྐྱེ་བ་ལེན་ཚུལ་དེ་གཉིས་དེ་ཁས་ལེན་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ད་ལྟ་ང་ཚོ་དུས་རབས་ད་བདུན་པ་ནས་མར་བརྩིས་པ་ཡིན་ན་བོད་ནང་ལོགས་ལ་ད་ལོ་སྟོང་ཕྲག་དེ་འདྲའི་ཉེ་བ་ཆགས་འགྲོ་གི་ཡོད་རེད་པ། ལོ་སྟོང་ཕྲག་ལྷག་ཆགས་འགྲོ་གི་ཡོད་རེད། དེ་འདྲས་ཀྱི་ང་ཚོ་ད་རིག་གཞུང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་ནས་ང་ཚོ་བོད་ནང་ལོགས་ལ་ད་ས་སྐྱ་དེ་ག་ནང་བཞིན་དགེ་ལུགས་ད་རྙིང་མ་བཀའ་བརྒྱུད་བོན་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ནང་ལོགས་ལས་ད་ང་ཚོ་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་ལམ་ལུགས་བྱེད་སྟངས་འབྱོར་བ་དེ་མར་བྱུང་བ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ད་གིན་གོང་དུ་རྣམ་པ་ཚོ་གསུངས་སོང་། གནམ་ལ་ཉི་ཟླ་རྣམ་གཉིས་ས་ལ་རྒྱལ་བ་པཎ་ཆེན་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་དེ་ཨ་ནི་ང་ཚོ་རིམ་པས་སྐུ་ཕྲེང་དང་པོ་ནས་ད་ད་ལྟ་མར་རྒྱལ་བ་རིན་པོ་ཆེ་བརྩིས་པ་ཡིན་ན་སྐུ་ཕྲེང་14པ་བར་དུ་ཕེབས་བསྡད་རེད། པཎ་ཆེན་རིན་པོ་ཆེ་བརྩིས་པ་ཡིན་ན་སྐུ་ཕྲེང་11པ་བར་དུ་མར་ཕེབས་བསྡད་རེད་བ། དེ་འདྲས་ཀྱི་ཐོག་ནས་ང་ཚོ་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་དེ་ཚོ་དེ་ཤེས་རྟོགས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་མིན་ནམ་བསམ་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ད་ལྟ་རྣམ་པ་ཚོ་ང་ཚོ་ཁ་ཐུག་གི་བརྗོད་བྱ་དང་འབྲེལ་བ་ཡོད་རྒྱུ་དེ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་དེ་ཆགས་བསྡད་རེད། ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། པཎ་ཆེན་སྐུ་ཕྲེང་10པ་དེ་ཕྱི་ལོ་1989གི་ཟླ་བ་དང་པོའི་གི་ཕྱི་ཚེས་21ལ་ཕྱི་ཚེས་28ལ་ཨ་ནི་དགོངས་པ་རྫོགས་རེད་བ། ཨ་ནི་དེའི་རྗེས་སུ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་དེ་ཨ་ནི་ཁོ་རང་འཁྲུངས་ཡག་གི་དུས་ཚོད་དེ་ཕྱི་ལོ་1989ཟླ་བ་བཞི་པའི་ཚེས་25ལ་སྐུ་འཁྲུངས་འདུག་བ། དེ་འདྲས་ཀྱི་ཐོག་ནས་སྐུ་འཁྲུངས་ཡོང་དུས་ད་རྒྱལ་བ་རིན་པོ་ཆེ་ལ་དེ་དུས་སྐབས་དེ་དུས་ད་བོད་ནང་ལོགས་ཕར་ཚུར་འབྲེལ་བ་དང་དེ་འདྲས་ཕར་ཚུར་གཉེན་འཕྲད་འགྲོ་ཡ་དང་དེ་འདྲས་ཡོང་གི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་ལ་བོད་ནང་ནས་ད་པཎ་ཆེན་རིན་པོ་ཆེ་དེ་ཡང་སྲིད་ངོས་འཛིན་གནང་ཡ་གི་འབད་བརྩོན་ཞུ་དགོས་འདུག་ཟེར་ནས་ད་ཞུ་སྐུལ་མང་པོ་བྱུང་བ་རེད། དེ་འདྲ་ནས་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལོ་1991ཕྱི་ཟླ་2པའི་ནང་ལོགས་ལ་ད་སྐབས་དེ་དུས་ང་ཚོ་བོད་ཀྱི་ལོ་གསར་ཚེས་3ཆགས་བསྡད་ཀྱི་འདུག་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གཟེངས་རྟགས་བསྒྲིལ་ནས་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་བོད་ནང་ལོགས་འཁྲུངས་ཡོད་ན་ཡང་ན་བོད་ཕྱི་ལོགས་ལ་འཁྲུངས་ཡོད་ན་ཟེར་ནས་གཟེངས་རྟགས་བསྒྲིལ་ཡོང་དུས་བོད་ནང་ལོགས་ལ་འཁྲུངས་ཡོད་པ་དེ་གསལ་པོ་ཆགས་རེད། དེ་འདི་སྐབས་དེ་དུས་ཕྱི་ལོ་1991ཆགས་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོ་1991གི་ཕྱི་ཟླ་3པ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལྡི་ལི་ལ་རྒྱ་ནག་གཞུང་ཚབ་ལ་ཨ་ནི་འབྲེལ་བ་བྱས་ནས་ཨ་ནི་ངས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་ཐོག་ལ་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཨ་ནི་མཐུན་འགྱུར་ཆ་ཚང་ ཞུ་གི་ཡིན་ཟེར་ནས་དེ་འདྲས་ཀྱི་འབྲེལ་བ་གནང་རེད། འབྲེལ་བ་གནང་། ཨ་ནི་དེའི་རྗེས་སུ་ཕྱི་ལོ་1993་ཟླ་བ་7པའི་གི་ཚེས་17ཉིན་ལ་དེར་བོད་ནང་གི་གདན་ས་བཀྲ་ཤིས་གླིང་པའི་མཁན་པོ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ། སྐབས་དེ་དུས་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་རྒྱ་ནག་ལ་དེ་དུས་པེ་ཅིང་ལ་ཕེབས་བསྡད་འདུག་ཁོང་ལ་ཨ་ནི་མཇལ་འཕྲད་གནང་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་ངོས་འཛིན་གནང་དགོས་ཀྱི་འདུག་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་དེ་ཕུལ་འདུག་སྐབས་དེ་དུས་དེ་ཕྱི་ལོ་1993ལོ་ལ་དེ་ཕུལ་ཤག་ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཨ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་མཆོག་ནས་རྒྱ་ནག་དང་པེ་ཅིང་གི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ལ་ཨ་ནི་ཅིག་གདོང་ལེན་གནང་ནས་ཨ་ནི་ཁོ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་པའི་གི་དེ་འདྲས་ཀྱི་དགོངས་པ་འཁོར་ནས་ཨ་ནི་བྱ་བྲལ་རིན་པོ་ཆེ་ཚུར་རྡ་རམ་ས་ལ་ཕེབས་ཤོག་ཨ་ནི་གོ་བསྡུར་གནང་ཆོག་གི་འདུག་ཟེར་ནས་དེ་འདྲས་ཀྱི་ད་མགྲོན་ཤོག་གནང་ཤག་མགྲོན་ཤོག་གནང་དུས་སྐབས་དེ་དུས་ད་བྱ་བྲལ་རིན་པོ་ཆེ་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་དུས་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་ག་རེ་གནང་འདུག་ཟེར་ན། ཕྱི་ལོ་1994གི་ལོ་མཇུག་དེ་ལ་ཨ་ནི་བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཐོག་ནས་གཟབ་ནན་ཆེན་པོ་ཟེར་བ་གལ་ཆེན་པོ་ཅིག་བརྩིས་ནས་ད་འོས་སྤྲུལ་ཕྲུ་གུ་20ལྷག་གི་མཚན་ཐོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཚུར་ཕུལ་ཤག་ཚུར་ཕུལ་བ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ཁོ་རང་དེ་དམིགས་བསལ་གྱི་མ་འདྲ་བ་ཅིག་འདུག་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཡིན་སྙམ་གྱི་འདུག་ཟེར་ནས་དེ་འདྲས་ཀྱི་ཨ་ནི་ཁོང་རྣམ་པ་གི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཐོག་ནས་ཨ་ནི་བསམ་ཚུལ་དུ་བསྐྱེད་དེ་རྒྱལ་བ་རིན་པོ་ཆེ་ལ་ཚུར་ཕུལ་གནང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ནང་བཞིན་གྱི་ད་འདི་ནས་ཐུགས་ཐག་རིམ་པ་གནང་ཡ། ལུང་ཤུགས་གནང་ཡ། ཨ་ནི་ཞིབ་ཚགས་པོ་ཞེ་པོ་གནང་ཡོང་དུས་ཨ་ནི་ཁོང་རྣམ་པ་གི་དགོངས་ཚུལ་ཕུལ་ཕྱོགས་དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཐག་རིམ་པ་གནང་ཕྱོགས་དེ་གཉིས་རྩེ་མཐུན་བྱུང་ནས་ཨ་ནི་དེ་ག་རང་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དེ་ཡང་སྲིད་གཏན་འཁེལ་དེ་ཕྱི་ལོ་1994ནང་ལོགས་ལ་གཏན་འཁེལ་དེ་རེད་ད། གཏན་འཁེལ་བ་དེ་གནང་ཤག་ཨ་ནི་དེའི་རྗེས་ལ་གནས་ཚུལ་དེ་གསལ་པོ་ཆགས་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་ལྗགས་ཀྱི་ཐོག་ནས་ཨ་ནི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་ལ་ཞབས་བརྟན་གསོལ་འདེབས་ཀྱི་བྲིས། ཨ་ནི་གསུང་ལྗགས་ཀྱི་ཐོག་ནས་ཡང་སྲིད་རྩད་གཅོད་ཚོགས་ཆུང་བྱ་བྲལ་རིན་པོ་ཆེ་ལ་ཕར་ཕུལ་གནང་ཤག་ཨ་ནི་བྱ་བྲལ་རིན་པོ་ཆེ་ལ་ཕར་ཡིག་ཆུང་དུ་བཅས་པ་ནས་ཕར་བཏང་། ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་ད་བོད་ནང་གི་སེ་ར་དགོན་པའི་གི་དགེ་བཤེས་ཡེ་ཤེས་དབང་ཕྱུག་ལགས་ཟེར་ཅིག་ཡོད་པ་འདྲ། ཁོ་རང་འོང་ཕ་གིའི་ཤུགས་རྐྱེན་ཡོད་པ་འདྲ་དེ་ཚེ། ཨ་ནི་ཁོ་རང་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11གི་ཞབས་བརྟན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐག་གཅོད་གནང་ཕྱོགས་ད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དེ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཕྱག་འབུལ་ཞུ་བ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་གཉིས་ད་གཅིག་མཐུན་བྱུང་སོང་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་དགའ་པོ་ཞེ་པོ་བྱུང་ཟེར། ཨ་ནི་དེ་ཁྱོད་རང་ལས་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་པཎ་ཆེན་སྐུ་ཕྲེང་11གི་ཡབ་ཡུམ་གཉིས་དང་འབྲེལ་བ་གང་ཡང་མེད་པ་ཨ་ནི་ཁྱོད་རང་ཤུགས་རྐྱེན་གྱི་ཐོག་ནས་རྒྱ་ནག་གཞུང་ལ་དེ་གསལ་པོ་བཟོ་དགོས་ཀྱི་འདུག་ཟེར་ནས་ཕར་བཀའ་གནང་ཤག་བཀའ་གནང་འོང་དུས་ད་ཁོང་རྣམ་པ་གིས་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་རེད། ཨ་ནི་ད་ལྟ་འབྲེལ་བ་ཡོད་ཆོག་ཁོང་རྣམ་པ་གིས་ད་རྒྱ་ནག་གཞུང་ལ་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཕྱོགས་དེ་ག་རང་གི་ཐོག་ནས་ཅིག་འབད་བརྩོན་ཞུས་ཡོད་པ་འདྲ། འབད་བརྩོན་ཞུས་ཡོང་དུས་ཨ་ནི་རྒྱ་ནག་གཞུང་གིས་ད་ཕྱི་ལོ་1995གི་ཟླ་བ་3པའི་ནང་ལོགས་ལ་རྒྱ་གཞུང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་འདི་ནས་ཕར་གནང་ཕྱོགས་དེ་ལ་ཨ་ནི་རྩ་བ་ཉིད་ནས་དགོངས་བཞེས་མེད་པའི་ཐོག་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་དེ་ལ་མོས་མཐུན་མེད་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ངོས་ནས་ག་རེ་ཟེར་གི་རེད། རྒྱ་གཞུང་གི་ད་འོས་སྤྲུལ་གསུམ་ནས་ལྔ་བར་དུ་གི་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གསེར་བུམ་དཀྲུག་ཟེར་ཡ་ཅིག་འདུག་གསེར་བུམ་དཀྲུག་ཟེར་ཡ་གི་དེ་འདྲས་ཀྱི་ད་ཁོ་རང་ཚོ་གི་གཡོ་ཐབས་དེ་གནང་ཡ་ཐག་ཆོད་འདུག་ཐག་ཆོད་ཡོང་དུས་ད་སྐྱབས་མགོན་རིན་པོ་ཆེ་ལ་སྐབས་དེ་དུས་ཀྱི་ད་མཛད་དཀའ་འདྲ་མ་སོང་ན་ཆེན་པོ་ཆགས་ཤག་ཆགས་ཡོང་དུས་ད་དེ་ནས་ད་ཡང་སྲིད་རྒྱལ་བ་རིན་པོ་ཆེ་གི་འཁྲུལ་མེད་ཡང་སྲིད་ངོས་འཛིན་གནང་ཚར་རེད། རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཐོག་ནས་དེ་ལ་ཆོག་མཆན་སྤྲད་དགོས་ཡོད་མ་རེད། མ་སྤྲད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གོ་བསྡུར་རིམ་པ་གནང་ནས་མཐའ་མ་དེ་ཨ་ནི་ང་ཚོ་དེ་རིང་ཕྱི་ལོ་1995གི་ཟླ་བ་4པའི་གི་ཚེས་14ལ་རྒྱལ་བ་རིན་པོ་ཆེ་གིས་ད་བོད་ནང་གི་ནང་པ་རེད། རྒྱལ་སྤྱིའི་ནང་གི་ནང་པ་ཚང་མ་གིས་ད་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་ཕྱོགས་ཀྱི་པཎ་ཆེན་རིན་པོ་ཆེ་དེ་འདི་ཡིན་ཟེར་ཡ་གི་ད་ཡོངས་གྲགས་གནང་ཡ་གི་ཐག་གཅོད་དེ་གནང་ནས་ཨ་ནི་སྐབས་དེ་དུས་ཡོངས་གྲགས་མ་གནང་སྔོན་ལ་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་ནས་རྒྱ་ནག་གཞུང་ལ་ཕར་ ཉི་མ་གཅིག་གི་སྔོན་ལ་འབྲེལ་བ་གནང་ཤག་ཨ་ནི་ད་ག་ནང་བཞིན་གྱི་གདན་ས་བཀྲ་ཤིས་ལྷུན་པོ་གི་དགོན་པ་རེད། ཨ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་རེད། ཚང་མ་ལ་ད་ཕར་ཡོངས་བསྒྲགས་གནང་ཡག་གི་དུས་ཚོད་དེ་དང་ཨ་ནི་ཚང་མ་ཕར་ཤེས་རྟོགས་ཡོང་ཡག་གནང་ཤག་ཤེས་རྟོགས་ཡོང་ཡག་གནང་། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གིས་ཕྱི་ལོ་1995ཟླ་བ་5པའི་ཚེས་14དེ་ལ་ཡོངས་བསྒྲགས་གནང་འོང་དུས་སྐབས་དེ་དུས་ང་ཚོ་བོད་ཟླ་4པའི་གི་ཚེས་15ཆགས་བསྡད་ཤག་བོད་ཟླ་4པའི་གི་ཚེས་15དེ་ད་ང་ཚོ་དུས་ཚོད་དམིགས་བསལ་གྱི་དུས་འཁོར་གྱི་རྩ་རྒྱུད་གསུང་ཡག་གི་དུས་ཚོད་དེ་འཁེལ་བསྡད་རེད། དུས་ཆེན་འཁེལ་བསྡད་རེད། ཨ་ནི་དུས་འཁོར་གྱི་ཉམས་བཞེས་གནང་མཁན་ད་པཎ་ཆེན་སྐུ་ཕྲེང་རིམ་པ་དམིགས་བསལ་གྱི་ད་ཉམས་བཞེས་ཆགས་བསྡད་དུས་དེ་འདྲས་ཀྱི་ཅིག་རྟེན་འབྲེལ་འདྲ་བོ་མ་འགྲིག་ལྷུན་གྲུབ་འདྲ་བོ་ཆགས་ནས་ཡོངས་བསྒྲགས་གནང་རེད། ཡོངས་བསྒྲགས་གནང་བའི་རྗེས་སུ་ད་ད་ལྟ་ང་ཚོ་དེ་རིང་གི་ཉི་མ་ཉི་མ་གསུམ། ཕྱི་ཟླ་8པའི་གི་ཟླ་བ་5པའི་ཚེས་14ནས་ཡོངས་བསྒྲགས་གནང་ཡོང་དུས་ཨ་ནི་14 15 16 17 ད་དེ་རིང་གི་ཉིན་མོ་དེ་ལ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་མཆོག་དང་ཁོང་གི་ཡབ་ཡུམ་ཨ་ནི་སྐུ་འཁོར་བཅས་ཨ་ནི་ད་ནང་བཞིན་གྱི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་ད་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ད་ད་ལྟའི་ཆ་ལ་ང་ཚོ་གར་ཡོད་ཆ་མེད་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་བྱ་བྲལ་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན། ད་སྐུ་ཕྲེང་10པའི་སྐབས་སུ་བྱ་བྲལ་རིན་པོ་ཆེ་གིས་ད་པཎ་ཆེན་སྐུ་ཕྲེང་10པ་ལ་ཞེ་པོ་ཞབས་ཏོག་ཞུ་མཁན་གྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ནང་བཞིན་གྱི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་གནང་ནས་དེ་རྒྱ་ནག་གཞུང་དང་འབྲེལ་བ་གནང་ཡ། ཨ་ནི་ལྷག་པར་དུ་ཚུར་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་གནང་ཡ། ཨ་ནི་བོད་ནང་ལོགས་ལ་ད་བླ་སྤྲུལ་ཁག་ལ་འབྲེལ་བ་གནང་ཡ་ཞེ་པོ་ཅིག་ཐུགས་འགན་རྒྱ་ཆེན་པོ་ཅིག་བཞེས་ཤག་ཨ་ནི་ཁོ་རང་དང་པོ་བཙན་ཁྲིད་བྱས་ཏེ་ཨ་ནི་བཙོན་འཇུག་བྱས་ཏེ་ལོ་6གི་ཐག་གཅོད་གནང་འདུག་བ། ཡིན་ན་ད་ད་ལྟ་བར་དུ་ང་ཚོ་ལོ་6ལས་ཁོ་གློད་གྲོལ་གཏོང་ཡ་ཕར་ཞིག་ཞོག་ད་ད་ལྟ་ག་ཡོད་ཧ་གོ་གི་ཡོད་མ་རེད། དེ་འདྲ་གི་གནས་སྟངས་ཀྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་11པ་ངོས་འཛིན་གནང་སྟངས་ཀྱི་བརྒྱུད་རིམ་ཡོད་རེད་བ། ད་དེ་དུས་ཚོད་དང་བཅས་པའི་ཐོག་ནས་ད་ད་ལྟ་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ད་ཆགས་བསྡད་རེད། དེ་ད་རྣམ་པ་ཚོ་ཞིབ་ཚགས་པོ་ཤེས་རྟོགས་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་ན་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་གསར་པ་ཅིག་ཉེ་ཆར་ང་ཚོ་བྲིས་གནང་སོང་བཀྲམ་གནང་རེད། དེ་ནང་ལོགས་ལ་དེ་ཚོ་གསལ་པོ་བཀོད་ཤག་དེ་འདི་དེ་ཚོའི་ཐོག་ནས་ང་ཚོ་རྒྱལ་བ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཡག་དང་ཨ་ནི་དེའི་བརྒྱུད་རིམ་འདྲ་བོ་དེ་ག་འདྲས་ག་འདྲས་བྱུང་ཤག་ཨ་ནི་དེ་ཚོ་དེ་ང་ཚོ་ད་མ་འོངས་པ་ང་ཚོ་གོ་རྟོགས་སྤེལ་ཡོང་དུས་གནས་ཚུལ་ངོ་མ་གང་ཡིན་པ་དེ་ཤེས་རྟོགས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འདི་ཡིན་དུས་དེ་ཚོ་ཐོག་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟའི་གི་གནས་བབ་ཅིག་ཡོད་རེད་བ། པཎ་ཆེན་རིན་པོ་ཆེ་ད་ད་ལྟ་གནས་བབ་དེ་ག་བ་ཡོད་རེད་ཟེར་ཡ་དེ། ད་ང་ཚོ་འདས་པའི་ལོ་ཁ་ཤས་ལ་སྐབས་དེ་དུས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཀེ་ན་ཌ་ལ་འབྱོར་རེད། ཀེ་ན་ཌ་འབྱོར། ཀེ་ན་ཌ་འབྱོར་ཡོང་དུས་ཕ་གིར་དྲི་བ་དྲིས་དེ་འདྲ་བྱས་ཡོང་དུས་ཁོ་ཚོ་གིས་ག་རེ་བཤད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་སྐུ་འཁོར་དེ་ཚོ་ཕྱི་ལོགས་ཀྱི་མི་དང་། པཎ་ཆེན་རིན་པོ་ཆེ་ལབ་དགོས་པ་མ་རེད། ད་དགེ་འདུན་ཆོས་ཀྱི་ཉི་མའི་སྐུ་འཁོར་དེ་ཚོ་ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་ལ་ཐུག་ཡ་འདོད་པ་གནང་གི་མི་འདུག་ཁོ་རང་ཚོ་ཁུ་སིམ་པོ་བསྡད་ཡ་གི་དགའ་པོ་བྱེད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་དགེ་འདུན་ཆོས་ཀྱི་ཉི་མ་ད་བོད་ཀྱི་མི་དཀྱུས་མ་ནང་བཞིན་གྱི་འཚོ་བ་སྐྱེལ་བསྡད་རེད། དེ་ནང་བཞིན་ཁོ་རང་སློབ་ཆེན་གྱི་སློབ་གྲྭ་འགྲིམ་ཡ་དང་དེ་འདྲས་ཀྱི་གནས་བབ་བྱས་ནས་བསྡད་རེད་ཟེར་ནས་ད་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་ཐོག་ནས་སྐབས་དེ་དུས་ད་ང་ཚོ་ཕལ་ཆེར་དེ་གསར་ཤོག་འདྲ་བོ་ཅིག་རེད། དེ་འདྲས་ཀྱི་སྐད་ཆ་ཅིག་བཤད་རེད། དེ་འདི་དེའི་རྗེས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་གི་ཕྱག་དེབ་དེ་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་མཁན་ཞིག་བྱུང་རེད་བ། དེ་ལ་མཁྱེན་རྟོགས་ཆེ་བའི་མི་སྣ་ཞིག་ཚུད་པའི་ད་ཤེས་ཡོན་དང་གནས་སྟངས་མཁྱེན་རྟོགས་ཡོད་མཁན་གྱི་མི་སྣ་གཅིག་དེ་ནང་ཚུད་བསྡད་ཡོད། ཚུད་པའི་ཐོག་ནས་ཨ་ནི་རྒྱ་རིགས་ཁ་ཤས་ཀྱིས་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་སྐམ་ས་ཆེན་པོའི་གི་དམག་དཔུང་གི་རྟེན་གཞི་ཞིག་ཏུ་བཟུང་བཙོན་གྱི་རྣམ་པར་བཀག་ཉར་ཡོད་ཚུལ་བརྗོད་བྱུང་། ད་ལྟའི་ཆ་ལ་ད་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་ཡ་དང་དེ་འདྲས་ཀྱི་ཐོག་ནས་ད་ལྟ་ག་བ་ཡོད་རེད་ཟེར་བ་ནི་ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་དམག་དཔུང་གི་རྟེན་གཞི་གཅིག་ལ་ཨ་ནི་བཟུང་བཙོན་གྱི་རྣམ་པ་བྱས་ནས་བཅུག་ཡོད་རེད་ཟེར་ནས་དེ་འདྲས་བཤད་མཁན་བྱུང་ཟེར་ནས་དེབ་དེ་ནང་བྲིས་ཤག་དེ་མ་གཏོགས་ད་ང་ཚོ་ག་བ་ཡོད་མེད་སྐུ་འཚོ་བཞུགས་ཡིན་མིན་ཨ་ནི་ཁོང་གིས་ག་རེ་གསན་བསམ་སློབ་གཉེར་ག་ནས་གནང་གི་ཡོད་མེད་ད་ལྟའི་བར་ད་ལོ་30ཁོ་རང་གི་ངོས་འཛིན་ད་ཡོངས་གྲགས་གནང་བའི་ལོ་བརྩིས་པ་ཡིན་ན་ལོ་36ཆགས་འགྲོ་གི་རེད་བ། དགུང་ལོ་36ཕེབས་འགྲོ་གི་རེད། དགུང་ལོ་36ཕེབས་ཏེ་ད་ནར་སོན་པ་ཆགས་ཀྱི་ཡོད་རེད། ད་རྟེན་འབྲེལ་གྱི་མཛད་འཕྲིན་སྐྱོང་ཐུབ་ཡག་གི་ད་ཆ་ཚང་བ་ཅིག་ད་དུས་ཚོད་ལོ་ཚད་ཀྱི་ཐོག་ནས་ནུས་པ་ཡོད་བསྡད་ཡག་ཅིག་ཆགས་བསྡད་ཀྱི་རེད་བ། ཡིན་ན་ད་ད་ལྟ་ང་ཚོ་དུས་ཚོད་གནས་སྟངས་དེ་འདྲ་གི་ཐོག་ནས་ཡང་སྲིད་ག་འདྲའི་གནས་སྟངས་ག་འདྲའི་ཆགས་ཡོད་མེད་ཨ་ནི་རྒྱ་ནག་གཞུང་གི་ཡང་སྲིད་དང་ཨ་ནི་དེ་ག་ནང་བཞིན་གྱི་ཁོང་གི་ཡབ་ཡུམ་གཉིས་རེད། ཨ་ནི་བྱ་བྲལ་རིན་པོ་ཆེ་རེད། ཁོང་རྣམ་པ་ད་གནས་སྟངས་ག་འདྲའི་ཅིག་ལ་ བཞག་ཡོད་མེད་ཅིག་རེད་བ། དེ་ང་ཚོ་ད་ཚོད་དཔག་རང་ཆགས་བསྡད་ཀྱི་རེད། དེ་འདི་ད་གནས་སྟངས་དེ་འདྲ་གི་ཐོག་ནས་ད་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་རེད་བ། ད་དེ་ང་ཚོ་ངོས་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། གཅིག་ནས་ཨ་ནི་གོ་རྟོགས་ཡག་པོ་སྤེལ་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཞུ་སྐུལ་བྱེད་ཡ་ཅིག་རེད་བ། དེ་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་རེད། དེ་ནང་ནས་བཀའ་ཤག་གི་ཐོག་ནས་ད་ཕྱི་ལོ་2020ཡར་མར་ནས་ད་ང་ཚོ་ཏོག་ཙམ་ཤུགས་ཆེ་ཙམ་ཅིག་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་ཐོག་ལ་ཞུ་སྐུལ་གནང་ཡ་དེ་ཤུགས་ཆེ་རུ་བཏང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡིན་ན་ང་ཚོ་གྲོས་ཚོགས་ག་དུས་འཚོགས་པ་ཡིན་ན། ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལོགས་ལ་གྲོས་ཆོད་གཅིག་དེ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11གི་ཐོག་ལ་བཞག་དགོས་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ཞུ་གཏུག་ག་པར་བྱས་པ་ཡིན་ན་ཡང་ཨ་ནི་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཐུབ་ཡག་གི་ང་ཚོ་འབོད་སྐུལ་ཞུ་དགོས་པ་རེད། ཨ་ནི་ཚང་མས་ཐུགས་སྣང་གནང་དགོས་པ་རེད། ད་ཐུགས་སྣང་གནང་དགོས་པ་རེད། ཡིན་ན་ད་དེ་ང་ཚོ་ཤུགས་ཆེ་རུ་གཏོང་ཐུབ་ཡ། གཞུང་དང་སྒྲིག་འཛུགས་ཀྱི་ཐོག་ནས་ག་འདྲས་ཡོང་གི་ཡོད་མེད་དེ་ཤུགས་ཆེ་རུ་གཏོང་ཡ། ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཕར་ཤུགས་རྐྱེན་ཐེབས་ཐུབ་ཡ་གི་ང་ཚོ་ཐབས་ལམ་ག་རེ་འདུག་དེ་ཚོ་ཐོག་ལ་བསམ་བློ་བཏང་ནས་ཤུགས་རྐྱེན་ཐེབས་ཐུབ་ཡ་གི་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དེ་ཚོ་ཐོག་ལ་ད་ང་ཚོ་གི་ལས་འགན་འདྲ་མ་སོང་ན་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ངོས་ནས་ད་མ་འོངས་པ་དེ་འདྲས་ཀྱི་ཐོག་ལ་ཐབས་ལམ་ག་རེ་ཡོད་མེད་དེ་འདྲས་ཀྱི་ཐོག་ནས་འོང་གོ་བསྡུར་གནང་ནས་འོང་ཞུ་སྐུལ་བྱེད་ཡ་དང་ཨ་ནི་ཅིག་གོ་བསྡུར་བྱེད་ཡ་དེ་འདྲས་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ངས་མཐའ་དོན་འདྲ་ཅིག་ཡིན། ཨ་ནི་རྩ་བའི་ད་གོང་དུ་གསུང་བཤད་གནང་མཁན་ཚང་མ་གི་ཐོག་ནས་རེད། ད་ལྟ་ངག་རྩལ་འགྲན་བསྡུར་བྱེད་མཁན་སློབ་ཕྲུག་རྣམ་པ་གི་ཐོག་ནས་གསུངས་སོང་། གལ་ཆེ་དེ་ད་ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་བྱས་པ་ཡིན་ན་གལ་ཆེ་དེ་སློབ་གཉེར་དེ་དགོས་ཀྱི་འདུག་སློབ་སྦྱོང་དེ། ཨ་ནི་ད་ག་ནང་བཞིན་སོ་སོ་གི་རིག་གཞུང་རྒྱུན་འཛིན་བྱས་པ་ཡིན་ན་ཡང་སློབ་སྦྱོང་དེ་དགོས་ཀྱི་ཡོད་རེད་པ། ད་ཡིན་དུས་རྣམ་པ་ཚོ་ངོས་ནས་ད་ཉིན་མཚན་དུས་དྲུག་ཟེར་བ་ཙམ་མ་རེད། ད་གང་ལྟར་ང་ཚོ་གི་བོད་ཀྱི་རིག་གཞུང་དང་ཨ་ནི་དེང་སང་གི་ཤེས་ཡོན་གྱི་ཐོག་ལ་ཅིག་སློབ་གཉེར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་དེ་བྱས་པ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་གློད་གྲོལ་ཡོང་ཐབས་ལ་རྣམ་པ་ཚོ་གིས་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཡ་ལ་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་རྩ་དོན་འཐབ་རྩོད་ལ་ཡང་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཀྱི་ཡོད་རེད་པ། ད་དེ་ནི་ང་ཚོ་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཡ་དང་དེ་འདྲས་ཀྱི་ཐབས་ལམ་སྟོན་ཐུབ་ཡ་གི་ད་མི་དགོས་ཀྱི་ཡོད་རེད་ད། དེ་འདི་དེའི་ཐོག་ནས་ད་རྣམ་པ་ཚོ་མ་འོངས་པ་གི་ཐོག་ནས་མི་རབས་གསར་པ་གི་ཐོག་ནས་དེ་འདྲས་སྐྱེད་སྲིང་ཡག་པོ་ཡོང་ཐུབ་ཡ་ལ་ཁོར་ཡུག་དང་ཨ་ནི་ཀྱི་རྣམ་པ་ཚོ་གི་བསམ་བློ་ནང་མ་སོང་ན་ཀྱི་འབད་བརྩོན་བྱས་ནས་དེ་འདྲས་ཡོང་ཐུབ་ཡ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་རིང་དེ་མཛད་སྒོ་གོ་སྒྲིག་གནང་མཁན་རེད། ཨ་ནི་ད་ནང་བཞིན་གསུང་བཤད་གནང་མཁན་རེད། ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་ཨ་ནི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ཕྱག་དེབ་འདི་ཡང་འགྲེལ་བཤད་ཐུང་ཐུང་ཅིག་བརྒྱབ་ན་བསམ་སོང་། རྩ་བའི་ཕྱག་དེབ་འདི་སྐད་ཡིག་ལྔ་ནང་ལ་ལོ་ཤས་སྔོན་ལ་ང་ཚོ་བཏོན་ཚར་བ་ཅིག་རེད། ཡིན་ནའི་ད་ལྟའི་དུས་ཚོད་དེ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30འཁོར་བའི་ཨ་ནི་དུས་དྲན་དེ་ལ་ང་ཚོ་འདིའི་ནང་ལོགས་ལ་ཕྱི་རྒྱལ་གཞུང་ཚབ་ཡིན་ན་འདྲ་ད། གྲོས་ཚོགས་ཀྱི་འཐུས་མི་དང་ཁོ་རང་ཚོ་ད་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ནས་ཨ་ནི་བསྒྲགས་གཏམ་ཅིག་ང་ཚོ་ཕྱི་དྲིལ་ཁྱབ་ཁོངས་ཨ་ནི་སྐུ་ཚབ་དོན་གཅོད་ཁང་ནས་མཁོ་སྒྲུབ་ཅིག་གནང་ཡོད་རེད། དེ་ཚོ་ཁ་སྐོང་དང་ཨ་ནི་གནས་ཚུལ་ཁ་སྐོང་ཞུས་ཡོད་རེད། ཨ་ནི་འདི་གི་ད་ལྟ་ད་ཨིན་སྐད་ཐོག་ལ་special reprint་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། ལས་རིམ་11པ། ཕྱག་འཁྱེར་དང་ལེགས་སྐྱེས་ཀྱི་ལས་རིམ་དབུ་འཛུགས་ཞུ་རྒྱུ་ཡིན། དམིགས་བསལ་སྐུ་མགྲོན་གཙོ་བོ་མཆོག་ལ་ཕྱི་ལོ་2025ལོའི་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་ཞུས་པའི་ངག་རྩལ་འགྲན་བསྡུར་ནང་འཛུལ་ཞུགས་གནང་མཁན་རྣམས་ལ་ཕྱག་འཁྱེར་དང་ལེགས་སྐྱེས་གནང་ཡོང་ཡོད་པའི་འབོད་སྐུལ་ཞུ་རྒྱུ་ཡིན། གཤམ་ལ་སློབ་གྲྭ་བང་རིམ་བཞིན་མིང་འབོད་གནང་བ་དང་ཡར་ཕེབས་རོགས་གནང་། དང་པོ། དཔེ་སྟོན་སློབ་གྲྭའི་སྐུ་ཚབ་ཡང་བསྐྱར་སྒྲོལ་མ་ལགས་དང་ཕྱག་རོགས་རྒན་བསྟན་འཛིན་སྒྲོལ་མ་ལགས། གཉིས་པ། རྡ་སྟེང་བོད་ཁྱིམ་གྱི་སྐུ་ཚབ་བསྟན་འཛིན་བདེ་ཆེན་ལགས་དང་ཕྱག་རོགས་དགེ་བསྟན་འཛིན་དར་རྒྱས་ལགས་དང་བསྟན་འཛིན་འཇིགས་མེད་ལགས། གསུམ་པ། སུ་ཇཱ་བོད་ཁྱིམ་གྱི་སྐུ་ཚབ་ཕུར་པ་སངས་རྒྱས་ལགས་དང་ཕྱག་རོགས་དགེ་བསྟན་འཛིན་ཆོས་སྐྱབས་ལགས། བཞི་པ། ཅོན་ཏ་ར་བོད་ཁྱིམ་གྱི་སྐུ་ཚབ་ལྷག་པ་དབྱངས་སྐྱིད་ལགས་དང་ཕྱག་རོགས་དགེ་སྲས་ཆོས་ཚེ་འཕེལ་ལགས། ལྔ་པ། གོ་པལ་པུར་བོད་ཁྱིམ་གྱི་སྐུ་ཚབ་བསྟན་འཛིན་མཚོ་མོ་ལགས་དང་ཕྱག་རོགས་དགེ་ཚེ་རིང་བཀྲ་ཤིས་ལགས། ལས་རིམ་13པ། དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་འབྲུག་བསྟན་སྐྱིད་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། བོད་གཞིས་བྱེས་གཉིས་ཀྱི་ནང་ལ་གནས་པའི་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་རིང་འདིའི་ཚོགས་ཁང་ནང་དུ་ཚང་འཛོམས་ཚགས་ཚུད་པོའི་ངང་ནས་བྱུང་བ་དེ་དང་། ད་རིང་གི་ཆུང་སྲིད་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30གི་དུས་དྲན་སྲུང་བརྩི་གི་ལས་རིམ་དེའི་ནང་ལ་མཉམ་ཞུགས་གནང་མཁན་གྱི་སློབ་གྲྭ་ལྔའི་སློབ་མ་དང་ཨ་ནི་དགེ་རྒན་གོ་སྒྲིག་དང་ལམ་སྟོན་གནང་མཁན་ཚང་མ་ད་རེས་དེའི་ནང་ལ་ཚང་འཛོམས་ཡོང་བ་དེ་ལ་དང་པོ་དེ་ལ་འཚམས་འདྲི་ཞུ་ཡ་ཡིན། རྒྱ་ནག་གཞུང་གིས་བོད་ནང་ལ་དྲག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་དུས་ཚོད་འདི་ལ། ད་རིང་གི་ལས་རིམ་འདིའི་ངོས་ནས་ང་རང་ཚོ་གོ་སྒྲིག་ཞུ་མཁན་ཕྱི་དྲིལ་ལས་ཁུངས་དང་ཨ་ནི་རྡ་སྟེང་བོད་ཁྱིམ་ཟུང་འབྲེལ་ཐོག་ནས་ང་ཚོའི་གི་རེ་བ་དེ་ལ་ཨ་ནི་ད་རིང་གི་ལས་རིམ་འདིའི་བརྒྱུད་ནས་བོད་ནང་གི་ཛ་དྲག་གནས་སྟངས་ཆུང་སྲིད་རིན་པོ་ཆེའི་གར་སོང་ཆ་མེད་ཀྱི་གནས་སྟངས་གཙོས་པའི་ཛ་དྲག་གནས་སྟངས་ཐོག་ལ། མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་རྣམ་པས་ཨ་ནི་བོད་ནང་གི་གནས་སྟངས་ཐོག་ལ་ཅིག་དོ་སྣང་ཆེ་རུ་དང་། ཨ་ནི་ཤེས་ཡོན་འཕར་མ་ཅིག་ད་རིང་བྱུང་བའི་རེ་བ་དང་། འདི་ལས་རིམ་བརྒྱུད་ནས་ཨ་ནི་ད་ག་སློབ་ཕྲུག་ཚོས་ཀྱི་ཐུགས་སྣང་དཔེ་ཡག་པོ་ཅིག་གནང་བ་འདི་འདྲས་ཅིག་ཚོར་བ་བྱུང་སོང་། འདི་ཡི་སྡིངས་ཆའི་ཐོག་ནས་ང་ཚོ་རྒྱ་ནག་གཞུང་གི་སྲིད་བྱུས་ག་ཚོད་དྲག་པོ་ཡོད་པའི་དུས་ཚོད་དེ་ལ། ང་ཚོ་བཙན་བྱོལ་བོད་མི་ལྷག་པར་དུ་གཞོན་སྐྱེས་སློབ་ཕྲུག་རྣམ་པས་མི་རིགས་ཀྱི་ངོ་བོ་དང་སྐད་ཡིག་རིག་གཞུང་བདག་ཉར་ག་འདྲས་བྱེད་ཀྱི་ཡོད་མེད་བརྡ་ལན་ཤུགས་ཆེན་པོ་ཅིག་འགྲོ་ཐུབ་ཡོད་རེད་བསམ་གྱི་འདུག་དེར་བརྟེན་ད་རིང་གི་ལས་རིམ་འདི་ཚགས་ཚུད་ཡོང་སླད་ཨ་ནི་མི་སྣ་མང་པོ་ཅིག་གིས་མཐུན་འགྱུར་དང་ཕྱར་གྲུ་མཉམ་འདེགས་ཀྱིས་ཨ་ནི་མཛད་སྒོ་འདི་ཚགས་ཚུད་ངང་ནས་བྱུང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཕྱི་དྲིལ་ལས་ཁུངས་ཀྱི་ཚབ་ཞུས་ཏེ་ཨ་ནི་ཁ་ཤས་ཞུ་ཆོག་པ་ཅིག་ཐོག་མ་དེ་ལ་ང་ཚོ་ཇི་ལྟར་གསོལ་འདེབས་ཞུས་པ་ནང་བཞིན་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཨ་ནི་ད་རིང་སྐུ་མགྲོན་གཙོ་བོ་གིས་གསུང་བཤད་གནང་བ་དང་དེ་ལ་ཆེད་མངགས་གལ་ཆེ་དོན་ཆེ་བརྩིས་གནང་ནས་ཨ་ནི་ཆིབས་བསྒྱུར་བསྐྱངས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་དམིགས་བསལ་སྐུ་མགྲོན་སུ་ གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་སྐུ་ཚབ་དཔལ་ལྡན་སེང་གེ་རིན་པོ་ཆེ་མཆོག་ཨ་ནི་ཆེད་མངགས་དུས་དྲན་གྱི་སྲུང་བརྩི་གི་མཛད་སྒོ་དང་མཛད་རིམ་འདིའི་ཐོག་ལ་ཨ་ནི་ལྷོ་ཕྱོགས་ནས་རྡ་རམ་ས་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བཀའ་སློབ་འདི་ནང་བཞིན་ཟབ་ཞིང་རྒྱས་པ་གནང་བ་ལ་ཐུགས་རྗེ་གནང་ཞུ་ཡིན། འདི་ལྟ་བུ་སློབ་གྲྭའི་གི་ཨ་ནི་སློབ་གྲྭའི་བར་ལ་བྱེད་སྒོ་རྣམ་གཞག་ཅིག་ཆགས་ཡོད་དུས་ཙམ་པ། དམིགས་བསལ་སྐུ་མགྲོན་ང་ཚོ་ཤེས་རིག་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་ལགས་མཆོག་ནས་ཨ་ནི་ད་རིང་གི་དུས་དྲན་དང་འབྲེལ་ཨ་ནི་སློབ་ཕྲུག་རྣམ་པ་ལ་ཨ་ནི་ཅིག་སློབ་སྦྱོང་དང་འདི་སྐོར་ལ་དོ་སྣང་གནང་དགོས་ཡ་དང་འདི་སྐོར་ལ་བཀའ་སློབ་ནན་པོ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གོ་སྒྲིག་ཞུ་མཁན་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས་མཆོག་ནས་དབུ་འབྱེད་ཀྱི་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་སྐུ་ངོ། འདི་ནང་བཞིན་ཨ་ནི་ཟླ་ཤས་སྔོན་ལ་ང་ཚོ་ཕྱི་དྲིལ་ལས་ཁུངས་ནས་རྡ་སྟེང་བོད་ཁྱིམ་ལ་བཅར་བྱས་ཨ་ནི་གཙོ་བོ་བོད་ཁྱིམ་གྱི་སྤྱི་ཁྱབ་གཙོ་འཛིན་རྒན་བསོད་ནམས་སྲི་གཅོད་ལགས་མཆོག་མཇལ་འཕྲད་དང་། དེ་ནས་རབ་དང་རིམ་པ་ཨ་ནི་འདི་སྔོན་ལ་ད་ཡ་སྡིངས་ཆའི་ཐོག་ལ་ཕེབས་ཚར་ཡིན་དུས་ཙམ་པ་ཡང་མིང་ལྡབ་སྐྱོར་དུས་ཚོད་རྐྱེན་གྱིས་མིང་མཚན་ལྡབ་སྐྱོར་ཞུ་མི་དགོས་པ་བྱས། ཡིན་ནའི་དགེ་རྒན་དང་སློབ་སྤྱི་དང་ཨ་ནི་དགེ་ཆེ་དང་དགེ་ཆེ་ཕྱག་རོགས་ཡོངས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནང་བཞིན། འདི་ན་མཉམ་ཞུགས་གནང་མཁན་གྱི་སློབ་གྲྭ་ལྔའི་གི་སློབ་སྤྱི་དང་ཨ་ནི་ཕྱག་རོགས་ཞུ་མཁན་དགེ་རྒན་ཡོངས་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གཙོ་བོ་དེ་ལ་འདི་ནང་ལ་མཉམ་ཞུགས་གནང་མཁན་གྱི་སློབ་མ་ལྔ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་ཁོ་རང་ཚོ་གི་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དང་། ལྷག་པར་དུ་ཁོ་རང་ཚོ་ལ་ལམ་སྟོན་གནང་མཁན་དང་ཕྱག་རོགས་ཞུ་མཁན་གྱི་དགེ་རྒན་རྣམ་པ་བོད་དགེ་རྣམ་པས་ཨ་ནི་སྐུ་ལས་ག་ཚོད་བསྐྱོན་ཡོད་མེད་འདི་ང་ཚོ་གྲུབ་འབྲས་གསལ་བོ་ཅིག་མཐོང་ཡ་བྱུང་སོང་། དེ་ལ་ཨ་ནི་དུས་ཚོད་དང་ཨ་ནི་ལམ་སྟོན་གནང་ཡ་དང་ཁོ་རང་ཚོ་སློབ་ཕྲུག་ངོས་ནས་གྲ་སྒྲིག་དུས་ཚོད་མང་དག་ཅིག་བཏང་བྱས་གྲ་སྒྲིག་ཧང་སང་ཡག་པོ་གནང་ཤག་དེ་ལ་ཨ་ནི་གོ་སྒྲིག་ཞུ་མཁན་ཚང་མའི་ཚབ་མཚོན་ནས་ཐུགས་རྗེ་གནང་ཞུ་ཡིན། ད་ག་ནང་བཞིན་ལས་རིམ་དུས་ཚོད་ཏག་ཏག་འགྲོ་ཐུབ་ཡ་དང་། ལས་རིམ་ཚགས་ཚུད་པོ་ཡོང་ཡ་གི་ཨ་ནི་མདོ་འཛིན་པ་གཉིས་ལ་བྱས། ཨ་ནི་དེ་ནས་གློག་དང་རྒྱང་བསྒྲགས་ཀྱི་ཕྱག་རོགས་ཞུ་མཁན་རྒན་ལེགས་བཤད་ལགས། དེ་ནས་པར་པ་རྒན་ལྷ་དབང་ལགས་བཅས་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རིང་གི་ལས་རིམ་དེའི་ཐོག་ལ་ཨ་ནི་གསར་འགོད་པ་ཁ་ཤས་ཤིག་ཕེབས་ཤག་ཨ་ནི་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་སྣང་གནང་བ་དེ་ལ། ཨ་ནི་མཛའ་བརྩེ་དང་ལྡན་པའི་སློབ་གྲྭའི་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭའི་གི་ཨ་ནི་དགེ་ལས་སློབ་མ་ཡོངས་ལ་ཨ་ནི་ད་རིང་དེ་ལ་ཚང་འཛོམས་དང་ཨ་ནི་དོ་སྣང་ཆེན་པོ་ངང་ནས་ཞོགས་ཀས་འཛིན་གྲྭ་ཉི་མ་གང་ཙམ་ཅིག་ཚོགས་གྲུབ་རེད། དེ་ལས་ཨ་ནི་དེ་ལ་དོ་སྣང་ཆེན་པོ་ངང་ནས་ཨ་ནི་མཉམ་ཞུགས་དང་དོ་སྣང་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མཐའ་མ་དེ་ལ། མཐའ་མ་དེ་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ངོ་རྣམ་པ་མཆོག་གིས་ཨ་ནི་ལམ་སྟོན་དང་། ལམ་སྟོན་འོག་ལ་ཨ་ནི་ཕྱི་དྲིལ་གྱི་ད་དེ་ལ་བརྙན་འཕྲིན་གྱི་ལས་བྱེད་ཁག་ཅིག་ཕེབས་ཡོད་རེད། དེ་ནང་བཞིན་ཨ་ནི་འབྲེལ་ཡོད་ཚན་པ་བོད་དོན་ཞུ་གཏུག་ཚན་པའི་གི་ངའི་ལས་རོགས་ཡོངས་ལ་ཨ་ནི་ད་ལྟའི་གི་ལས་རིམ་ཚང་མ་ལ་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཚགས་ཚུད་པོ་ཡོང་ཐུབ་པ་བྱུང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ད་ག་རང་ཡིན། ཐུགས་རྗེ་ཆེ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་བསྐལ་བརྒྱར་བརྟན་པ་དང་། གྲུ་འཛིན་གཉིས་པོའི་ཕོ་བྲང་པོ་ཏ་ལའི་གསེར་ཁྲིའི་སྟེང་དུ་ཞབས་སོར་བདེ་བར་འཁོད་ཅིང་། ཁོང་གི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་གཞིས་བྱེས་མཉམ་འཛོམས་ཡོང་བ། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ཡི་བཙོན་འོག་ནས་མགྱོགས་ནས་མྱུར་དུ་གྲོལ་ཏེ། ཁོང་གི་གསང་གསུམ་གྱི་མཛད་འཕྲིན་བོད་གངས་ཅན་ལྗོངས་སུ་ཡར་ངོའི་ཟླ་ལྟར་འཕེལ་བའི་གསོལ་བ་སྨོན་འདུན་དང་བཅས། དེ་རིང་གི་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། ལྷན་རྒྱས་ཐུགས་རྗེ་ཆེ།